དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། སྐྱེ་དགུ་མ་ལུས་སྐྱོབ་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། བཀའ་དྲིན་རྩ་བའི་བླ་ མ་རིན་པོ་ཆེ། རྩྭ་མཆོག་སྤྱི་བོར་བསྟེན་པའི་རྒྱན་གྱུར་ལ། བཀའ་དྲིན་ཆེན་པོ་དགོངས་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་སོགས་སྙིང་ཁར་བསྟེན་པའི་རྒྱན་གྱུར་ལ། བཀའ་དྲིན་ཆེན་པོ་དགོངས་ནས་རྗེས་བཟུང་སྟེ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་སོགས་སྙིང་ཁར་བསྟེན་པའི་རྒྱན་གྱུར་ལ། བཀའ་དྲིན་ཆེན་པོ་དགོངས་ནས་རྗེས་བཟུང་སྟེ། བྱང་ཆུབ་སྙིང་པོ་བར་དུ་བསྟེན་པར་ཞུ། སངས་རྒྱས་ཞིང་ལ་རིང་དུ་འགྲོ་བ་ཡི། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། རང་གར་འདྲ་མི་འདྲ་ལ་ག་ལ་ཡ་ད་ཡ་མེད། དེ་ལྟར་རྟོག་པ་ཞི་མི་སྐྱོ་བོ་ཞིག་དང་རང་ཤུགས་ཀྱིས་རླུང་གནས་པ་བྱུང་མ་བྱུང་དང་འདོད་པའི་གནས་སུ་ཟིན་མ་ཟིན་ལེགས་པོ་ཤེས་པར་འགྱུར། གོམས་པ་ཅན་བསྒོམ་པ་ནི་ལྟོ་སྟོང་དང་ཟས་ཟོས་པའི་རྗེས་ཡིན་ན་ལྟོ་སྡེར་མོ་སོང་བའི་མཚམས་རྣམས་སུ་བྱ། ཟམ་མ་ཆད་དུ་ཧ་ཅང་རྒྱུན་རིང་མི་བྱ་བར་བར་སྐབས་སུ་ངལ་གསོ་ཞིང་། དེ་ལྟར་བུམ་པ་ཅན་བསྒོམ་པ་བྱང་བའི་མཚམས་སུ། བུམ་པ་ཅན་གྱི་རླུང་སྦྱོར་སྒོམ་བཞིན་པས་ལྟེ་བ་ནས། སྒོམ་བཞིན་པས་དེ་ནས་ལྟེ་བ་ནས། ལྟེ་བ་དང་འདྲེན་པ། ལྟེ་བ་དང་སྙིང་ག་དང་འདྲེན་པ་སྤྱི་བོ་རྩ་འཁོར་བཞི་ཡི། ལྟེ་བར་རྩ་མདུད་སྤྲད་པའི་བུ་གར་སྔར་བཤད་པ་བཞིན་དུ། ཨོཾ་ཨཱཿཧཱུྃ་ཨོཾ་ཧཱུྃ་ཞེས་པ་གསལ་གདབ་བོ། དེ་ན་ནི་དེ་ནས་གསང་གནས་ཀྱི་འཁོར་ལོ་གནས་པའི། རླུང་གིས་མེ་བསྐུལ་བའི་གཏུམ་མོ། གཏུམ་མོའི་རང་བཞིན་གྱི་ཨཱཿ་ཡིག་ལ། ཨཱཿ་ཡིག་ལ་འབར་བའི་མེ་ཡི་འོད་ཟེར་རེ་དྷུ་ཏིའི་ནང་ནས་གྱེན་དུ་སོང་ནས་ཧཾ་ཨོཾ་ཧཱུྃ་གསུམ་བཞུས་པས་ལྟེ་བར་ཨཱཿ་ཡིག་ལ་བབས་ཏེ་དེ་དང་དབྱེར་མེད་དུ་གྱུར་ཏེ་ལྷན་ཅིག་སྐྱེས་པའི་ཅི་དགའི་རང་བཞིན་གྱི་ཐིག་ལེར་གྱུར་པ། ཐིག་ལེར་གྱུར་པ་གཏད་ལ་སེམས་བཟུང་ངོ་། དེ་ལ་སེམས་ཟིན་པ་ན་ཐིག་ལེ་ཐིག་ལེ་གཏུམ་མོ། མེ་ཕྲ་མོ། མེ་ལྕེ་གཅིག་ཏུ་འབར་བ་ལྟར་གནས་པར་བསྒོམ་མོ། དེའི་འོད་ཀྱི་འཁོར་ལོ་གོང་མའི་གནས་ནས་བྱང་ཆུབ་ཀྱི་སེམས་ཞུ་བའི་བདུད་རྩི་འཛག་པའི་ལྟེ་བའི་ཨཱཿ་ཡིག་གི། ལྟེ་བའི་ཨཱཿ་ཡིག་གང་ཞིག་ཨཱཿ་ཡིག་དེ་ལ་སེམས་རྩེ་གཅིག་པའི་བརྟན་པ་ཐོབ་པའི་མཚན་མ་མཐོང་བ་དེ་སྲིད་དུ་བསྒོམ་མོ། སེམས་བརྟན་པ་ན་གཏུམ་མོའི་འོད་ཟེར་གྱིས། གཏུམ་མོའི་འོད་ཟེར་གྱི་སྣང་བས་ལུས་ཀྱི་ཕྱི་ནང་དང་གནས་ཁང་སོགས་ཐམས་ཅད་ལ་ཐིག་སྐྱུ་རུ་ར་བཞིན་དུ་གསལ་བར་བསྒོམ་ཞིང་། མེ་ཕྲ་ཞིང་མེ་ལྕེ་གཅིག་ཏུ་གྱུར་པ་ལ་སེམས་འཛིན་པ་གལ་ཆེའོ། དེ་ནས་དེས་ནི་ཏིང་ངེ་འཛིན་གསལ་ཉམས་ཆེ་ཞིང་ཏིང་ངེ་འཛིན་མྱུར་དུ་རྫོགས་པར་འགྱུར་རོ་སྙམ་པ་དེ་ལྟར་བསྒོམས་པས་སྲོག་དབུ་མར་ཞུགས་གནས་ཐིམ་གསུམ་བྱེད་པའི་ཚུལ་ནི་ཟེར། ད་ནི་དང་པོ་ཁ་སང་བཤད་ཡག་གི། རླུང་བུམ་པ་ཅན་ཐོག་མར་བཟུང་། རླུང་བུམ་པ་ཅན་དེ་ཡུན་རིང་པོ་མ་གཞི་ནས་ཡ་ཚད་ད། བསྐྱེད་རིམ་སྒོམ་རོགས་ཅིག་ཡག་པོ་བྱུང་ན་མ་གཏོགས་སྒོམ་ས་ད་ཡོད་མ་རེད་པ། རྫོགས་རིམ་སྒོམ་གི་ཡོད་རེད། རེད་དེ་ཡིན་ན་རྫོགས་རིམ་སྒོམ་པའི་དབང་དུ་བཏང་ནས། ཨ་ལི་རྩ་གསུམ་གསལ་བཏབ། ཁ་ཤས་ནང་བཞིན་རྩ་དབུ་མ་ཡར་འདུག་རོ་རྐྱང་གཉིས་ནང་ལ་ཡོད་པ་དེ་གསལ་བཏབ་ནས། ཨ་ནི་སྣ་བུག་ནས་རླུང་སེ་རི་རི་ཡར་རྔུབ་པའི་སྐོར་དུས་སྣ་བུག་གི་རླུང་གཉིས་པོ་དེ་རྡོ་དེ་གཡས་གཡོན་གྱི་རོ་རྐྱང་གཉིས་ནས་མར་སེ་རི་རི་སོང་ནས་རྒྱུ་མ་ལ་ཕུ་བཏབ་བྱས་པ་ན་རོ་རྐྱང་གཉིས་ད་ཁམས་གསུམ་ལ་དམིགས་པ་བྱས། དེ་ནས་གཞི་ནས་འདི་རེད། ཁམས་ཡོང་དུས་ཨ་ནི། རོ་རྐྱང་གཉིས་ཀྱི་རླུང་གཉིས་པོ་དེ་རྩ་དབུ་མ་ནང་སེ་རི་རི་ཡར་ཆོད་ནས་དབུ་མ་ཡར་ཁམས་ཡོང་དུས་རོ་རྐྱང་གཉིས་མར་སྟོང་པ་ཆགས། དེའི་མཚམས་ལ་དེ་ནས་འོག་རླུང་ཡར་འཐེན། མཆིལ་མ་སྒྲ་མེད་ཀྱི་མེད་ནས་རླུང་དེ་ལྟེ་བའི་ཁ་ཐུག་ལ་ཁ་སྦྱོར་བྱས། རླུང་བུམ་པ་བྱས་སོང་ཡང་དེ་རེད། So when you do vast breathing meditation, it is very important to visualize those three nadis called Sushumna nadi and Pingala nadi and Ida nadi, those right and left and central nadis. And then you breathe in and very gently, smooth, and you should feel that breath is going through the right and left nadis, and the right and left nadis both are filled with the breath, and then the breath go down to the bottom of the three nadis, and then both the breath or the wind from the left and right going into the central nadi, and then right after the wind is enter into the central nadi, right and left nadis are empty, become empty, and then the central nadi is filled up with wind, and from the bottom to the top. བུམ་པ་ཅན་དེ་ཡུན་རིང་པོ་སྒོམ་ནས་ཕར་སྦྱང་དགོས་རེད། ཡག་པོ་སྦྱངས་ན་བུམ་པ་ཅན་ཡི་གེ་བཀོད་ནས་སྒོམ་ཡ་དེ་ལེགས་མ་རེད། བུམ་པ་ཅན་སྦྱང་བའི་ཚད་དེ་ལ་ལག་མཐིལ་ནས་འདུག་ཆེ་རིང་སྲིན་བུ་དེ་གསུངས་ཡོད་རེད་དེ། བུམ་པ་ཅན་རླུང་ཡར་སྔོན་ནས་ཕར་མ་གཏོང་བར་དུ་ལ་འདུག་བྱས་ནས་དེ་སྣ་རྩེ་དང་པུས་མོ་གཉིས་ལ་ཐུག་སྲིན་བུ་དྲུག་བརྡབ། འོ་དེ་ཚར་35བྱུང་ན་བུམ་པ་ཅན་པའི་ཐ་མ་འདི་རེད། 70བྱུང་ན་འབྲིང་རེད། 108བྱུང་ན་རབ་དེ་རེད། དེ་འདྲ་གི་བར་དུ་བས་བཟུང་ཐུབ་པ་དེ་དགོས་ཀྱི་ཡོད་རེད། དེ་འདྲ་ཅིག་བྱུང་སོང་ན་ནི་བས་རབ་དང་འབྲིང་མ་བྱུང་ན་ཐ་མ་འདྲ་ཅིག་བྱུང་སོང་ན་དེ་ནས་གཞི་ནས་རྩ་ནང་ལ་ཡི་གེ་བཀོད་ནས་སྒོམ་དགོས་རེད། Now, how long should we hold the wind? You know, like you focus your mind into the navel chakra, and first you think the breath going down to the navel, and then you hold, you know, the wind in your navel. So you have to do this mudra. You touch your finger, the right hand on the left knee, and then right knee, and then touch your nose, and then snap one, and then again do, you know, two like that. If you can do 25, and that is the first step, and that means you are okay. You are doing very well, and doing quite good. And then if you can hold the breath in your navel during that time of 25 times, that means quite good breathing meditation. And then if you can do the 70 times, that means very good. And then if you can do 108 times, during 108 times, like going around like this, one, two, 108 times, if you can hold the breath, and that means your vast breathing meditation is very, very deep, and you have a very good control all over the wind. ད་དེ་སྦྱང་གི་འདུག་ད་ནི་གཞི་ནས་ཨ་ནི་ཡི་གེ་བཀོད་རྒྱུ་རེད། རླུང་བུམ་པ་ཅན་སྒོམ་པའི་སྐབས་ལ་ཡིན་ནའི་རང་དེ་ལྟད་མོ་ལྟ་མཁན་འདྲ་བྱེད། རྩ་གསུམ་ཕ་གིར་འདུག་བལྟས་བསྡད་པ་མིན་པ། རླུང་བཟུང་བའི་སྐབས་ལ་རང་གི་སེམས་གསུམ་དུ། རྩ་གསུམ་འདུས་མཚམས་ལ་བས་སེམས་ཞུགས་པ་དང་སེམས་དེ་དེ་ནང་ལ་ཡོད་པའི་རང་དེ་ནང་ལ་ཡོད་པའི་བཟོ་འདྲ་བྱས་ནས་ངེས་པར་དུ་དེ་གནད་འགག་ཆེ་ཤོས་ཅིག་རེད། And when you do the visualization, it is very important to think that your mind is in with that nadis, or in those, the wheel or wheel of, you know, the chakras, and to think your mind is and the nadis are one instead of your mind is somewhere else and watching the nadis. ད་དེ་ལས་ཡག་པོ་བསྒོམས་ནས་དེ་ནི་རྩ་དབུ་མ་ཐོག་མ་ཁ་ཕྱེ་ནས། དེ་ནང་ལ་ཡར་རླུང་ཡར་ཞུགས་ཡོང་གི་ཡོད་ན། ག་བ་དམིགས་པ་གཏོད་ས་དེ་སེམས་འགྲོ་གི་ཡོད་རེད། སེམས་ཡོད་ས་རླུང་འགྲོ་གི་ཡོད། རླུང་ཡོད་ཙང་རྩ་དབུ་མའི་རྩ་མདུད་པའི་ལྟེ་བའི་རྩ་མདུད་ནང་དུ་རླུང་དེ་ཞུགས་ཡོང་གི་ཡོད་ན། སྲོག་དབུ་མ་ཞུགས་པའི་ཞུགས་གནས་ཐིམ་གསུམ་བྱས་ཀྱི་རྟགས་དེ་ཧ་མ་གོ་ན། དབུ་མའི་ནང་ལོགས་ཞུགས་ཡོད་དམ་མེད། ཕྱི་ལོགས་དེ་བ་སྒོམ་དེ་སྒོམ་ས་ནོར་ཡོད་མེད་དེ་ཤེས་ཁག་པོ་ཡོད་རེད། So, wherever your mind goes, the wind goes there at the same place and the same time. And so when your mind is focused inside nadis, and then the wind will come by itself. And so therefore it is very important to focus on the right place, right spot. བུམ་པ་ཅན་དེ་ཡག་པོ་སྦྱང་གི་འདུག་ན། ད་འདི་རྩ་མདུད་ཀྱིས་བསྡམས་བཞག་ས་ཁ་ཐུག་ལ་རྩ་འཁོར་ཡོད་ཡིན་ཙང་། རྩ་འཁོར་གྱི་ལྟེ་བའི་དབུས་སུ་ཨཾ་བྱས་པ། ཨཾ་དེ་ཨ་ཐུང་ཤད་ཀྱི་གཟུགས་ཅན། ཨ་ཐུང་རེད། ཤད་རིང་པོ་ཅིག་ཁ་སང་བཤད་ཡོད་པ་དེ་གསལ་དང་དམར་པོ། ཟླ་བའི་དཀྱིལ་འཁོར་གྱི་ཐོག་ལ། སྙིང་གའི་ཁ་ཐུག་སྙིང་གའི་ཆོས་ཀྱི་འཁོར་ལོའི་དབུས་སུ་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཧཱུྃ་མགོ་ཕྱོགས་ལོག་བསྡད་པ་ཅིག་བྱས། ཧཱུྃ་སྔོན་པོ། མགྲིན་པའི་རྩ་འཁོར་གྱི་དབུས་སུ་ཟླ་བའི་དཀྱིལ་འཁོར་གྱི་སྟེང་ལ་ཡར་ཨོཾ་དམར་པོ་ཡར་བསྟན་བསྡད་པ་ཅིག་བྱས། སྤྱི་བོའི་རྩ་འཁོར་གྱི་ནང་ལོགས་ལ་ཟླ་བའི་དཀྱིལ་འཁོར་དབུས་སུ་ཧཱུྃ་སྔོན་པོ་མགོ་ཕྱོགས་ལོག་བལྟས་བཞག་པ་ཅིག་ཡི་གེ་བཞི་པོ་དེ་སྒོམ་དགོས་རེད། ད་ཡི་གེ་བཞི་པོ་དེ་ཡག་པོ་གསལ་ན་ཡང་རླུང་བུམ་པ་ཅན་དང་སྦྲགས་ནས་སྒོམ་དགོས་རེད། And then you have to visualize four letters. You have to visualize four letters. First, visualize red A letter on your navel chakra, which is turn into, then it turn into the red flame, and which is the source of the heat, and on the navel chakra, and which is called Atung in Tibetan, and on the moon, and then you visualize blue Hung letter on your heart, on the moon. The Hung is upside down, and then you visualize red Om on your navel, on your throat chakra, on the moon disk, which is not upside down, and then you should visualize Ham letter on your crown, and which is upside down on the moon disk. So you have to try to see all those letters. དེ་ནས་དེ་ལ་སེམས་བརྟན་པོ་ཡག་པོ་ཡོང་གི་འདུག་ན། ཨ་ནི་བུམ་པ་ཅན་གསུམ་བཞེངས་པའི་དུས་ནས་འོག་གི་ཐུར་སེལ་གྱི་རླུང་དེ་ཡར་གྱེན་དུ་ཡོང་ནས་ཨཾ་ཡིག་ལ་ཕོག། ཨཾ་ཡིག་དམར་པོ། ཨ་ཐུང་ཤད་ཀྱི་གཟུགས་ཅན་ཨཾ་དམར་པོ་དེ་ལ་མེ་འབར་ནས། མེ་དེ་དེ་ནས་ཡར་འགྲོ་ནས། སྤྱི་བོ་ཧཱུྃ་ཡིག་ལ་ཕོག། ཧཱུྃ་ཡིག་དེ་མར་ཞུ། ཨོཾ་ཨཱཿཧཱུྃ་དང་ཧཱུྃ་གང་ག་མར་ཞུ་ཡོང་ནས། བདུད་རྩི་དེ་ཐིགས་པ་དེ་མར་ཨཾ་གི་ངོ་དེ་མར་ཕོག་ཡོང་དུས། མེ་སྒང་ལ་མེ་འབར་བསྡད་པའི་སྒང་ལ་སྣུམ་བླུགས་པ་ནང་བཞིན། ཨ་ནི་དེ་མེ་དེ་དཔེ་ཆེན་པོ་འབར་ནས། འོ་དེ་ནས་མེ་ལྕེ་ཚེ་དཔེ་གཅིག་ཏུ་འབར་ནས། དེའི་འོད་ཀྱིས་དེ་ནི་དཔེ་འཁོར་ལོ་གོང་མའི་གནས་ནས་བྱང་ཆུབ་སེམས་ཞུ་བདུད་རྩི་འཛག་པའི་ལྟེ་བའི་ཨཾ་ཡིག་ཡར་ཁེངས། ལྟེ་བའི་ཨཾ་ཡིག། ཨཾ་ཡིག་དེ་ལ་སེམས་རྩེ་གཅིག་ཏུ་བརྟན་པ་ཐོབ་པའི་མཚན་མ་མཐོང་བ་དེ་སྲིད་དུ་སྒོམ་གསུངས་པ་རེད། དེ་ནི་དཔེ་ཡར་ནས་མར་ཐིག་ལེ་ཚུར་འཛག་ནས་ཨཾ་ཡིག་ལ་མར་ཞུགས། ཨཾ་ཡིག་དེ་ལ་དཔེ་སེམས་བརྟན་པ་མ་ཐོབ་ཀྱི་བར་དེ་ལ་ཡུན་རིང་པོ་སྒོམ་དགོས་གསུངས་པ་རེད། Then we have to visualize the wind arising from the navel chakra, and then first the wind arise, and then the heat from the navel, you know, because of the wind, and then heat arising from that Am letter in your navel chakra, the red Am, which is turned into Atung, that red flame, and then heat arising through the central nadi and go right up to the crown chakra, to the Ham letter, and then that, because of the heat, then Ham is melting, and the bodhicitta, in other words, the sperm around the Ham is melting and coming down through the central nadi, and then you feel very blissful, and you have to focus your mind into those chakras. དེ་བྱུང་སོང་ན་ཨ་ནི་ཨཾ་ཡིག་ཨཾ་ཨ་ཐུང་ཤད་ཀྱི་གཟུགས་ཅན་དེ་མེ་ཡི་རང་བཞིན་མེ་འབར་བདུད་རྩི་ཞུ་བྱས་འབར་བ་ཡིན་ཙང་། དེ་ཡི་འོད་ཟེར་དེ་གིས་ལུས་ཀྱི་ནང་དང་ཕྱི་དང་གནས་ཁང་དང་ཚང་མ་ལ་གསལ་པོ། ཞེ་དྲག་གསལ་པོ་ལག་མཐིལ་ལ་ལྟ་བ་ནང་བཞིན་གསལ་སོང་བསམ་པ་དེ་སྒོམ་གྱི་ཡིན་ན། ཨ་ནི་མཇུག་ལ་ཏིང་ངེ་འཛིན་གསལ་པོ་ཡོང་གི་ཡོད་ཡིན་པ་རེད། And then when the nectar coming down from the center, from the crown chakra and through the central nadi, and also at the same time you should imagine the light radiating from all the channels or from the chakras, and the light going out from your body, even outside of the house and outside, you know, you should think everything becomes clear. There's so much light, the aura coming from your body and eliminate darkness. ད་དེ་དབུགས་འགྲོ་སྟངས་དེ་ཤེས་དགོས་རེད། བྱུང་ན་ནི་དབུགས་ཡར་མར་གཏོང་བའི་སྐོར་དུས་ཞག་པོ་གཅིག་ལ་ཡ་དབུགས་22600། དེ་ལ་མགོན་པོ་ལྔ་ཡི་རླུང་གི་གཙོ་བོ་བྱས་ནས་རྒྱུ་བའི་དུས། ལྷ་མོ་བཞི་ཡི་འཁོར་གྱི་གཙོ་བོ་བྱས་ནས་རྒྱུ་བའི་དུས། དེ་འདྲ་ཡོད་རེད། དེ་ལ་མགོན་པོ་ལྔ་ཡི་རླུང་གི་རྒྱུ་ཡོང་དུས་ལྟེ་བའི་འཁོར་ལོ་དང་འཁོར་ལོ་བཞི་ནི་གཅིག་ནི། རྒྱུ་ཡང་དག་པའི་འཁོར་ལོ་འཁོར་ལོའི་བུ་ག་12ཡོད་རེད། རྩ་འདབ་ཀྱི་བུ་ག་24ཡོད་རེད། རྩ་འདབ་གཅིག་ནི་རླུང་རྒྱུ་ཡང་གཅིག་ནི་རྒྱུ་གཅིག་ནི་རྒྱུ་ཟེར་ཡ་དེ་ནང་གསེས་བྱས་ན་མང་པོ་ཡོད་རེད། འཁོར་ལོའི་ལྟེ་བའི་འཁོར་ལོ་ནི་སྙིང་གའི་འཁོར་ལོ་དུ་ཟེར་ཡ་འཕོ་འགྲོ་ཡ་དེ་ཡོད། དེ་ཚོ་གང་ག་བཤད་ན་ནི་ཧ་ཅང་གི་མགོ་འཁྲུག་པོ་བྱས། འདིའི་སྐབས་ན་གསུང་ཡང་གསུང་མི་འདུག་རྫོགས་རིམ་གྱི་དཔེ་ཆ་ནི་ལྟ་དགོས་རེད། གང་ལྟར་ཡིན་པའི་འཕོ་བའི་རྟགས་འདྲ་བོ་དེ་ག་རེ་བྱས་ན་ང་ཚོ་སྣ་བུག་འདུག་ཟེར་བའི་སྣ་འགག་དེ་མེད་ན། དབུགས་དེ་སྣ་བུག་ནང་དུ་གཏོང་བའི་གོ་དུས། འཆི་བ་ཡོང་གི་ཡོད་མ་རེད། ཤུགས་ཆེ་ཆུང་ཡོད་རེད། ཚེས་པ་1ནས་3གྱི་བར་དེ་ལ་སྣ་བུག་གཡས་པ་ཤུགས་ཆེ་བ་ཡོད་རེད། གཡས་པ་ཤུགས་ཆེ་བ་གཡས་པ་ནས་ཡོང་བའི་གོ་དུས་གཡས་པ་གི་དཀྱིལ་ཏག་ཏག་ནས་ཡོང་ཡ་ཅིག་དང་། གཡས་པའི་སྟེང་ནས་བདའ་ནས་ཡོང་ཡ་ཅིག་གཡས་ནས་བདའ་ནས་ཡོང་ཡ་ཅིག་གཡོན་དང་འོག་ལ་བདའ་ནས་ཡོང་ཡ་ཅིག་གི་རླུང་དེ་རྒྱུ་སྟངས་ལྔ་ཡོད་རེད། དེ་ལྔ་པོ་དེ་ག་རེ་གི་རྐྱེན་རེད་ཟེར་ན། རླུང་མགོན་པོ་ལྔ་ཡི་རླུང་གི་གཙོ་བོ་གཅིག་བྱས་ནས་རྒྱུ་བའི་གོ་དུས་ལྷ་མོ་བཞི་གི་རླུང་དང་མཉམ་དུ་རྒྱུ་དགོས་ཡིན་ཙང་། ད་ལྷ་མོ་བཞི་ཡི་རླུང་ཟེར་དུས་ས་ཆུ་མེ་རླུང་བཞི་གི་རླུང་རེད། མགོན་པོ་ལྔ་ཡི་རླུང་ཟེར་ཡ་དུས་སྲོག་རྩོལ་མཉམ་གནས་གྱེན་རྒྱུ། ཁྱབ་བྱེད། ཁྱབ་བྱེད་རྒྱུ་གི་མ་རེད། ད་སྲོག་རྩོལ་དང་མཉམ་གནས་དང་གྱེན་རྒྱུ་དང་ཐུར་སེལ་བཞི་པོ་དེ་རེད། འོ་དེ་རྒྱུ་དགོས་རེད། བྱས་ཙང་དེ་ཚོ་རླུང་མི་འདྲ་བ་རྒྱུ་ལུགས་དེ་ཡོད་རེད། ཚེས་པ་4ཞོགས་ཀའི་ནང་ལོགས་ཡོང་དུས་གཡོན་པ་ནས་རྒྱུ་དགོས་རེད། གཡོན་པ་ནས་རྒྱུ་ནས་ད་གི་ཟེར་ཟིན་ནང་བཞིན་རེད། ཡང་ཁོ་ལ་ཆེ་ཆུང་གཡས་གཡོན་གྱི་བྱས་ཡོད་རེད། ཡང་པ་རུ་ཅིག་མཉམ་དུ་རྒྱུ་གི་ཡོད་རེད། མཉམ་དུ་རྒྱུ་ནས་ཤུགས་ཆེ་ཆུང་ཕྲན་བུ་ཅིག་ཡོད་རེད། ད་མཉམ་དུ་ཤུགས་ཆེ་ཆུང་མེད་པ་པས་ཤུགས་མཉམ་པ་རྒྱུ་བ་ཡོང་གི་མ་རེད། དེ་འདྲ་ཡིན་ཙང་ད་རླུང་དེ་དབུ་མ་ནས་འགོ་དབུ་མ་ནས་ཞུགས་པའི་བཟོ་འདྲ་པོ་བྱས་ནས་ཞུགས་ཀྱི་ཨ་འདུག་མི་འདུག་ལྟ་དུས། རླུང་དབུ་མ་ནང་ལོགས་ལ་ཞུགས་ཡོད་ན་ནི། ཨ་ནི་ཨ་ལི་ཐུན་ཡག་དེ་བསམ་བློ་གཏོང་སྒོམ་ནས་སྒོམ་ནས་རླུང་སྒོམ་ཁ་ལ་རླུང་དེ་སྣ་བུག་ག་བར་ཡོང་གི་འདུག་ད། Now, so this time we are meditating on the wind. You know, we have to focus your mind inside the central nadi, Sushumna nadi, and then you have to know whether the wind is moving inside central nadi or not, and so you have to examine your own breath, and we breathe in and out many, many times. From evening to morning, we breathe in and out 21,600 times. 21,600 times we breathe in and out from evening to morning, like for 12 hours. And also, like we are breathing in and out from our nostrils, which is not always the same. Sometimes we breathe slow and sometimes fast, sometimes smooth, sometimes rough. And for example, from full new moon, from the beginning, the first day and the second day and third day, those first three days from the new moon, most of the time, the breath going out from the right nostrils, more the breath going out than from the right nostril than from the left nostrils. And after the fourth day from the new moon, then more breath going out from the left nostrils than the right nostrils, and like that. So sometimes it become even, both nostrils, sometimes not. And also there are four and five different types of wind going in and out from both nostrils. These winds are called the winds of the elements. ད་ཨ་ལས་དང་པོ་ག་ནས་འཇུག་གི་འདུག་ད་ཨ་ནི་སྒོམ་རྒྱབ་པའི་སྒོ་དེ་དེ་ནི་སྒོམ་པ་གནད་དུ་སྒོམ་རྒྱབ་དུས་ཡིན་གཅིག་མིན་གཅིག་གཉིས་ཀ་ནས་འདྲ་འདྲ་འཇུག་དགོས་ཤུགས་ཆེ་ཆུང་ཙམ་མེད་པ་ཅིག་ཡོང་གི་རེད། དེ་ཡོང་གི་འདུག་ན་རླུང་དབུ་མ་ནས་ཞུགས་པའི་རྟགས་རེད། དེ་ཡང་དུས་རེ་ལན་རེ་ལན་གཉིས་ཡོང་བ་ལ་ལྟ་རྒྱུ་ཡོད་མ་རེད། ད་དོན་དུ་ཡང་ཐུན་དུ་ཕར་བཞག་རླུང་སྒོམ་ཚར་སོང་ན་ག་འདྲ་འདུག་ལྟོས་དང་ཡང་ཆེ་ཆུང་ཡོད་རེད། ཡང་ད་དུང་མཇུག་མ་ཐུན་རེ་སང་ཉིན་གནངས་ཉིན་རྟག་པར་དེ་ཡོང་གི་འདུག་ད་རླུང་དབུ་མ་ནང་ཞུགས་དེ་ནས་ཞུགས་ཀྱི་ཡོད་རེད། དེ་མ་ཡོང་ན་དབུ་མ་ནང་ལོགས་ལ་མ་ཞུགས་པ་རེད། ཕན་ཐོགས་ཀྱི་ཡོད་མ་རེད། ད་དབུ་མ་ནང་ལ་ཞུགས་པ་ཡིན་ན་ནི་གནས་པའི་རྟགས་ཅིག་དགོས་རེད། ཞུགས་ཚར་ནས་གནས་ཀྱི་རེད། ཞུགས་ནས་དེ་ནི་སྒོམ་རྒྱབ་ནས་བུམ་པ་ཅན་བཟུང་སྟེ་སྒོམ་བསྡད་དུས་རྫོང་རྫོང་གཅིག་ལ་སྣ་བུག་ནས་རླུང་ཡོང་གི་མ་རེད། དབུགས་ཆད་འགྲོ་བའི་བཟོ་འདྲ་བྱེད། རྩ་ནས་རླུང་ཡོང་ཡ་ཡོད་མ་རེད། དེ་དུས་གནས་འགྲོ་བ་རེད། རླུང་དེ་གནས་པ་ཡིན་ཙང་ཡོང་གི་ཡོད་མ་རེད། ཁོ་དེ་གནས་པ་རེད། དབུ་མའི་ནང་ལ་གནས་པ་རེད། So first we have to know whether the wind is enter into the central nadi or not. And now we have to examine. So while we are meditating, you know, while we are meditating, if the wind is coming from both nostrils, even, very even, and completely equal, and the wind is coming in and out from both nostrils, that is the sign that wind is enter into the central nadi, inside the central nadi, and not only one or two times. If you examine many, many times, then if always the breath is coming in and out from both nostrils, that means then the wind is enter into the central nadi. And then after the wind is entering inside the nadi, then we have to know that wind is always stay inside the central nadi, inside the sushumna nadi, and remain inside the nadi. So if you feel or if you see the breath is not going out at all, that is a sign, you know, while you're meditating, if the breath is not going out at all, that is the sign that the wind is stay inside central nadi. ད་གནས་པའི་རྟགས་ལ་དབུགས་དེ་ཆད་འགྲོ་གི་འདུག་ན། རླུང་དབུ་མ་ནང་ལ་གནས་ཀྱི་ཨ་ཡོད། དབུགས་ས་ནོར་ནས་དབུ་མ་ཕྱི་ལོགས་ལ་གནས་ཀྱི་ཨ་ཡོད་བརྟག་དཔྱད་བྱེད་དགོས་ཡང་། ལུས་སུ་སྒོམ་ནས་དབུགས་དེ་ཆད་ནས་པའི་ཐུན་གཅིག་རིང་ལ་དབུགས་ཆད་བསྡད་ཀྱི་དང་ཁོ་སྒོམ་བསྡད་པའི་རིང་ལ་དེའི་རིང་ལ་གྲོད་ཁོག་འགུལ་སྐྱོད་རྒྱག་གི་ཨ་ཡོད་བལྟ་དགོས་རེད། དབུགས་འདི་ནས་མ་ཡོང་ནས་གྲོད་ཁོག་འགུལ་སྐྱོད་རྒྱག་གི་ཡོད་ན་རླུང་དབུ་མའི་ནང་ལ་མ་གནས་པ་རེད། སྒོམ་ས་ནོར་སོང་བ་རེད། And then we have to know, it is sometimes quite confusing, or you can make mistakes, because sometimes you feel you are not breathing, and it doesn't mean that wind is staying inside the central nadi. So then you have to try to feel your stomach. You have to watch your stomach, whether the stomach is moving or not moving, and you have to examine. ད་གནས་པའི་རྟགས་དེ་ག་རེ་ཡོད་རེད་ཟེར་ན། དབུགས་དེ་ཆད་ནས་རླུང་དབུ་མ་གནས་པ་རེད། ད་གནས་ཚར་ནས་ཐིམ་དགོས་རེད། ཡང་ཡང་ཞེ་དྲག་བསྒོམས་ན་ཐིམ་དགོས་རེད། ཞུགས་གནས་ཐིམ་གསུམ་བྱེད་དགོས་རེད། དང་པོ་ཞུགས། དེ་ནས་སྒོམ་སྒོམ་སྒོམ་བྱས་གནས། དེ་ནས་ཡང་སྒོམ་དགོས་རེད། བསྒོམས་ནས་དེ་ནས་ཐིམ་དགོས་རེད། རླུང་ཐིམ་ཟེར་དུས་ཙང་རླུང་ཐིམ་ལུགས་དེ་ལ། ཨ་ནི་ས་ཆུ་མེ་རླུང་གི་རླུང་རྣམས་རིམ་པ་བཞིན་དུ་ཐིམ། ད་ཤིན་ཏུ་དུས་ནང་བཞིན་གྱི་ཐིམ་པའི་རྟགས་སུ་ཡོང་དགོས་རེད། དང་པོ་ང་ཚོ་རླུང་མང་པོ་རང་མ་ཞུགས། ཐ་མ་ཉུང་ཉུང་ཅིག་ཞུགས། དེ་ཐིམ་བྱེད་དུས་རྟགས་གསལ་པོ་རང་ཡོད་མ་རེད། And then we have to know the air is dissolved into the central nadi, central channel, and after the air is remain inside the central nadi, then we have to know whether the air is dissolved into the central nadi or not. And in the beginning or early stage, it is very hard to know. ད་རྟགས་ཐོག་མར་ཤར་འོང་དུས་སྨིག་རྒྱུ་ལྟ་བུ་ཤར་དགོས། ས་ཆུ་ལ་ཐིམ་པའི་རྟགས་དེ་ལ་སེམས་དེ་ལ་སྨིག་རྒྱུ་ལྟ་བུ་ཤར་དགོས་རེད། ཆུ་མེ་ལ་ཐིམ་པའི་རྟགས་ལ་དུ་བ་ལྟ་བུ་ཤར་དགོས་རེད། མེ་རླུང་ལ་ཐིམ་པའི་རྟགས་དེ་ལ་མེ་སྟག་འཕྲོ་བསྡད་པ་རེད། མར་འཕྱུར་འཕྱུར་འཕྱུར་བྱས་ཡག་གི་ཁ་ནང་མེ་ཁྱེར་ཤར་དགོས་རེད། And the sign of the wind is enter or dissolve inside the central nadi is is that if you see the sign of dissolving the elements, different elements, water, fire, earth, air, and then that is the sign of this, the air is dissolved inside central nadi, and so you have to know that four elements are also dissolving each other. First, the earth element is dissolved. At that time, you will see sign like the smoke, and then water element is dissolving. That time you see the sign like a mirage, and then fire element is dissolving. That time you see the sign like sparks, and then when the wind element is dissolving, that time you see the sign which is like a small lamp or light. ད་མཁའ་སྣང་མེ་ཁྱེར་བྱས། དེའི་འོག་ལ་མར་མེ་འབར་བ་ལྟ་བུ་གསལ་ཏིང་ཏིང་བྱས་ཏེ་ཤར་དགོས་རེད། དེ་རྩ་ནི་དཀར་ལྷང་ལྷང་ཤར་དགོས། དེ་ནི་དམར་ལྷང་ལྷང་ནག་ཐུམ། ནག་ཐུམ་དེ་སང་ནི་འོད་གསལ་ཤར་དགོས་རེད། སྟོང་སང་སང་ཤར་དགོས་རེད། རྟགས་བརྒྱད་ཡོད་རེད། བརྒྱད་པོ་དེ་བང་བ་རིག་ཤར་དགོས་རེད། And then you have a vision after the wind element is dissolved. You have the vision of a white, bright, like a moon, light of the moon, and then you have also red vision like a sunset, and then you have vision like darkness, completely dark, and then you have vision which is called a clear light. So there's a four visions, and then the four signs of dissolving the four elements. There are altogether eight signs. ད་རྟགས་བརྒྱད་པོ་དེ་དེ་རིང་ཁོ་རང་བསྒོམས་པའི་སྟོབས་ཀྱིས་རླུང་དབུ་མ་ཐིམ་པའི་སྟོབས་ཀྱིས་ཤར་ཡོང་གི་རེད། གཅིག་གི་གཞུག་ཏུ་གཅིག་གཅིག་གི་གཞུག་ཏུ་གཅིག་བྱས་ནས་ཤར་ཡོང་གི་རེད། ད་ཡང་རྩ་སྒོམ་ས་དེ་དབུ་མའི་ནང་ལོགས་ལ་མ་བཞུགས་པ་བྱས། དབུ་མའི་ཕྱི་ལོགས་ལ་སྒོམ་བཞག་ཡོད་ན་རྟགས་ཤར་གི་རེད་དེ་གོ་རིམ་ངེས་གི་མ་རེད། འཁྲུག་ཡོང་གི་རེད། མཚམས་མཚམས་སྔོན་ལ་གཅིག་ཤར། མཚམས་མཚམས་གཞུག་ལ་ཤར། ཁོ་ཡར་འཁྲུག་མར་འཁྲུག་རྟགས་ངེས་མེད་དུ་ཤར་གི་རེད། དེ་དུས་གནད་དེ་འཆུག་སོང་བ་རེད། ཕན་ཐོགས་མ་རེད། So if the wind is dissolved inside the central nadi, then you will see those eight signs naturally. But also if your mind is not focused inside central nadi, or if the wind is not dissolving inside the central nadi, then the order of those eight signs are become mixed or become unorderly. That means the wind is not dissolving inside the central nadi. དེ་ནི་ད་ལྟ་སྒོམ་དགོས་རེད། སྒོམ་སྒོམ་སྒོམ་བྱས་རྟགས་དེ་གསལ་རུ་དང་པོ་ངོས་འཛིན་ཁག་པོ་ཡོད་རེད། རྟགས་གསལ་རུ་གསལ་རུ་གསལ་རུ་དབུ་མའི་ནང་ལ་དབང་དུ་ཞུ། རླུང་དེ་ཞུ་ཡག་དེ་བས་ཞུ་ཚབས་ཆེ་རུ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 ་འགྲོ་གི་རེད། དེ་འགྲོ་བ་ཡིན་ཙང་རྟགས་གསལ་རུ་གསལ་རུ་གསལ་རུ་འགྲོ། རླུང་ཡོངས་རྫོགས་དེ་ཞུ་ཐུབ་ཀྱི་མ་རེད། ད་དེ་སེམས་དབེན་གྱི་རྟོགས་པ་མ་སྐྱེས་པའི་བར་དུ་ཞུ་ཐུབ་ཀྱི་མ་རེད། སེམས་དབེན་མཐར་ཐུག་ལ། ཡིན་ནའི་བས་ཁྱབ་བྱེད་ཀྱི་རླུང་མ་གཏོགས་པ་གང་ག་བས་དབུ་མ་ནང་ལ་ཞུ་ཐུབ་པ་དེ་རྫོགས་རིམ་ལུས་དབེན་ངག་དབེན་སེམས་དབེན་གྱི་སྐབས་སུ་ཡོད་རེད། སེམས་དབེན་མཐར་ཐུག་ལ་མ་གཏོགས་གཞན་ཡོད་རེད། And so this time, most air or in the wind is dissolved inside the central nadi, but not all the air or wind is dissolving inside the central nadi. All the wind do not enter or dissolve inside central nadi until you reach the state of which is called the mindless state, which is the third stage of the second stage of Tantra, the completion stage. ད་ཐོག་མར་རླུང་དབུ་མ་ཞུགས་ནས་སྣ་བུག་གི་མཉམ་རྒྱུ་ཞེས་གསུངས་རྒྱུ་དེ་ནི་སྣ་བུག་གི་རྒྱུ་བ་ཆད་པ་ཅི་ལ་ཡོད་རེད་དེ། ཞེས་གསུངས་བྱུང་དུས་ཐུན་གཅིག་ལ་ཡོང་ནས་ཡང་ད་དུང་ཐུན་གཞན་པ་ལ་མ་ཡོང་པ་ཡང་ཡོད་རེད། སྒོམ་སྟངས་ཡག་ཉེས་ཀྱི་རེད། དང་པོ་དང་པོ་མཇུག་མ་ག་དུས་སྒོམ་སྒོམ་ལ་ཞེས་གསུངས་ཡོང་གི་རེད། ཨ་ནི་ཡག་པོ་སྒོམ་བཞིན་དེ་ནི་སྣ་བུག་གི་རྒྱུ་བ་ཆད་པ་དེ་ཡོང་གི་རེད། ཆད་པ་དེའི་སྒང་ལ་ཡང་ནས་ཡང་དུ་སྒོམ་ལ་ཨ་ནི་ཐིམ་པའི་རྟགས་ད་ལྟའི་ཞེས་རྟགས་བརྒྱད་པོ་དེ་ཡོང་གི་རེད། So there are different signs. You know, first the sign of the wind is enter inside the central nadi, which is the both breath from right nostrils and both left nostrils becomes equal or even, And then the sign of the wind is remain inside the central nadi, which is like you don't feel the breathing out or breath, you sort of feel that breath is stopped. And then the third sign, the wind is dissolving inside the central nadi, which is, you see all those eight signs. ཁ་སང་ང་ཚོ་བསྐྱེད་རིམ་ཁྲིད་མཁན་ཚོ་ལ་རྟགས་བརྒྱད་དེ་ཁྲིད་ཡོད་པ་རེད། རྟགས་བརྒྱད་པོ་དེ་བསྐྱེད་རིམ་སྐབས་སུ་མོས་པ་ཡིད་བྱེད་དངོས་གནས་བཞག་གི་མ་རེད། མོས་པ་ཡིད་བྱེད་བྱས་ནས་པའི་ཕྱི་ལས་འདི་པའི་སྣང་བ་ཚུར་བསྡུས། དེ་ཕར་ཧཱུྃ་ལ་འདུ། ཧཱུྃ་གི་ཞབས་ཀྱུ་ཡར་འཐེན། འདི་འདྲ་སེ་བྱས་ནས་པའི་ཐིམ་རིམ་བསྒོམས་ནས་བཞག་དགོས་རེད། རྫོགས་རིམ་གྱི་སྐབས་སུ་དངོས་གནས་དེ་བཞག་དགོས་རེད། བསྒོམས་ནས་བཅོས་པ་མིན་པ། བསྐྱེད་རིམ་དེ་གི་རྒྱུད་སྨིན། རྫོགས་རིམ་གྱི་རྟོགས་པ་སྐྱེ་འོང་དུས་རླུང་དབུ་མ་དངོས་གནས་ཞུགས། ཞུགས་པའི་མཇུག་ཏུ་གནས། གནས་པའི་མཇུག་ཏུ་ཐིམ། ཐིམ་པའི་རྟགས་བརྒྱད་པོ་དེ་དངོས་གནས་དྲང་གནས་སེམས་ལ་ཤར། ཨ་ནི་འོད་གསལ་དེ་པའི་འོད་གསལ་སྟོང་སང་། བདེ་བ་ཆེན་པོའི་འོད་གསལ་སྟོང་སང་སྟོང་ཉིད་རྟོགས་པའི་འོད་གསལ་དེ་ཤར་དགོས་རེད། ད་ནི་དེ་མོས་པ་ཡིད་བྱེད་བསྒོམས་ན་ནི་བག་ཆགས་བཞག་ས་རེད་མ་གཏོགས། རྫོགས་རིམ་གྱི་ས་མཚམས་ཡང་སླེབས་ཡོད་མ་རེད། དེ་ཡིན་ཙང་ང་རང་ཚོ་ཕལ་ཆེར་ཚེ་འདི་ལ་ད། རྫོགས་རིམ་སྒོམ་རྒྱུ་འདི་ཁག་པོ་བྱེད་ཀྱི་རེད་བ། ཡིན་ནའི་ཏོག་ཏོག་ཞག་སྒོམ་འདྲ་བྱས་ན་ནི་བག་ཆགས་ཆེན་པོ་བཞག་གི་རེད། So in the first stage of the Tantra, during that time, you don't have fully experience of, you know, complete experience of the wind is entering and remaining inside the central nadi and dissolving and so on and so forth, and also at all those eight signs, you don't have complete realization, and it's like you are trying, you know, like it's like experiment, or you have some experience but not complete. And then when you reach the second stage of Tantra, and then you will have complete experience of all those. It's not just like visualization, and actually it is happening within your consciousness, and you can see it's all those signs. And so it is necessary for us to start and to work hard. ད་ལྟ་ཏིང་ངེ་འཛིན་སྒོམ་གྱི་ཡིན། ཞི་གནས་སྒོམ་གྱི་ཡིན་ཟེར་མཁན་མང་པོ་ཡོད་རེད་དང་། ཏིང་ངེ་འཛིན་སྒོམ་སྟངས་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་མི་འདུག་ན་ནིང་ང་ནེའུ་ཡོག་ལ་ཁག་ཅིག་ལ་འགྲོ་ཡིན། ཞི་གནས་སྒོམ་མཁན་མི་30་སུ་རང་ཞིག་འདུག་གཞོན་ནི་ཞི་གནས་སྒོམ་སྟངས་རེད་མི་འདུག་དེ་ལབ་རྒྱུ་ག་ཡོད། ཞི་གནས་དེ་འདྲ་ཡིན་ཙང་དེང་སང་ང་ཚོ་ཞི་གནས་སྒོམ་སྟངས་དེ་ཞི་གནས་ཡག་པོ་ཐོབ་མཁན་དཀོན་པོ་རེད། And there are many people who says who like to do meditation on samadhi and samatha. They do meditations, but many people don't know properly. I saw there are 30 people doing samadhi meditation in New York, and they're doing completely wrong way. ཡིན་ནའི་ཞི་གནས་ཐོག་ནས་དགའ་རྒྱུ་གང་ཡང་ཡོད་མ་རེད། ཞི་གནས་ཐོག་ནས་ད་ནང་པའི་ཁྱད་ཆོས་གང་ཡང་མེད། ཕྱི་རོལ་པ་ལ་ཞི་གནས་ཡོད་རེད། And even you achieve samadhi, which is not the greatest meditation, and many people do have the experience of or realization of samadhi, both the Buddhists and non-Buddhists. ད་ཞི་གནས་སྒོམ་མཁན་ཞི་གནས་སྒོམ་སྟངས་མ་འགྲིག་པ་བྱས་ནས་བྱིང་བ་ངོ་མ་ཤེས། སྒོམ་ཡག་པོ་ཅིག་བྱིང་བ་ཕྲ་མོ་བཅོས་མ་ཐུབ་ནས་བྱིང་བ་སྒོམ་བསྡད་མཁན་མང་པོ་ཡོད་རེད། དེང་སང་སྒོམ་རབ་རེད། ད་དེ་དེའི་དཀོན་པོ་ཡོད་རེད། བྱིང་བ་ཕྲ་མོ་སྒོམ་བསྡད་མཁན་དེ་ལ་པ་རུ་ཅིག་སྣ་ཁུག་རྒྱུ་བ་ཆད་ནས་ཡང་གྲོད་ཁོག་སྒུར་གི་ཡོད་རེད། རྒྱུ་བ་ཆད་པ་ཡོད་རེད། ཞག་པོ་རེ་ཙམ་གཉིས་ཙམ་དེ་འདྲ་བའི་སྒོམ་ནས་བསྡད་མཁན་ཡོད་རེད། And many people, they sort of focus their mind with the dullness, and they're meditating dullness instead of samadhi. And also a lot of people, they meditate with a subtle dullness, and which, instead of meditating on samadhi, and which is the greatest meditation for them. And they also feel that they are not breathing out, and they feel that their stomach is still moving. ད་དེ་འདྲའི་བྱུང་ན་ནི་རླུང་དབུ་མ་བསྡུ་ཡ་ཡོད་མ་རེད། དབུ་མ་ཞུགས་རྒྱུ་ཡོད་མ་རེད། དེ་གང་ཡོད་མ་རེད། ཞི་གནས་བྱིང་བ་བསགས་སྒོམ་མཁན་དེ། And the people who is mixed up the meditation, perfect samadhi and dullness, and that kind of person cannot have the experience of entering the wind inside the central nadi, sushumna, and remaining inside and dissolving inside. བྱིང་བ་སྒོམ་བསྡད་མཁན་དེ་ བྱེ་བ་འབུམ་བཟླས་པ་ཡིན་དུས། ཟླ་བ་དང་ལོ་དེ་འདྲའི་རིང་ལས་པའི་ཤེས་རབ་ཆུང་རུ་འགྲོ། སྔ་མ་རིག་པ་ཡག་པོ་ཡིན་ན་རིག་པ་རྟུལ་རུ་འགྲོ། གལ་མི་ཤེས་མཁན་ཆགས་འགྲོ། སྐྱེ་བ་ཕྱི་མ་ཡང་དུད་འགྲོ་ལ་སྐྱེ་འགྲོ་གི་རེད། The person who is meditating with dullness, and that person becomes very dull mind, will have dull mind, become stupid, and perhaps reborn as an animal when he or she dies. ད་ཞི་གནས་བྱིང་བ་དེ་བས་ཡག་པོ་ངོས་ཤེས་ནས་བྱིང་བ་ཕྲ་མོ་གི་བར་མ་ཆོད་བྱུང་ནས་ཏིང་ངེ་འཛིན་གཅིག་རེད། བྱིང་བ་ཕྲ་མོ་སྒོམ་དེ་ནི་དེ་འདྲ་ཡོད་རེད། ད་རླུང་བུམ་པ་ཅན་སྒོམ་མཁན་གྱིས་དམིགས་རྟེན་འཆོར་ནས་བུམ་པ་ཅན་ཡང་ནས་ཡང་དུ་སྒོམ་བསྡད་ན། སྒོམ་ནས་བར་དུ་ཅིག་ལ་སྣ་བུག་གི་རྒྱུ་བ་ཆད་པ་ཞིག་ད་ཡོད་རེད་དེ། རླུང་དབུ་མ་ལ་ཞུགས་རྒྱུ་ཡོད་མེད། ག་ནས་ཡིན་པའི་རྟགས་སུ་མེད་མཁན་ཅིག་གིས། ཕན་ཐོགས་ཡོད་མ་རེད། And so, if one is meditating with the dullness and, you know, they don't feel the breath is moving out or in, and in wasting time, and it is very, very hard to have all these secret meditation experience. བུམ་པ་ཅན་མང་པོ་བསྒོམས་ནས་དམིགས་པ་ད་ལྟའི་གི་རྩ་གི་དམིགས་པ་དེ་ཚོ་ཡག་པོ་གནད་འཁེལ་པོ་མ་བྱུང་ན་བུམ་པ་ཅན་བསྒོམས་པའི་རྐྱེན་གྱིས་རླུང་དབུ་མར་འཛུལ་ཡག་དང་བཅིངས་པ་དེ་གནས་པ་ཡོད་མ་རེད་བ། དེ་མེད་ནས་པའི་སྣ་བུག་གི་རྒྱུ་བ་ཆད་འགྲོ་ཡག་དང་རླུང་ཡར་མར་གཏོང་ཡག་མེད་པ་འབྱུང་འཇུག་མི་བྱེད་པ་ནང་ལོགས་ལ་འཛིན་ཡག་མེད་པ་ཕྱི་ནང་གཉིས་ལ་ལྟ་སུ་མེད་མཁན་ཅིག་ཡོང་གི་ཡོད་རེད། Also, it is very important and have to be very careful when you do this meditation, like the vast breathing meditation. You have to know exactly, precisely how to do it and according to the teaching. Otherwise, some people, you know, have a quite good meditation and or they can do meditation of the vast breathing meditation, but also if they meditate on the wrong spot and if they not doing the right way, and then it is also very difficult to attain the following stages or the steps and the dissolving the wind inside the central nadi and so on and so forth. ད་ངས་སྐད་ཆ་བཤད་ཚར་ཡག་དེ་ལུང་འདོན་རྒྱུ་བསྡད་པ་དེ་ངས་མ་འདོན་ཞོག་And now I'm going to read the text. གཉིས་པ་དེ་ལྟར་བསྒོམས་པས་སྲོག་དབུ་མར་ཞུགས་ནས་ཐིམ་སོང་བྱེད་ཚུལ་ནི་སྔར་བཤད་པའི་སྒོམ་ཚུལ་གསུམ་པོ་དེ་དག་གིས་སྲོག་བསྡུ་སྟེ་ཞུགས་པའི་རྟགས་མི་འཁྲུལ་བ་ཇི་ལྟ་བུར་འགྱུར་སྙམ་ན་གནད་འདི་ཤིན་ཏུ་གལ་ཆེ་ཞིང་རྟགས་བཤད་པ་གཞན་མང་དུ་སྣང་བ་རྣམས་ནི་ལྟར་སྣང་འབའ་ཞིག་ཏུ་སྣང་བས་ཡིད་ཆེས་པའི་རྟགས་ཉེ་བས་ངེས་ཐུབ་པ་ནི་འདི་ཡིན་ནོ། ཐུན་ཆུང་བའི་འོག་ཏུ་རང་གི་སྣ་བུག་གང་རུང་རེ་རེ་བར་རྒྱུ་བའི་འཕོས་མ་ཐག་པའི་སྐབས་ངོས་བཟུང་ལ། དེ་ནས་ལུས་གནད་དང་སེམས་ཀྱི་འཛིན་ལུགས་སྔར་བཞིན་བྱས་པའི་མཐུས་རིང་པོར་མི་ཐོགས་པར་སྣ་སྒོར་བརྟགས་པ་ན་རླུང་མཉམ་སྦྱོར་ཐིམ་པ་དང་དེ་ཡང་ལན་རེ་གཉིས་ཙམ་མ་ཡིན་པ་ངེས་པ་ཙམ་ལ་ངེས་པ་མེད་ཅིང་འགལ་རྐྱེན་གཞན་མེད་ན་ངེས་ཅན་དུ་ཐིམ་པ་ཅིག་འདུག་ན་ཅིག་འདུག་པ་དང་མཉམ་རྒྱུ་ཡང་གང་རུང་གཅིག་དྲག་ལ་ཅིག་ཤོས་ཞན་པ་མེད་པར་དྲག་ཞན་ཤས་མཚུངས་སུ་འགྱུར་བ་འོང་བར་སྣང་ན་རྣལ་འབྱོར་པ་དེ་ཡི་སྟོབས་ཀྱིས་སྲོག་དབུ་མར་འཛུལ་ནོན་པ་ཙམ་དུ་འཇོག་ནུས་མོད་ཀྱང་ལན་གཅིག་བརྩོན་ནས་གཡས་གཡོན་རེ་རེ་བར་མི་འཕོ་བ་མིན་ནོ། དེ་ནི་སྲོག་བསྡུ་སྟེ་ཞུགས་པ་ཡིན་ལ་སྲོག་བསྡུ་སྟེ་གནས་པའི་མཚམས་འདི་ནས་དྲིལ་ཏེ་བསྒོམས་པས་ད་དེ་ནས་ཧུར་ཐག་ཅིག་ཡང་པས་སྒོམ་དགོས་པ་དང་སྲོག་རླུང་མ་ཞུགས་པའི་སྒང་ལ་དེ་ནས་ཡག་པོ་སྒོམ་དགོས་གནས་པ་དང་ཐིམ་པ་ཡོང་དགོས་རེད། སྣ་བུག་གི་རྒྱུ་བ་གཞན་དུ་སོང་བའི་མཐར་ཞིབ་ཏུ་བརྟགས་པ་ན་རྒྱུ་བ་ཕྲ་མོ་ཡང་ལྡོག་པ་ཅིག་འོང་ངོ་། རྗེ་བཙུན་མི་ལའི་ཞལ་ནས། རླུང་རོ་རྐྱང་བསྡུ་སྟེ་ཚུད་དེ་བདེ་ཞེས་པ་དང་། དབུགས་ལ་འགྲོ་འོང་མེད་ན་བདེ་གསུངས། རྒྱུ་བ་ཆད་ན་ཡོངས་ཀྱང་བདེ་གསུངས། དེ་རྗེ་བཙུན་མི་ལས་གསུངས་ལ་ཡང་རླུང་འགྲོ་འོང་མེད་ན་བདེ་པོ་ཡིན་གསུངས་ཡོད། དབུགས་ཕར་འགྲོ་ཚུར་བྱེད་རྒྱུ་མེད་ན་དེ་ལས་ཀྱང་བདེ་བ་ཡིན་གསུངས། དབུགས་ཀྱི་རྒྱུ་བ་ཆད་ན་དེ་ལས་ཀྱང་བདེ་བ་ཡིན་གསུངས། ཞེས་གསུངས་སོ། སྣ་བུག་གི་རྒྱུ་བ་ཕྲ་མོ་ཡང་ལོག་པ་ལ་ཐིམ་ཀ་ལ་གཉིས། ད་རླུང་དབུ་མར་ཞུགས་པ་ཡིན་པ་ལ་ཐིམ་པ་དེ་ལ་ཀ་ལ་གཉིས་ཡོད། ཐིམ་དཀའ་བ་ཡིན་ན་ནི། ཏོག་ཙེ་རིང་ག་རླུང་དབུ་མར་ཞུགས་པའི་སྐབས་ལ་བས་ལྟོ་བ་རླུང་གིས་ཁེངས་བསྡད་པའི་བཟོ་འདྲ་ཅིག་ཡོང་རྒྱུ་ཡོད་རེད། ཀ་ལ་གཉིས་ལས། ཐིམ་དཀའ་བ་ལ་ཡུད་ཙམ་ལ་ལྟོ་བ་རླུང་གིས་ཁེངས་པ་བྱུང་ཞིང་དེ་ནས་ཞི་བར་འགྱུར་ལ། ཞི་མ་ཐག་ལྟེ་བ་དང་གསང་གནས། གསང་གནས་མེ་གནས་པའི་ཐད་ནས་དྲོད་ཁྱད་པར་ཅན་སྐྱེས་ཏེ་རིམ་གྱིས་ཞུ་བདེ་འདྲེན་ནོ། སྣ་བུག་གི་རྒྱུ་བ་ཕྲ་མོ་ཡང་ལོག་པ་འདི་བྱིང་བ་ཕྲ་མོའི། བྱེ་བ་ཕྲ་མོ་མ་ཆོད་པར་བསགས་པས་བྱེ་བ་ཤས་ཆེ་བ་ཞིག་ལ་ཡང་འོང་ལ། རྩ་འཁོར་གྱི་ལྟེ་བར་གནད་དུ་བསྣུན་པ་ལ་མི་མཁས་པར། བུམ་པ་ཅན་མང་དུ་བསྒོམ་པ་བྱས་ཤིང་སྲོག་བསྡུ་སྟེ་འཆིང་བ་མི་ནུས་པས། རླུང་གནས་གཞན་དུ་གྱེར་བ་ལ་ཡང་། རླུང་འབྱུང་འཇུག་མི་བྱེད་ཅིང་ནང་དུ་འཛིན་རྒྱུ་ཡང་མེད་པ་ཅིག་འོང་ལ། དེ་ནི་བསྡུ་སྟེ་གསོད་པ་དང་ཐིམ་པ་གང་ཡང་མིན་པས། ཁྱད་པར་དེ་རྣམས་ལེགས་པར་ཕྱེད་པར་བྱའོ། བུམ་པ་ཅན་གྱི་རླུང་ཟིན་པའི་ཚད་ནི། སྡོམ་འབྱུང་ལས། བུམ་པ་ཅན་སྔར་ཤེས་བྱས་ནས། བདག་ཉིད་སྐྱིལ་མོ་ཀྲུང་བཅས་ཏེ། ལག་པ་ལན་གསུམ་མཉེས་ནས་ནི། དེ་ནས་ལན་དྲུག་སེ་གོལ་བརྡབ། ཇི་སྲིད་36་ཙམ། དེ་ནི་བུམ་པ་ཅན་བྱ་སྟེ། སུམ་འགྱུར་མཆོག་གིས་སྦྱོང་བ་ནི། བརྒྱས་ལྷག་པ་ཡི་བརྒྱ་ཙམ་མོ་ཞེས་གསུངས། ད་དེ་གི་རྟགས་དེ་ནི་36་ལ་རྟགས་ཐ་མ། 72་ལ་འབྲིང་། 108་ལ་རྟགས་མཆོག་གྱུར་པའི་རབ་ཀྱི་ཚད་ཡིན། 108་བགོ་བཤའ་གསུམ་ལ་གཏོང་ན་36་ཡོད་དང་། ཞེས་གསུངས་པ་ལྟར། ལག་པ་གཡས་པའི་མཐེབ་མོས་གཡོན་པ་གན་རྐྱལ་དུ་བཞག་པ་ལ་ལན་གསུམ་མཉེས་ནས་སེ་གོལ་ལན་དྲུག་རེ་བརྡབ་པ་ལ་རེ་རེ་བྱས་པས་རབ་108་དང་འབྲིང་72་ཐ་མ་36་གི་བར་དུ་རླུང་འཛིན་པར་ནུས་པ་ན་འཆི་བ་འཇུག་པར་བཤད་པ་ལྟར་རོ། གཉིས་པ་རྩོད་པ་ལ་བརྟེན་ནས་དགའ་བཞི་སྐྱེ་ཚུལ་ནི། སྐྱེ་ཚུལ་ལ་གསུམ། རྟགས་འཆར་བ་དང་གཏུམ་མོ་འབར་ཚུལ་དང་། བྱང་སེམས་ཞུ་བ་ལ་བརྟེན་ནས་དགའ་བཞི་སྐྱེ་ཚུལ། དང་པོ་ལྷན་ཅིག་སྐྱེས་པའི་ཡེ་ཤེས་བསྒོམ་པའི་ཚུལ། ལྷན་ཅིག་སྐྱེས་པའི་ཡེ་ཤེས་བསྒོམ་པའི་ཚུལ་ལ་དང་པོ་ནི་ལྟེ་བའི་རྩ་འཁོར་གྱི་དབུས་སུ་དམིགས་ནས་སྲོག་དབུ་མར་འཇུག་པ་འདི་ལ། རྟགས་འཆར་ཚུལ་ནི། གྲུབ་ཆེན་ལ་བ་པས། དང་པོ་རི་དྭགས་སྲིད་བཞིན་སྣང་བ་སྟེ། མཚན་མ་གཉིས་པ་དུ་ཁའི་རྣམ་པ་ཅན། གསུམ་པ་སྲིན་བུ་མེ་ཁྱེར་དང་འདྲ་བ། བཞི་པ་སྒྲོན་མེ་འབར་བ་ལྟ་བུ་ཟེར། མཚན་མ་ལྔ་པ་རྣམ་པར་མ་དག་པར་སྤྲིན་བྲལ་ནམ་མཁའ་ལྟ་བུར་སྣང་བ་ཡིན་ཞེས་སོ། དེ་ལ་རི་དྭགས་སྲིད་པ་ནི་སྨིག་རྒྱུའོ། རྟགས་བཞི་པོ་འདི་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་གསལ་དུ་སོང་བ་ལ་སྨིག་རྒྱུ་སོགས་དང་འདྲ་བར་གསུངས་ཀྱི་གནས་སྟངས་དང་འདྲ་བའི་རྣམ་པ་འཆར་བ་མིན་ཞེས་པ་དང་། ཁ་ཅིག་རྟགས་ཅན་གྱི་ཤེས་པ་བརྟན་གཡོའི་ཚད་ཡིན་ཞེས་པ་དང་། ཁ་ཅིག་དུ་བ་སོགས་དང་འདྲ་བའི་སྣང་བ་འཆར་བ་ལ་བཞེད་པ་གསུམ་འབྱུང་བ་ནི་ཕྱི་མ་ཉིད་ལེགས་པ་ཡིན་ནོ། རླུང་འདུ་འཕོ་ཆེ་ཆུང་སོགས་ཀྱི་གནད་ཀྱི་རྒྱ་ཆེ་ཆུང་དང་བརྟན་མི་བརྟན་སོགས་སྣ་ཚོགས་ཤིག་འོང་བས་མཐའ་གཅིག་ཏུ་མ་ངེས་སོ། དུ་བ་ལ་སོགས་པ་འདི་རྣམས་སྲོག་དབུ་མར་འདུ་བའི་ཐབས་ཁྱད་པར་ཅན་གྱི་སེམས་འཛིན་དང་དེ་ལྟ་བུ་མིན་པས་སེམས་མི་རྟོག་པར་འཇུག་པ་རྐྱང་པ་རྣམས་ལའང་འབྱུང་བ་གཉིས་ཡོད་པ་ཁྱད་ལེགས་པར་ཕྱེ་དགོས་སོ། ཐབས་སྔ་མ་ལས་བྱུང་བ་ལ་ནི་ཕྱིན་ཅི་ལོག་གི། ཕྱིན་ཅི་ལོག་པ་ས་ཡི་རླུང་ལ་སོགས་པ་རྣམས་འདོར་རུང་དུ་སོང་བ་དང་ཅུང་ཟད་ལོག་པ་དང་གཏན་ནས་ལོག་པའི་རྟགས་གསུམ་པོ་འོང་བར་བཤད་པ་ལྟར་དབང་པོའི་སྒོ་རྣམས་ནས་ཕྱིར་ཧ་ཅང་གཡོ་བའི་རླུང་ཅུང་ཟད་ནང་དུ་བསྡུ་བར་རྩོམ་པ་དང་ཅུང་ཟད་ལོག་པ་དང་དབུ་མར་ཅུང་ཟད་ཚུད་པ་སོགས་ཀྱི་རྟགས་ནས་བཟུང་སྟེ་ལམ་མཐོན་པོར་སོང་བའི་སྐབས་ཀྱི་ལྡོག་པ་དང་ལོག་རྟགས་ཁྱད་པར་ཅན་དུ་གྱུར་པའི་རིམ་པ་བཞིན་དུ་མ་ཞིག་ཡོད་པས། འདི་ནི་སྲོག་དབུ་མར་ཐིམ་པར་རྩོམ་པའི་ཐིམ་རིམ་གྱི་སྐབས་ཡིན་ཏེ། སྨིག་རྒྱུ་ནི་ནམ་མཁའ་སྤྲིན་མེད་ཀྱི་བར་རྣམས་བར་མ་ཆད་དུ་འབྱུང་བའི་སྐབས་སོ། དེ་ཡང་ས་ཆུ་ལ་ཐིམ་པའི་སྨིག་རྒྱུ་ལྟ་བུ། ཆུ་མེ་ལ་ཐིམ་པའི་དུ་བ། མེ་རླུང་ལ་ཐིམ་པ་ན་མེ་ཤེལ་དུ་སྣང་བ་དང་། ཀུན་རྟོག་གི་བཞོན་པའི་རླུང་སེམས་ལ་ཐིམ་པའི་དུས་སུ་རླུང་མེད་པའི་མར་མེ་འབར་བ་ལྟ་བུ་སྣང་བ་འབྱུང་ཞིང་། མཚན་མ་འདི་དག་རིམ་པ་བཞིན་དུ་བྱུང་བའི་མཐུས་ཕྱག་རྒྱ་ཆེན་པོ་ཐོབ་པར་གསུངས་པའི་བསྔགས་པ་མཛད་དོ། བསྡུ་བདེ་ནང་གི་གཏུམ་མོ་ཐོག་མར་ལྟེ་བ་དང་གསང་གནས་ནས་འབར་བ་དང་། བསྡུ་བདེ་ཕྱི་ཡི་གཏུམ་མོ་ཕལ་པ་འབར་བ་དང་། དྲོད་འབར་ཚུལ་ལ་ལུས་ཀྱི་གཏིང་ནས་འབར་བ་དང་། ཤ་པགས་ཀྱི་བར་ལྟ་བུ་ཁ་ནས་འབར་བ་དང་། དང་པོ་འབར་བའི་དྲོད་ཀྱི་རྒྱ་ཆུང་བ་དང་ཆེ་བ་དང་། དྲོད་གྱེན་དུ་འཁྱུག་པ་བུལ་བ་དང་མྱུར་བ་དང་། དྲོད་མཐུག་པ་དང་སྲབ་པ་རྣམས་ཀྱིས་སྔ་མ་རྣམས་བཟང་ལ་ཕྱི་མ་རྣམས་དེ་ཙམ་དུ་མི་བཟང་བ་སོགས་ཀྱི་ཁྱད་པར་ལས། བདེ་བ་སྐྱེ་ལུགས་ཀྱང་དེ་དང་འདྲ་བ། རིམ་པ་དུ་མ་ཞིག་འོང་བའི་སྟེང་ནས་གཏུམ་མོ་ཁྱད་པར་ཅན་འབར་བ་དང་། དྲོད་ཕལ་པ་འབར་བ་དང་། རླུང་ཙམ་གྱིས་དྲངས་པའི་བདེ་བ་དང་། ཁམས་ཞུ་བའི་བདེ་བ་སོགས་ཁྱད་པར་ཤེས་དགོས་སོ། འོ་ད། གཏུམ་མོ་མ་འབར་བ་བྱས། དམིགས་པ་ནོར། རླུང་བསྡུ་སྟེ་ཕྱི་ལོགས་ལ་སོང་ནས་ཞུགས་གནས་ཐིམ་གསུམ་བྱུང་མཁན་དེ་དང་། དེ་ལ་དྲོད་རྟགས་གཅིག་ཡོང་དུས། གནད་དུ་སོང་མཁན་དྲོད་དེ་བས་ཏིང་ཏིང་མི་གནས་ཡ། དྲོད་ཆུང་ཆུང་གཅིག་པའི་གཅིག་ཁ་པོ་སྦུག་ཐག་རིང་པོ་རེ་གཅིག་གཅིག་པོ་རེད། རླུང་ཕྱི་རོལ། གཏུམ་མོ་ཕྱི་རོལ་དུ་འབར་ནས་ནང་བསྡད་མཁན་དེ་ལ་ཧོབ་དེ་ག་ལ་བས་དྲོད་དེ་ཆེན་པོ་གཅིག་གི་ཡོད་རེད། ད་ནང་བཞིན། དྲོད་དེ་དབུ་མ་ནང་ལ་འབར་མཁན་དེ་དྲོད་རྒྱ་ཆེན་པོ་མེད་པར་དྲོད་བས་རྒྱ་ཆུང་ཆུང་གཅིག་རེད། ཕྱི་རོལ་དུ་འབར་མཁན་དེ་ལ་བས་དྲོད་རྒྱ་ཆེན་པོ་གཅིག་གཅིག་ཡོད་རེད། དབུ་མ་ནང་ལོགས་འབར་ཡོང་བ་དེ་བས་དྲོད་དེ་ཡར་གྱེན་ལ་ཡར་མགྱོགས་པོ་མི་འགྲོ་མཁན་ག་ལེ་ག་ལེ་ཡར་དྲོད་བྱེད་མཁན་ཅིག་ཡོད་རེད། ཕྱི་རོལ་དུ་འབར་བ་དེ་མགྱོགས་པོ་ཡར་འབར་ཡོང་གི་ཡོད་རེད། ད་ག་ནང་བཞིན། རླུང་དབུ་མ་ནང་ལོགས་ལ་མ་ནོར་མཁན་དེ་ལ། དྲོད་དེ་མཐུག་པོ་འདྲ་ཞིག་ཡོད་རེད། ཕྱི་ལོགས་འབར་མཁན་དེ་དྲོད་དེ་སྲབ་པོ་ཤ་པགས་ཚང་ནས་འབར་ཡོང་མཁན་འདྲ་ཞིག་ཡོད་རེད། འོ་དེ་འདྲ་ཡིན་ཙང་དེ་ཚོ་རྟགས་དེ་ཤེས་དགོས་པ་རེད་མ་གཏོགས་སྒོམ་སྒོམ་མི་ཚེ་སྟོང་ཟད་ལ་འགྲོ་བཞག་ལ་མི་དེ་མང་པོ་ཡོད་རེད། སྒོམ་རྒྱག་ནས་རྟགས་རིམ་པ་འཆར་བ་དང་ད་ལྟ། དགེ་བཤེས་སྐལ་བཟང་ལབ་ཡོད་རེད། དབུགས་ཆད་འགྲོ་གི་རེད་ཁོ་སྒོམ་རྒྱུ་ནི། དགེ་བཤེས་ཆུང་ཆུང་དེ་མོ་སྒོམ་དགའ་པོ་རེད། སྒོམ་དགའ་པོ་རེད། དབུགས་ཆད་གི་རེད། ཆད་གི་འདུག་ཟེར། ང་དེ་མཐོང་མ་བྱུང་། ཆད་གི་ཡོད་རེད། རེད་དེ་རྟགས་ངེས་པ་མི་འདུག་ཟེར་ཁོ་རང་གི། མཚམས་མཚམས་མེ་གི་ངོས་ལ་ཤར་ཡོང་། མཚམས་མཚམས་དུ་བ་རུ་ངོས་ལ་ཤར་ཡོང་ནས་རྟགས་ངེས་མེད་རེད་ཟེར་དེ་ནས། ལས་ཞེ་དྲག་ཞེ་དྲག་གང་ཡང་ཡོད་མ་རེད། རླུང་ཁོག་པ་ནང་ལ་བསྒོམས་ནས་ངེས་འབྱུང་བྱང་ཆུབ་སེམས་མེད་ན་ཐེག་པ་ཆེན་པོའི་ལམ་ཡང་མ་རེད། ཡང་གད་པ་ཟེར་གི་རླུང་སྒོམ་མཁན་ཕྱི་རོལ་པ་ཡོད་རེད། ཕྱི་རོལ་པ་ཚོས་རླུང་བསྒོམས་ནས་རླུང་ཁོག་པ་ཕུ་ཡར་རྒྱག་ནས་ནམ་མཁའ་ལ་འཕུར་འགྲོ་མཁན་ཙམ་དུ་ཡོད་རེད། དེ་འདྲ་ཡིན་ཙང་ཁོ་ཁོག་པ་ཕུ་གི་རྒྱག་དུས་སྦལ་པ་རང་རེད། སྦལ་པ་རྒྱག་དུས་ཕུ་ཡར་ཁོག་མར་གཏོང་ཡར་ཁོག་མར་གཏོང་། སྦལ་པ་རྒྱག་དུས་ནང་བཞིན་རེད། གང་ཡང་ཡོད་མ་རེད། ད་སྦལ་པ་ཁོ་ཚོ་ངོ་ཤེས་མ་རེད། So it is very important to know the sign of the meditation, whether it's right or wrong, or right sign or wrong sign, and that's why you have to have a teaching and instructions and the oral transmission and oral teachings. And for example, when the tummo, or when the heat arising from the navel, if the heat arising very, very quickly or very strong heat, that doesn't mean it's a good sign. Perhaps it's a bad sign. And if whenever you do this kind of meditation, if you see the result coming very fast, very soon, and that is perhaps not good sign. Usually the best sign is always takes long time, longer time. If the heat rising from the navel and very subtle, very little heat, you sometimes feel a little bit, sometimes you don't feel, gradually arising, long time, long process, that is the best sign. And instead of arising heat very fast, and same thing when the heat is arising inside nadis, and it is always very important to know. And the more it takes long time and a longer process, which is better or good sign than something arising very fast. The same thing with the dissolving the wind inside the nadi, and if you feel that your breath is stopped very soon or very fast, if the result comes very fast, that is not always a good sign, and you have to know. And there is a Geshe, a Tibetan Lama who lives in England. His name is Geshe Kalsang Gyaltso, and he can meditate without breathing out. And his breath stopped for a long time while he's meditating, and so he knows his breath is stopped, but sometimes he says that he knows it's not perfect because sometimes those signs are doesn't come according the order, and it's sort of the second or third comes first instead of first, second, third. So you have to always know. And also levitation and all these different siddhis are not always great, and if you don't have the right motivation, it is not great. It's just like a balloon. གཏུམ་མོ་རླུང་དེ་གཏུམ་མོ་ནང་ལོགས་ལ་བའི་གནད་འགག་ཐིག་པོ་བྱས་ནས་བསྒོམས་པ་ཡིན་ན་དྲོད་ག་ཚད་ཅིག་ཡོང་ནའི་བའི་དྲོད་ཀྱི་ཚ་གདུག་ཚིག་པ་འགྲོ་ཅིག་མི་བདེ་བ་བྱུང་བ་རུ་རྩ་ནས་ཡོད་མ་རེད། དྲོད་ག་ཚད་ཅིག་བའི་བར་ཚོད་ཀྱི་བྱང་སེམས་ཞུ་ནས་བདེ་བ་དེ་རྒྱས་ཡོང་ནས་ཞེ་དྲག་བདེ་པོ་ཡོད། གཏུམ་མོ་ཕྱི་ལོགས་མར་ཡོང་ཡག་དེ་ལ་དྲོད་ཀྱི་བའི་ཚ་གདུག་ཚ་བའི་སྡུག་བསྔལ་མྱངས། བདེ་བ་མེད་པ་ཅིག་ལྷག་པར་དུ་མཁྲིས་པ་དང་། མཁྲིས་པ་ལ་གནོད་ཀྱི་ཡོད། མཁྲིས་པ་རྒྱས་ཀྱི་ཡོད་རེད། བདེ་པོ་གི་ཉམས་འཆར་ཡ་ཡོད་མ་རེད། དྲོད་ཀྱིས་གདུངས་ནས་དྲོད་ཀྱིས་པས་ཚ་བ་ཚིག་ནས་མ་བདེ་བ་ཡོང་གི་ཡོད་རེད། གཏུམ་མོ་འབར་བ་གནད་དུ་སོང་ཡོད་ན་ནི། གཏུམ་མོ་གནད་དུ་སོང་བ་དེ་ལ་ནི་བྱང་སེམས་ཞུ་བ་ཡིན་ཙང་བྱང་སེམས་དཀར་པོ་ཕྲན་བུ་གཅིག་ལས་མ་ཞུ་ནས་བདེ་བ་ཁྱད་པར་ཅན་སྐྱེས་ནས་དྲོད་ཀྱིས་གདུང་བ་ཡང་མེད། མཁྲིས་པ་ལ་གནོད་པ་ཡང་མེད། བྱང་སེམས་ཞུ་བའི་རྐྱེན་གྱིས་བདེ་བ་བདེ་ཉམས་པའི་ཞེ་དྲག་ཡོང་ཡ་དེ། གཏུམ་མོ་བྱང་སེམས་ཞུ་ནས་གཏུམ་མོ་རྒྱས་པ་རེད། གཏུམ་མོ་རྒྱས་པས་བྱང་སེམས་ཞུ་ཚབས་ཆེ་རུ་འགྲོ། དེ་ལ་བརྟེན་ནས་བདེ་བ་དེ་རང་དབང་མེད་པར་སྐྱེ་ཡོང་གི་ཡོད་རེད། འོ་ད་དེ་འདྲ་གི་ཁྱད་པར་ཡོད་ཡིན་ཙང་འབར་ལུགས་ཡག་པོ་ཅིག་བྱུང་ན་ནི་བསྐྱེད་རིམ་སྒོམ། རྫོགས་རིམ་འདི་ཡག་པོ་ཅིག་སྒོམ་ཐུབ་ན་འདི་ལ་སངས་རྒྱས་ཡག་གི་ལམ་ཁ་རེད། ང་རང་ཚོ་ད་ལྟ་འདི་པ་ས་མཚམས་མ་སླེབས་པར་དང་མ་སླེབས་པ་ཡིན་ཙང་སྒོམ་ནས་རྩིས་ལྡན་མེད་པའི་རྩིས་པ་ནམ་མཁའ་ལ་རྒྱག་བསྡད་པ་ཡིན་ཙང་ཕན་ཐོགས་ཡ་ཡོད་མ་རེད། ཨ་ལི། བསྐྱེད་རིམ་འདི་ཡག་པོ་ཅིག་བྱུང་ན་ཨེ་ཐོག་སྒོམ་ཁ་ཅིག་ཡིན་ནའི། བསྐྱེད་རིམ་ལ་བརྟན་པ་ཐོབ་ནས་སྒོམ་ནས་རྟོགས་པ་དངོས་མ་སྐྱེས་ནའི་བག་ཆགས་ཆེན་པོ་ཞིག་བཞག་ནས་སྐྱེ་བ་ཕྱི་མ་ཕན་ཆད་ལ་པའི་རྫོགས་རིམ་གྱི་རྟོགས་པ་སྐྱེ་ཡ་ལས་སླ་པོ་ཅིག་ཡོང་བ་གི་རིག་འཛིན་གྱི་ཞིང་ཁམས་ལ་སྐྱེ་བ་འགྲོ། འོ་ད་སྔགས་པའི་སྤྱོད་པའི་རྟེན་ཁྱད་པར་ཅན་ཐོབ་ཡ་རུང་དེ་འདྲ་གི་བག་ཆགས་ཆེན་པོ་ཡོང་ནས་ཕན་གྱི་ཡོད་རེད། ཚེ་འདི་ལ་སངས་མ་རྒྱས་པ་ཧ་ལམ་ཐག་ཆོད་ད་ང་ཚོ། So the heat can arise from inside the central nadi or outside central nadi, and if heat arising from the outside central nadi or central, the navel chakra, then that is arising from the wrong place, and which is wrong, and it should arise inside central nadi and also inside the chakras. And so if the heat is arising right from the central of the central nadi inside the navel chakra, from arising from the right place, then you have a very blissful experience. And when heat arising through the body, and you feel very pleasant and very relaxed, very happy and very joyful, blissful, and there is a tremendous experience, and you don't feel hot or some sort of burning or pain or things like that. But if the heat arising from the wrong place, from outside the central nadi or from outside the navel chakra, and then sometimes you feel so hot and you feel like a burning, or you feel very uncomfortable, you have to suffer. So that is the sign of arising heat from the wrong place. And so anyway, we have to know all these things, the right place and right meditation and right consciousness. And the most important thing is first we have to work with the first level of the Tantra, and rather than trying to do the second level of the Tantra. གཏུམ་མོ་ཁྱད་པར་ཅན་འབར་བ་ནང་དེ་ལ་ཐིམ་པའི་བྱང་སེམས་ཞུ་བ་རེ་འོང་བས་ཁམས་མི་མཉམ་པར་སོང་བའི་ནད་མི་སྐྱེད་ཀྱང་། དེ་མིན་པའི་དྲོད་འབར་བ་ལ་བྱང་སེམས་འགྱུར་བའི་ངེས་པ་མེད་པས། ཤས་ཆེར་མཁྲིས་པ་འཕེལ་བ་དང་བདེ་ཉམས་མི་ཆེ་བ་དྲོད་ཀྱིས་གདུང་བ་སོགས་འབྱུང་ལ། གཏུམ་མོ་འབར་བ་གནད་དུ་སོང་ན་དེས་བྱང་སེམས་དཀར་པོ་ཞུ་ནས་འཕེལ་བར་མ་ཟད། བྱང་སེམས་ཞུ་བ་བབས་པ་དེས་ཀྱང་བྱང་སེམས་དམར་པོ་གཏུམ་མོ་རྒྱས་པར་བྱེད་པར་གསུངས་སོ། གཉིས་པ་བྱང་སེམས་ཞུ་བ་ལ་བརྟེན་ནས་དགའ་བཞི་སྐྱེ་ཚུལ་ནི། བྱང་སེམས་ཞུ་བའི་གནས་གང་དུ་སླེབས་པ་ན་ཡེ་བ་གྱུར་པའི་དགའ་བཞི་སྐྱེ་ཚུལ་ནི། རྒྱུད་རྡོ་རྗེ་ཕྲེང་བ་ལས། དེ་སྐྱེད་ལུགས་འབྱུང་བཤད་བྱ། དེ་བས་བདེ་ཆེན་འཁོར་ལོ་སྤྱི་བོ་ལ། དེ་ནི་དགའ་བར་བཤད་པ་ཡིན། ལོངས་སྤྱོད་འཁོར་ལོ་རུ། མཆོག་དགའ་དང་། མཆོག་དགའ་དང་བྲལ་དགའ་ཆོས་ཀྱི་འཁོར་ལོར་གནས། སྤྲུལ་པའི་འཁོར་ལོར་ལྷན་ཅིག་སྐྱེས། དགའ་བ་ཉམས་སུ་མྱོང་བར་བྱེད། ཅེས་གསུངས། བྱང་སེམས་སྤྱི་བོ་ལས་མགྲིན་པར་སླེབས་པ་ན་དགའ་བ་དང་། མགྲིན་པ་ནས་སྙིང་གར་སླེབས་པ་ན་མཆོག་དགའ། སྙིང་ག་ནས་ལྟེ་བར་སླེབས་པ་ན་ཁྱད་པར་གྱི་དགའ་བ་དང་། ལྟེ་བ་ནས་ནོར་བུ། གསང་གནས་སུ། གསང་གནས་ནོར་བུའི་རྩེར་སླེབས་པ་ན་ལྷན་ཅིག་སྐྱེས་དགའ་བ་སྐྱེ་ལ། མས་བརྟན་གྱི་སྐྱེ་ཚུལ་ཡང་དེ་ཉིད་ལས། སྤྲུལ་པའི་འཁོར་ལོར་དགའ་བ་དང་། མཆོག་དགའ་ཆོས་ཀྱི་འཁོར་ལོར་གནས། ལོངས་སྤྱོད་བྲལ་བའི་དགའ་བ་དང་། ལོངས་སྤྱོད་བྲལ་བའི་དགའ་བ་དང་ལྷན་ཅིག་པ་བདེ་བ་སྐྱེ་ལུགས་མདོ་རིམ་པ་བཞིན་ནས་གསུངས། ད་འདི་དོན་དག་དེ་གསལ་པོ་ཞེ་དྲག་རེད། དེ་ཡིན་ནའི་འདི་རེད་དང་། ཡེ་བ་གི་དགའ་བཞི་དགའ་བ་གཅིག་ལ་ཨ་ནི་བྱང་སེམས་གཏུམ་མོ་དེ་དབུ་མའི་ནང་ལ་ཡག་པོ་ཞིག་འབར་ཡིན་ནའི་དེ་ཡི་དྲོད་ཀྱིས་སྤྱི་བོ་ཧཾ་ཡིག་གི་བྱང་ཆུབ་སེམས་མར་ཞུ་ཡོང་དུས། དབུ་མའི་ནང་ནས་ཞུ་ཡོང་བ་ཡིན་ཙང་ཨ་ནི་དགའ་བཞི་སྐྱེ་ཡོང་གི་རེད། དགའ་བཞི་སྐྱེ་ལུགས་དེ་ག་རེ་རེད་ཟེར་ན། རྒྱུད་རྡོ་རྗེ་ཕྲེང་བ་ལས། དེ་སྐྱེད་ལུགས་འབྱུང་བཤད་བྱ་སྟེ། མར་ཡོང་ཡག་གི་དགའ་བ་དེ་ལུགས་འབྱུང་རེད། ཡར་འགྲོ་ཡག་དགའ་བཞི་དེ་ལ་ལུགས་ལྡོག་བྱེད་པ་རེད། ཡར་ལོག་སོང་བ་རེད། དེ་ཡིན་ཙང་ལུགས་འབྱུང་བཤད་བྱ་སྟེ། བདེ་ཆེན་འཁོར་ལོ་སྤྱི་བོ་ལ། དེ་ནི་དགའ་བར་བཤད་པ་ཡིན། ད་འདི་སྤྱི་བོ་བདེ་ཆེན་གྱི་འཁོར་ལོ་མར་ཞུ་ཡོང་དུས་དགའ་བ་ཡིན་ཅེས་པ་རེད། ལོངས་སྤྱོད་འཁོར་ལོ་མཆོག་དགའ་དང་། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་མར་ཡོང་དུས་མཆོག་དགའ་ཡིན་ཅེས་པ་རེད། དགའ་བྲལ་ཆོས་ཀྱི་འཁོར་ལོ་གནས་སུ། སྙིང་ག་ཆོས་ཀྱི་འཁོར་ལོ་མར་འགྲོ་རྗེས་དགའ་བྲལ་ལམ་ལྷན་ཅིག་སྐྱེས། ཁྱད་པར་གྱི་དགའ་བ་ཡིན་ཅེས། སྤྲུལ་པའི་འཁོར་ལོ་ལྷན་སྐྱེས་ཀྱི། ལྟེ་བ་སྤྲུལ་པའི་འཁོར་ལོ་ལ་མ་ནོར་བུའི་རྩེ་མ་སླེབས་བར་དུ་ནི་ལྷན་སྐྱེས་ཀྱི་དགའ་བ་རེད། དགའ་བ་བཞི་འདུག་ཟེར། དགའ་བ་ཉམས་སུ་མྱོང་བ་བྱས་སོང་། ད་ལུགས་ལྡོག་གི་དགའ་བ་ཡར་ལོག་ནས་ཀྱི་ཚུལ་དེ་ཡང་བརྗོད་འདུག་རྒྱུད་ཁོ་རང་ནང་ལ། མེད་དེ། དེ་ཉིད་སྤྲུལ་པའི་འཁོར་ལོ་དགའ་བ་དང་། ད་ཡང་ནོར་བུའི་རྩེ་ནས་ཡར་ལྟེ་བ་སྤྲུལ་པའི་འཁོར་ལོ་ཡར་ཡོང་དུས་དེ་བར་དུ་དགའ་བ་བྱེད། ཆོ་ག་ཆོས་ཀྱི་འཁོར་ལོ་ནས། དེ་ནས་ཡར་ཆོས་ཀྱི་འཁོར་སྙིང་ག་ཆོས་ཀྱི་འཁོར་ལོ་བར་དུ་ཆོ་ག་བྱེད། ལོངས་སྤྱོད་བྲལ་བའི་དགའ་བ་དང་། དེ་ནས་ཡར་ལོངས་སྤྱོད་མགྲིན་པ་ལོངས་སྤྱོད་འཁོར་ལོ་བར་དུ་ཡོང་དུས་ནི་བྲལ་བའི་དགའ་བ། དགའ་བྲལ་གྱི་བདེ་བ་ཟེར་བའི། དགའ་བྲལ་ཨ་ཟེར་ཁྱད་པར་གྱི་དགའ་བ་ཨ་ཟེར་གཅིག་པ་རེད། བྲལ་བའི་དགའ་བ་དང་། ལྷན་ཅིག་སྐྱེས་པ་བདེ་བ་ཆེའི་ལུགས་ལྡོག་རིམ་པ་བཞི་ནས་གསུངས་སོ། དེ་ནི་ལོངས་སྤྱོད་འཁོར་ལོ་ནས་ཡར་འགྲོ་དུས་ལྷན་ཅིག་སྐྱེས་དགའ་བ་རེད་གསུངས་པ་རེད། ད་དགའ་བ་འདུག་སེ་གཅིག་རེད། རྩ་བྱང་སེམས་དབུ་མ་ནང་ནས་འབར་ཕྱིན་ཆད་ལ་དབུ་མའི་ནང་གི་བྱང་སེམས་གཏུམ་མོ་འབར་ཕྱིན་ཆད་གཏུམ་མོའི་དྲོད་ཀྱི་སྤྱི་བོ་ནས་མར་བྱང་སེམས་དཀར་པོ་དེ་མར་ཡིན་གཅིག་མིན་གཅིག་ཆེ་ཆུང་ལ་མ་ལྟོས་པའི་ཞུ་ནི་མེད། ཞུ་བདེ་འདྲེན་ལུགས་ཀྱི་ཁྱད་པར་འདི་ཡོད་རེད་མ་གཏོགས་ཞུ་བ་བདེ་བ་གཅིག་པ་རེད། དེ་བྱས། ཞེས་པ་སྟེ་འདི་ཡི་གནད་ཀྱང་གང་ནས་བཤད་པའི་རིགས་པས་ཤེས་སོ། འདི་ནི་ཕྱག་ཆེན་ཐིག་ལེ་ཡང་ཐོན་ལ། དེར་ཡར་མར་གྱེས་པའི་བཞི་པོ་རེ་རེ་ལ་བཞི་བཞིར་ཕྱེ་བའི་ཟླ་བའི་ཆ་16་དང་། ད་དཔེར་ན་སྤྱི་བོ་ནས་མགྲིན་པའི་བར་དུ་ལས་དེ་ནས་མར་འདིར་མ་སླེབས་པར་དགའ་བ་ཆེ་རུ་ཆེ་རུ་འགྲོ་གི་རེད་པ། ཁོ་ལ་བགོ་བཤའ་བཞི་གཏོང་། དགའ་བའི་དགའ་བ། དགའ་བའི་མཆོག་དགའ། དགའ་བའི་ནི་དགའ་བྲལ། དགའ་བའི་ལྷན་སྐྱེས། ད་འདི་ནས་མར་འགྲོ་ཡ་དེ་ལ་མཆོག་དགའ་རེད། མཆོག་དགའ་དེ་ལ་བགོ་བཤའ་བཞི་དང་མཆོག་དགའི་དགའ་བ་མཆོག་དགའི་མིང་འདུག་སེ་བཏགས་ནས། ད་ནི་རེ་ལ་བཞི་བཞི་ཕྱེ་བཞག་ན་16་རེད། དགའ་བ་16་ཡོད་པ་ཡིན་པ་དེ་འདི་རེད། བྱས་པས་16། ཉིན་མོ་སྒོ་ནས་དེ་རེ་ལ་གསུམ་གསུམ་དུ་བྱས་ནས་12་སུ་སོང་ཅེས། དགའ་བ་སྐྱེ་ལུགས་དེ་ལ་16་དང་12་ཡོང་ཡ་དེ་གི་རྐྱེན་བྱས་ནས་ཕྱི་ལོགས་ལ་ཡང་པའི་མཚོན་དོན་རུ་བཤད་ན། སྐྱེས་པ་བུ་ལོ་16་སྒང་ལ་ཨ་ནི་བྱང་སེམས་བབས་ཀྱི་ཡོད་རེད། བུད་མེད་ལོ་12་སྒང་ལ་བྱང་སེམས་བབས་ཀྱི་ཡོད་རེད། འོ་དེ་འདྲ་གི་ཁྱད་པར་ཅིག་ཡོད་རེད། དེའི་མཚོན་དོན་ཡང་དེ་འདྲ་ཅིག་ཡོད་རེད། རི་བོང་མཚན་མའི་ཆ་འདི་དག་དགའ་བའི་ཐིག་ལེ་16་དེ་རི་བོང་མཚན་མ་ཟེར་དུས་ཟླ་བ་རེད། ཟླ་བ་ཞུ་བའི་དགའ་བ་དེ་ལ་ཆ་16་ཡོད་རེད། ཟླ་བ་ལྟེ་བ་ནམ་མཁའ་གི་ཟླ་བ་དེ་མ་རེད་དེ་བྱང་སེམས་དཀར་པོ་ལ་ཟླ་བ་ཟེར་གི་རེད། ཨཱ་ལི་ངོ་བོ་ཤེས་པར་བྱ། དགའ་བ་16་དེ་ཨ་ཨི་ཨུ་རི་ལི་ལི་ཨོཾ་ཨཱཿ་ཨཱཿཟེར་ཡི་གེ་16་གི་ངོ་བོ་ཡིན་གསུངས། འཁོར་ལོ་གཞན་དོན་རིམ་པ་ལས། ཇི་སྐད་བཤད་ན་དེ་ལྟར་ན། ཉི་མའི་12་རྣམས་སུ་བཤད་ཟེར་བ་ད་ཇི་སྐད་བཤད་པ་འཁོར་ལོའི་ཆ་དགའ་བ། གསང་གནས་ཀྱི་བར་གྱི་དགའ་བ་བཞི་པོ་དེ་ལ་ཕར་བཞི་བཞི་ཕྱེ་ནས་16་རུ་བྱས། ཡང་གསུམ་རུ་གསུམ་རུ་ཕྱེ་ན་ནི་ཉི་མའི་12་རྣམས་སུ་བཤད། ད་ཡང་ཟླ་བ་དེ་བཞག་ནས་ཉི་མའི་མིང་བཏགས་པ་ཡིན་ན་12་བཤད་ཡོད་ཡིན། ཉི་མ་ཟེར་ཡ་དེ་བྱང་སེམས་དམར་པོ་ལ་གོ་དགོས་རེད། ཟླ་བ་ཟེར་ཡ་བྱང་སེམས་དཀར་པོ་ལ་གོ་དགོས་རེད། འོ་ད་ཅེས་སོ། འདི་ནི་བྱང་སེམས་ཡར་མར་དུ་འབབ་པ་ན་ཁྲག་དང་བཅས་པར་འབབ་ལ། དེ་ལ་གནས་བཞི་པོ་ཐིག་ལེ་བཅས་དགའ་བ་སྐྱེས་ནས་དེ་ལ་བྱང་སེམས་དམར་པོ་ཏོག་ཙམ་འདྲེས་ཡོད་རེད། སྐྱེས་པ་ཕོ་ཡི་ཐིག་ལེ་ལ་དམར་པོའི་ཆ་ཡོད་རེད། བུད་མེད་ཀྱི་ཐིག་ལེ་དམར་པོ་ལ་དཀར་པོའི་ཆ་ཡོད་རེད། དེ་ཡིན་ཙང་ཐིག་ལེ་དང་བཅས་ཁྲག་དང་བཅས་པར་འབབ་ལ། དེ་ལ་གནས་བཞི་པོ་རེ་རེ་ལ་ཆ་བཞི་རེ་བཅས་པའི་མཚན་མ་མཚམས་རེ་རེར་བདེ་བ་རེ་རེ་མྱོང་བ་དང་། གནས་བཞི་རེའི་ཆ་གསུམ་སུ་བཅས་པའི་ཆ་རེ་རེ་བསྡུས་འབབ་པའི་སྒོ་ནས་བདེ་བ་ཆུང་འབྲིང་ཆེན་པོ་གསུམ་སོ་སོར་ཕྱེ་བའི་ཉི་མ་ཉམས་མྱོང་ཅན་གྱིས་ཤེས་དགོས་ཏེ་ཕྲ་བར་སྣང་ངོ་། དེ་དཔེ་དངོས་གནས་དྲང་གནས་སྐྱེས་ནུས་པའི་ཉམས་མྱོང་མ་བྱུང་བར་དུ་ཧ་གོ་མ་རེད། ཡས་བབས་ཀྱི་དགའ་བ་བཞི་ལས་མས་བརྟན་གྱི་བདེ་བ་ཆེ་བ་གཅིག་དགོས་འོང་དགོས་སོ། ཡས་བབས་ཀྱི་དགའ་བ་བཞི་ཀ་གི་ནང་ནས་ལྷན་སྐྱེས་ཀྱི་དགའ་བ་ཆེ་ཤོས་རེད། མས་བརྟན་གྱི་དགའ་བ་བཞི་ཆ་ལོ་ལྷན་སྐྱེས་རེད། ལྷན་སྐྱེས་ཀྱི་དགའ་བ་ལས་རྐྱང་པའི་ཡར་རུ་འགྲོ་གི་རེད། མས་བརྟན་གྱི་དགའ་བ་བཞི་ཆ་ལྷན་སྐྱེས་ཀྱི་དགའ་བ་ཡིན་གསུངས། མ་ནས་མས་བརྟན་གྱི་དུས་སུ་ལོག་པ་སྤྱི་བོར་མས་བརྟན་གྱི་བར་དུ་བདེ་བ་མས་བརྟན་ལ་སྤྱི་བོར་བརྟེན་ནས་གནས་པར་གསུངས། ད་དགའ་བ་སྐྱེས་ནས་པའི་སྒོམ་རྟོགས་ཀྱི་བྱང་སེམས་བབས་ནས་བྱང་སེམས་དབུ་མ་ནས་མར་བབས་ནས་བདེ་བ་དགའ་བ་བཞི་སྐྱེ། ནོར་བུའི་རྩེར་སླེབས་སོང་ན་ལྷན་སྐྱེས་ཀྱི་དགའ་བ་སྐྱེ། ད་ཡང་ཡར་འགྲོ་དགོས་རེད། ཡར་ལོག་ནས་སྤྱི་བོར་སླེབས་སོང་ན་དེ་ནི་པའི་དགའ་བ་དེ་ཧ་ཅང་གི་བརྟན་པོ་ཡོད་རེད། དེ་མ་གཏོགས་ཡར་ལུས་ལ་ལུགས་ལྡོག་དེ་མ་བྱུང་བ་ཡིན་ན་འགའ་ཤས་ལ་བྱང་སེམས་ཞུ་དཀའ་ལ་གི་ཁྱད་ཡོད་དང་། ཡང་བྱང་སེམས་ནོར་བུའི་རྩེར་མ་སླེབས་ནས་ཡར་ལོག་མ་ཐུབ་མཁན་ལ་དམིགས་པས་ལྡོག་ཡང་དམིགས་པ་ཅིག་ཁོ་ལ་སྒོམ་རྒྱག་རྒྱུ་ཡོད་རེད། ཁ་ནས་ཡི་གེ་ཧཱུྃ་ཟེར་ཡ་དང་། ལུས་གནད་བཅས་ནས་པའི་འོག་རླུང་འཐེན་ཡ་དང་། ཁ་ནས་ཧཱུྃ་ཟེར་ཡ་དང་། ལུས་ཀྱི་དམིགས་པ་བཅས་སྒོམ་ཡ་དང་། དེ་འདྲ་བསྒོམས་ནས་ནད་མི་སྐྱེ་བའི་ཆེད་དུ་ཡར་སྤྱི་བོར་ལོག་ཐུབ་ན་རེད། དེ་མེད་ན་རྩ་ཡན་པ་ལ་བ་བཀྲམ་ཡག་གི་མན་ངག་ཡོད་རེད། ད་དེ་ཚོ་ད་ལྟ་ག་ཡེ་ཤེས་དགོས་ཡ་ཡོད་མ་རེད། ང་ཚོ་བྱང་སེམས་ ཞུ་ནས་དགའ་བ་སྐྱིད་སྡུག་དྲག་མང་པོ་རེད། ཚེ་འདིར་མང་པོ་བྱེད་པ་ཆུང་མ་ལས་ཁག་པོ་རེད། ཡིན་ནའི་ཤེས་གོ་ཚེ་གོ་ཚེ་བྱེད་དགོས་རེད། ད་ཁུ་ཁྲིད་ཀྱི་ལུགས་སྲོལ་རེད། གོ་བ་ཙམ་གྱིས་བག་ཆགས་ཆེན་པོ་བཞག་གི་ཡོད་རེད། དེ་འདྲས་རེད། ང་རང་ཚོ་ཐ་མལ་པའི་སྐྱེས་པ་ཕོ་མོ་འཁྲིག་པ་སྤྱོད་པའི་སྒང་ལ་དགའ་བ་ཆེན་པོ་ཡོང་རྒྱུ་ཡོད་རེད། དགའ་བ་དེ་ཆུང་ཙག་ལས་ཡོད་མ་རེད། དགའ་བ་ཅིག་ཚར་ད་ག་ཡལ་འགྲོ་གི་རེད། དེ་ཡལ་ཡག་དེ་དགའ་བ་བྱང་སེམས་དབུ་མའི་ནང་ཞུགས་ཀྱི་ཡོད་མ་རེད། དབུ་མ་ནང་ལ་རླུང་འགྲོ་ས་མེད་པ་བྱང་སེམས་ག་ནས་ཡོང་། རྩ་ཡན་པ་ནས་ཡོང་གི་ཡོད་རེད། རྩ་ཡན་པ་ནས་ཡོང་ནས་གསང་གནས་ནང་ཚུར་འདུས་ཡོང་། འདུས་ནས་ཡ་འཕོ་མེད་དུ་བཟུང་ཐུབ་ཀྱི་ཡོད་མ་རེད། བྱང་སེམས་ཕྱི་ལོགས་ལ་མ་འཕོ་བ་བྱས་པའི་ནོར་བུའི་མཚམས་ནས་ཡི་གེ་བཀག་ནས་བཟུང་ཐུབ་ན་བདེ་བ་ཡུན་རིང་བདེ་བར་དང་། དེ་མ་ཐུབ་པ་ཤོར་རེ་ཡིན་ཙང་ཕྱི་ལོགས་ཤོར་རེ་ད་ག་བདེ་བ་ཉམས་འགྲོ་རེད། དེ་འདྲ་ཡིན་ཙང་པས་ལྷན་སྐྱེས་ཕྱོགས་གཅིག་ལས་ཧ་ལམ་དེ་བདེ་པོ་སྐྱེ་བོ་སུ་ག་ཡོད་མ་རེད། རྒྱས་འགྲོ་བའི་སུ་རུ་ཕྱོགས་གཅིག་ད་སེམས་ཁུལ་དུ་སུ་གཅིག་ལ་རྒྱས་པའི་སྣང་བ་རུ་གཅིག་མ་གཏོགས། བྱང་སེམས་དབུ་མའི་ནང་ནས་ཤོར་ནས་པའི་གསང་སྔགས་ཀྱི་སྐབས་ཀྱི་བདེ་ཆེན་འདྲེན་ལུགས་དང་། དེ་བྱས་ནས་དཔེ་དེ་སྣང་ས་རུ་ཁ་ཁ་རེད། དེ་ཁ་ཁ་ཡིན་པ་དེ་མ་ཤེས་པ་ལ། ཨ་ནི་ང་རང་ཚོ་བའི་ཁ་ཤས་ཀྱིས་པའི་དཔེ་ཆ་དཔེ་དེབ་ཁོ་ར་ཀློག་ནས་དངོས་གནས་དྲང་གནས་གསང་སྔགས་ཀྱི་སྤྱོད་པ་དེ་པའི་ཕྱི་ལག་ཚོ་གིས་ཉམས་ལེན་བྱས་ཆོག་ལས་བཟོ་བ་ཅིག་སྣང་བ་ཤར་ནས། ཨ་ནི་ལོ་གཅིག་ང་ལ་ཡི་གེ་འདྲ་ཡི་གཏོང་བྱུང་བས་ང་བས་ཧ་ལམ་བྱས་པའི་བོད་སྐད་ལ་དགའ་པོ་ཡིན་ཙང་ངས་སྔགས་ཉམས་ལེན་བྱེད་ཀྱི་ཡིན། ག་རེ་གསུང་དགོས་རེད་ཟེར་ངས་ཅུང་ངས་ལན་མ་ལོག་དགེ་བཤེས་ར་ཏན་ལ་གཏོང་ཡོད་དྲ་དགེ་བཤེས་ལགས་ག་རེ་གསུངས་ཡོད་མི་ཤེས། ལན་ལོག་ཡོད་དམ་མེད་ཧ་མ་གོ། ཨ་དེ་ཚོ་ག་ཡི་ཇེ་རིང་ཆོག་ཡ་ཡོད་མ་རེད། དེ་འདྲ་གི་དགའ་བ་དེ་མི་ཚེ་མ་དུད་འགྲོ་ལས་གཅིག་རེད། ཁོ་སེམས་ཅན་དུད་འགྲོ་སུ་དང་སུ་ཡིན་ནའི་འཁྲིག་པའི་དགའ་བ་བྱེད་པ་རེད། དམྱལ་བ་ནང་ལ་ཡོད་མ་རེད་མ་གཏོགས་དམྱལ་བ་ནང་མི་དྲག་གཏོང་ཚ་དགའ་བ་ག་ཚད་རེད། ད་ཡར་ཕྱིན་ནས་སྤྱི་བོ་ལ་སླེབས་ཐུབ་པ་ཡིན་ན་ལྷན་སྐྱེས་ཀྱི་མས་བརྟན་གྱི་ལྷན་སྐྱེས་ཀྱི་དགའ་བ་དེ་ཅི་ནས་ལྷན་སྐྱེས་དེ་ཉམས་ཡ་ཡོད་མ་རེད། ཡས་བབས་མས་བབས་ཀྱི་དགའ་བ་ཡང་ཐིག་ལེ་རྩེ་ནས་བྱང་སེམས་ཕྱི་རོལ་དུ་མ་འཕོ་བ་ཡིན་ན་དགའ་བ་དེ་ཡུན་རིང་པོ་བསྡད་ཀྱི་རེད། ཨ་ནི་མས་བརྟན་གྱི་དགའ་བ་ཅི་ནས་སྤྱི་བོ་ལ་ཡར་སླེབས་སོང་ན་བས་ཡུན་རིང་པོ་བས་ཞེ་དྲག་གི་དགའ་བ་དེ་མི་ཉམས་པ། འོ་ད་འདི་རེད། གསུངས་ཏེ་དེ་ཡིན་ཏེ། དེ་ནི་སྲོག་གི་སྟེང་དུ་ཡིད་དེ་མི་ཐོན་པར་འབབ་པར་འགྱུར། པདྨའི་ལྟེ་བའི་དབུས་གནས་པ། གང་དུ་ཆེས་ནི་བརྟན་གྱུར་པ། དེ་ཚེ་མགོན་པོ་འགྲུབ་མི་འགྱུར། ཇི་ལྟར་བུམ་པ་མེའི་སྣོད་དུ། ཆུ་ནི་ཟད་པར་མི་གནས་ལྟར། དེ་ཚེ་བདེ་བ་བརྟན་པར་འགྱུར་གསུངས། བརྟན་པའི་ལྷན་ཅིག་སྐྱེས་པའི་དགའ། དེ་ཕྱིར་སངས་རྒྱས་མི་ཟད་པ། རྣལ་འབྱོར་པ་ཡིས་ངེས་པར་ཐོབ། འོ་ད་དེ་འདྲ་གི་ལྷན་སྐྱེས་ཀྱི་དགའ་བ་དེ་དང་སྟོང་པ་ཉིད་སྦྱར་བའི་ལྷན་སྐྱེས་ཀྱི་དགའ་བ་ཡུན་རིང་སྒོམ་ཐུབ་ན། ཨ་ནི་ཞེ་དྲག་གི་པའི་ཚོགས་གཉིས་རྫོགས། དགའ་བའི་ཆ་ནས་བསོད་ནམས་ཀྱི་ཚོགས་རྫོགས། སྟོང་པའི་ཆ་ནས་ཡེ་ཤེས་ཀྱི་ཚོགས་རྫོགས། གསང་སྔགས་སྒོམ་མཁན་ཚོ་ལ་བསོད་ནམས་དང་ཡེ་ཤེས་ཚོགས་གཉིས་ཁ་ཁ་བསགས་དགོས་མ་རེད། ཁོ་རང་མཉམ་བཞག་ཁོ་རང་གིས་འགྲིག་འགྲོ་བ་རེད། ཕར་ཕྱིན་ཐེག་པའི་སྐབས་སུ་ནི་སྟོང་པ་ཉིད་སྒོམ། སྟོང་ཉིད་མངོན་སུམ་དུ་རྟོགས་པའི་མཉམ་བཞག་པས་ག་ཚད་བསྒོམས་ནས་ཡང་རྗེས་ཐོབ་ལ་ཚོགས་བསགས། སངས་རྒྱས་ལ་མཆོད་པ་ཕུལ། སེམས་ཅན་ལ་སྦྱིན་པ་གཏོང་ཡག་དང་ཕྱག་ལས་མང་པོ་ཡོད་རེད། བསོད་ནམས་དང་ཁོ་གཉིས་ཀྱི་དོན་ཡང་འདྲ་འདྲ་ཅིག་མ་བྱུང་ན་སངས་རྒྱས་ཀྱི་མ་རེད། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་གཉིས་ཁ་ཁ་ཡིན་ཙང་ས་བརྒྱད་པ་ཐོབ་ནས་དགྲ་བཅོམ་པ་ཉོན་མོངས་སྤངས་ཚར་རེད་དེ། ད་དུང་བསོད་ནམས་ཀྱི་ཚོགས་བསགས་པ་ལ་སངས་རྒྱས་ཚོ་གིས་པའི་མཉམ་པར་བཞག་ནས་འདུག་བསྡད་མཁན་ཚོ་ལ་བསྐུལ་ནས་བསམ་པའི་བསོད་ནམས་ཀྱི་ཚོགས་གསོག་བསྐུལ་གྱི་ཡོད་རེད། གསང་སྔགས་ཡིན་ན་ཡ་ཙི་ཅིག་ད་སེམས་དབེན་མཐར་ཐུག་ཙི་ཅིག་སོང་ན། ཧ་ལམ་སོང་ན་སེམས་དབེན་ཕ་མཐར་བཞག་ལུས་དབེན་རྡོ་རྗེ་ངག་བཟླས་རྡོ་རྗེ་བཟླས་པ་བྱུང་སོང་ན་དེ་སྔགས་བགྲང་དགོས་མ་རེད། སྔགས་བགྲང་བ་ལས་ལྷག་ཅིག་རྡོ་རྗེ་བཟླས་པ་བྱས་ཟེར་ན་བསོད་ནམས་བརྒྱ་འགྱུར་སྟོང་འགྱུར་གྱི་ཁྱད་པར་ཡོད་རེད། དབུགས་གཏོང་ཡ་དེ་རེད། དབུགས་གཏོང་ཡ་དེ་པའི་བཟླས་པའི་དོན་ངེས་དོན་རེད། དེ་འདྲའི་སོང་ཙང་མགོན་པོ་ཁྱོད་ཀྱི་ཞལ་གྱི་དབུགས་ཙམ་ཡང་། མཐའ་དག་འགྲོ་ལ་སྨན་པའི་རྒྱུར་གྱུར་ན། ཚོགས་གཉིས་སྤྱོད་པ་གཞན་དག་སྨོས་ཅི་འཚལ་ཟེར། རྗེ་རིན་པོ་ཆེ་གི་ཞལ་གྱི་དབུགས་རྒྱུ་བ་ཚུན་ཆད་སེམས་ཅན་ཐམས་ཅད་ལ་ཕན་ཡག་གི་རྒྱུ་རེད་གི་འདུག་ཟེར་ཡ་དེ་རྣ་བ་མ་འགྲོ་བྱེད་རྒྱུ་ཡོད་མ་རེད། རྡོ་རྗེ་བཟླས་པ་འགྲུབ་ཚར་རེད་ཁོང་། ད་གཟོད་སྐད་ཆ་འཕྲོས་ནས་བཤད་དགོས་ཡ་མི་འདུག་གང་ག་གང་ག་རྒྱུ་ཡོད་ཐུབ་ཀྱི་མ་རེད། རྒྱུ་དེ་ནི་མགོ་ཡོད་ཞེ་དྲག་མང་པོ་རེད། ཆ་ཚང་ཡང་གཏོང་རན་མེད་འགྲོ་བསམ་གྱི་འདུག་ཟླ་བོ་ང་འཇམ་པ་རེད། ངས་ཆུ་ཚོད་ལ་མིག་རྩ་ནས་མ་བལྟ་བ་བྱས། སྐུ་ཞབས་ཀྱིས་བརྡ་གཏོང་བ་འདྲ་ངས་མ་རིག་པ་འདྲ་འདུག་དེ་འདྲ་རེད། ཆ་ཚང་གཏོང་རན་འདུག་རན་འདུག་ཨེ། ཕལ་ཆེར་རེད། ཕལ་ཆེར་རེད། ཕལ་ཆེར་རེད་ན་བཏང་ཞུ་ད། ཨ་ལི་བཞུགས་ཨ། ངས་འདི་བཤད་ཀྱང་འདུག་ད། དེ་ཚེ་མགོན་པོ་འགྲུབ་མ། སྤྱི་བོ་ལ་ཡར་སླེབས་སོང་ན་མགོན་པོ་འགྲུབ་མི་འགྱུར་ཟེར་བདེ་བ་དེ་ཉམས་འགྲོ་གི་མ་རེད་ཅེས་པ། ཇི་ལྟར་བུམ་པ་མེའི་སྣོད་དུ། ཆུ་ནི་ཟད་པར་གནས་པ་ལྟར། ཨི་ཁུང་མེད་མཁན་སྣོད་ཅིག་གི་ཆུ་བླུགས་བཞག་ཞུ་ཆུ་དེ་འཛག་འགྲོ་གི་མ་རེད། བསྡད་བསྡད་ཀྱི་རེད་ཅེས། དེ་ནང་བཞིན་རེད། བདེ་བ་དེ་ཕྱི་ལོགས་ལ་འཛག་སོང་ན་ཡོད་མ་རེད། དེ་ཚེ་བདེ་བ་བརྟན་པར་འགྱུར། རྟག་པའི་ལྷན་ཅིག་སྐྱེས་པའི་དགའ། དེ་ཕྱིར་སངས་རྒྱས་མི་ཟད་པ། ད་དེ་ལམ་འདི་ཐོབ་སོང་ན་སངས་རྒྱས་རན་པ་རེད་གསུངས། རྣལ་འབྱོར་པ་ཡིས་ངེས་པར་ཐོབ་ཅེས་གསུངས། འདི་རེད་བ། དེ་ནི་སྲོག་གི་སྟེང་དུ་ཡིད་དེ་མི་ཐོན་པར་འབབ་པ་ན། སྲོག་ནི་རླུང་རེད། སྲོག་གི་སྟེང་དུ་ཡིད་དེ་མར་ཡོང་ཡ་དང་མི་ཐོན་པ་ཡར་འབབ་འགྲོ་དུས་སྐྱེ་བ་རེད། ཡིད་དེ། འདི་རེད། ཡིད་ནི་བྱང་སེམས་ལ་གོ་བ་རེད། དེ་ཡིད་དེ། སེམས་ལ་གོ་ཆོད་པ་བྱང་ཆུབ་སེམས་བྱང་སེམས་དཀར་པོ་ལ་གོ་དགོས། མི་མཐུན་པ་འབབ་ཟེར་ད་གི་མ་ཡོང་ཡ་དེ་ལས་ལུགས་ཡར་ལོག་འགྲོ་བ་ཡིན་ཙང་དེ་དང་མ་མཐུན་པ། ལུགས་ལྡོག་གི་སྐབས་ལ་གོ་དགོས། བརྟེན་པ་ནི་སྤྱི་བོར་ཡིན་པའི་མན་ངག་ལས་གསུངས་སོ། ཨ་ནི། འདིར་བ། གང་དུ་ཕྱི་ནས་བརྟེན་གྱུར་པ། པདྨའི་ལྟེ་བའི་དབུས་གནས་པ་ཟེར་སྤྱི་བོ་རེད། འོ་ད་དེ་འདྲའི་གི་འདི་རེད་བ་ཕྱག་ཆེན་ཐིག་ལེ་གི་གསུང་རེད། དེ་ཚོ་དོན་དག་ཤེས་དགོས་རེད། དེ་འདྲ་ཤེས་སོང་ན་ནི་ང་ཚོ་ཚེ་འདི་ལ་བདེ་བ་བདེ་ཆེན་འདྲེན་ཐུབ་གི་ད་མ་རེད་དེ། བདེ་བ་ཆེན་པོའི་ཡེ་ཤེས་དེ་འདྲ་དངོས་ཅིག་འདྲེན་ཐུབ་པ་ཡིན་ན་ནི་ད་ཉག་ཅག་ཁོ་ཕན་ཡོན་ཆེ་དྲགས་ན་ཁོ་ལ་དཔེ་ཡང་པའི་ཆུ་ཚོད་གཅིག་ཐུན་གཅིག་ཞག་པོ་གཅིག་ལོ་གཅིག་ཟླ་བ་གཅིག་བསྐལ་པ་བསྐལ་པ་སྟོང་ཕྲག་ཙམ་ཡིན་ནའི་ཁ་མཉམ་པར་བཞག་ནས་བསྡད་བཞག་ན་སངས་རྒྱས་འགྲོ་མཁན་རེད་མ་གཏོགས་ཡ་ག་གེ་དགོས་ཀྱི་ཡོད་མ་རེད། བསྐལ་པ། ཐུན་ནམ་ཡང་ན་ཉིན་གཅིག་ག་ཉིན། ཟླ་ཕྱེད་ཟླ་བ་ལོ་དང་ནི། བསྐལ་པའམ་བསྐལ་པ་སྟོང་དུ་ནི། ཡེ་ཤེས་བསྔོ་གྱུར་ཅིག་ནི་བྱ་ཟེར་བྱས་ནས་བདག་འཇུག་ནང་ཡོད་ཡ་དེ་རྒྱུད་ཀྱི་ཚིག་རེད། འོ་ད་དེ་འདྲ་གི་ཕན་ཡོན་ཅིག་ཡིན་པ་རེད། འདི་ཡི་གདམས་ངག་མང་པོ་ལས། གཏུམ་པོ་བསྒོམས་པའི་དྲོད་ཀྱིས། དྲོད་ལ་བརྟེན་ནས་རྩ་ནང་གི་བྱང་སེམས་ཞུ། དེ་ཞུ་བས་བདེ་བ་སྐྱེས། དེ་བདེ་བ་དེ་བརྟེན་ནས། བདེ་བ་དེ་ལ་བརྟེན་ནས་མི་རྟོག་པ་སྐྱེས་ཟེར་བ་ཙམ་སྣང་ཡང་དེ་ཙམ་གྱིས་གོ་བས་ནི་ཡེ་འགོག་དང་མས་བརྟན་གྱི་དགའ་བཞི་སྤྱི་དང་། ཁྱད་པར་དུ་ལྷན་ཅིག་སྐྱེས་བདེ་ཆེན་ལེགས་པར་ངོས་མི་ཟིན་པ་མཐོང་ནས་རྒྱུད་སྡེ་ནས་བྱུང་བའི་དགའ་བ་བཞི། བཞི་ཚན་གཉིས་གྲུབ་ཆེན་བཞི་གཞུང་དུ་མཐུན་པར་བཤད་དོ་གསུངས་པ། ད་རྗེ་རིན་པོ་ཆེ་གིས་སྲོལ་བཏོད་ནས་གསུང་རྒྱུ་བཤད་གི་བཤད་གི་འདུག་གསུངས། དེ་འདྲའི་ཅིག་བཤད་གི་འདུག་དེ་ལ་བརྟེན་ནས་གོ་བ་ཆགས་ཐུབ་ས་མ་རེད། ཨ་ནི་གྲུབ་ཆེན་གྱི་གཞུང་ལ་བརྟེན་ནས་རྒྱས་པོ་གསལ་པོ་བཤད་ཡོད། མ་གཞི་ནས་ཡིད་ཆེས་གསུམ་ལྡན་གྱི་ནང་ལ་ཁོ་ལ་ཁྱད་ཆོས་གསུམ་ཡོད་རེད་གསུང་སྟངས་དེ། ད་ཨ་ལི་ང་ཚོ་འདི་ཞིབ་རྒྱས་པོ་བཤད་བཤད་པའི་དུས་འདྲ་པོ་ཡིན་གྱི་མ་རེད། ངས་མགྱོགས་ཀྱི་ཚར་ན་བསམ། དེ་འདྲ་རེད། ཡ་ཆབ་གསང་དང་། So His Holiness saying that, you know, those, དེ་རྒྱུག་གི་མ་རེད། དེ་མ་རྒྱུག་ནས་རྒྱུག་གི། ཕལ་ཆེར་གོ་མ་བཏང་ད་གི། བདུད་འདུལ་བཤད་ཀྱི། བདུད་འདུལ་བཤད་ཀྱི། བདུད་འདུལ་གྱི་བཤད་གི་ནི་བཤད་པ་གནང་ཤོག་ཡ། We're talking about whether I should translate or not. Because, མ་རྒྱུག་ན་ནི་བོད་པ་ནང་ཚ་ཆེ་སོང་། He's talking about the time because he want to finish the whole text before next Sunday. And anyway. བདུད་འདུལ་ཅན་འདུག་སེ་ན། རླུང་དབུ་མར་ཞུགས་གནས་ཐིམ་གསུམ་ད་གི་རྟགས་བརྒྱད་ཡོད་པ། འོ་དེ་ཚར་ནས་དེ་བསྒོམས་ནས་ཡང་བསྐྱར་དེ་བསྒོམས་ནས་ལྟེ་བའི་གཏུམ་མོ་དྲོད་དེ་སྐྱེ་ཡོང་གི་ཡོད་རེད། གཏུམ་མོ་དྲོད་དེ་ཡར་སྐྱེ་འོང་དུས་དེ་ནས་རྩ་འདབ་ག་ལེ་ག་ལེ་གྲོལ་ཡོང་། རྩ་འདབ་གྲོལ་ཡོང་བ་ཡིན་ཙང་བྱང་སེམས་སྤྱི་བོ་ནང་ཞུགས་ཡོང་གི་བདེ་བ་དེ་སྐྱེ་གི་ཡོད་རེད། བདེ་བ་དེ་ལ་བརྟེན་ནས་ཡོང་ལུགས་ཀྱི་བདེ་བ་ཆེ་ཆུང་བཞི་བྱས་ནས་ཡར་ལོག་འགྲོ་གི་བདེ་བ་ཆེ་ཆུང་བཞི་བྱས། འོ་ད་དེ་འདྲ་གི་ལྷན་སྐྱེས་ཀྱི་བདེ་བ་དེ་སྟོང་པ་ཉིད་དང་སྦྱར་ནས་སྒོམ་ཡག་དེ་ཚོགས་གཉིས་ཡོངས་སུ་རྫོགས་ཡག་གི་ཐབས་ཁྱད་པར་ཅན། འོ་སངས་རྒྱས་ཀྱི་ཐབས་གཙོ་བོ་གཙོ་བོ་དེ་རེད། And he was talking about mainly all those things, when a heat arising from the navel chakra, from the tummo arising, and, you know, if it's arising from the right place, and then the heat goes through the central nadi up to the crown, and then the bodhicitta, or in another words, the sperm around the seed syllables, they all melt from crown, and then throat, then heart, then navel, and then to the secret region. And then each time when it comes down, there is a tremendous joy and blissful experience, and then it goes back again, and then each time there is a more and more joy, and then it goes backwards and forth, and each chakras you have, when this bodhicitta comes moving, melting through the central nadi, when it comes to the each chakra, there you have four different experience altogether, each chakras. So there are altogether like 16 different experience, sometimes three different experience on that spot, in the chakras. So you have 12 different experience. So this experience is very, very different than the ordinary people, you know, very ordinary people when they have intercourse. And for ordinary people, when they have intercourse, the bodhicitta is not coming through the central nadi because central nadi is closed. It comes from the other nadis. And when you have this tantric experience, then it's tremendous. There's a bliss and joy. Now we have a break. One brief announcement, there are copies of the Vajrayogini sadhana available, and so you can talk to somebody here about that. Shuffle there. Thank you for doing that. That was great. I just missed it. So you have some play ball with English. There's another, you can switch it. Here's another one. Long time ago in English, long, long time ago. Oh, it's still, they don't do it now. It's very old. No, no, yes, he did. But in They did it, oh yes. Yeah, it's an ancient thing. It's the same thing. After. What do you mean by hand? They have something wooden and they push the needle through. Yes. With the hand, yeah. ད་ཤོ་ལོ་ཀ་གཅིག་བསྒྱུར་ཚར་དུས་བོད་སྐད་གཅིག་རྒྱ་སྐད་གཅིག་It's so, ད་དེ་བ་ད་ལྟ་ནི་འགྲེལ་པ་གཅིག Colors. འདི་ལས་ཡིན་དོན་གཉེར་ཅན་ཚོ་ཡག་པོ་ I saw it in the Tibetan store. ཞྭ་ལི་གཅིག་ཡོད་ར་ཁོ་རེད། ཨོ་དེ་ཅི་ལ་སྐད་ཆ་དྲིས་And I don't think they have this separate. You don't have to wait for it. Yeah, yeah. I have to change your appointment time. Like before, I arranged for you on Friday, 2 o'clock. 2 o'clock on Friday. Can you come Saturday morning? Saturday morning, say, 11 o'clock. Saturday morning, 11 o'clock. Good. Thank you. མི་ཁྲལ་གཅིག་དེ། ད་ཆུང་ལ་སྐྱེ་བའི་ཁྲིད་ལས། དེ་ནས་ཡང་འཛིན་སྐྱོང་ལ་སྐོར་ར་རྒྱབ་ནས་འཛིན་སྐྱོང་གོང་མ་དེ་ནང་འོ་ཡི་སི་མ་ཡི་བལྟས་ས་གོང་མ་མ་གཏོགས་མི་འདུག་ཁ་ར། མིང་གསལ་པོ་ཅི་ལ། ཡང་ཅིག་མ་ཕྱིན། ཡོང་ལ་ལས་ཅིག་བལྟས་པ་ཡིན། འབྲས་བུ་དེ་ནི་རྒྱལ་པོ་ཡིན། འཇིགས་མེད་གཉིས་ལྡན་དང་། Well, you carry so many around, I don't know. འདོད་པ་དེ་གཏོང་བ་ཆོ་ག་འདི་ཚོ་དེ་གཏོང་བ། ད་དེ་ཚོ་ཚུར་འདི་ཆ་འདྲེན་བྱ་ནི་འགྲིག་རེད་ལ། ད་ཚོ་འགྲིག་རེད། So as long as I keep pumping on this stuff on a regular basis and force myself to do it, so I'm positive. I'm okay. སྒྲུང་འདི་ནང་ལ་དཀོན་མཆོག་ལ་ཞུ་བ། ཁོང་གི་སྒྲུང་ཡང་བཅུག་ཤག་དཀའ་ཆད་ཀུན་སྐྱོབ། འདི་དང་ལྷ་བཙུན་ཕྱག་ལས་ཁོང་གི་སྒྲུང་ཡང་འདི་ཤེས་ཀྱི་རེད། ཁོང་གིས་བཅུག་ནས་ཁྱེར། ལྷ་བཙུན་ཕྱག་ལས་དེ་སྒྲུང་བཤད་ན་སྐད་ཡག་པོ་ཞིག་ཁྱེར་ཡོད་ས། བླ་མ་ཆོས་ཚོགས་ལུགས་ཡོད། གཟི་ཆོས་པ་ཆེ་དང་ཡང་ཏོག་རིན་པོ་ཆེ་ཞུ་བ་དང་གང་མ་ཅིག་གཅོད་གཅོད་དེ་ཚིག་དང་གཅོད་དེ་ཤོ་ཀུན་འདུས་ནས་གཅོད་བེད་གཏོང་ནས་གཅོད་ཡག་ཡག་ཡིན་པའི་ཁུལ་རེད། མགོ་ལ་ཚིག་གཉིས་མཛད་པ་ཡིན་ཁོ་ཨ་དེ་ཡིན་ཨ་ནི་འགྲོ་བ་ཡིན་པ་ཅིག་དེ་ཨ་ནི་ཡང་ཉན་པ་ཅིག་རེད། ཨ་དེ་བྱས་ཙང་སྦྱང་སྲོལ་དེ་ཡག་པོ་རེད། ཀུན་ཤོག་གི་དེ་ན་དོན་དུ་ཀུན་ནས་འགྲོ་བའི་ཆོས་ཀྱི་ཡིན་ཟེར་ད་དེ་ལྟ་བ་རེད་ཡོང་ཡོད། དེ་མ་ཟད་ཆོས་ཀྱི་ཆོས་དང་ཟེར་ཚིག་དེ་ཚོ་སོ་སོ་མང་ཡོད། ང་སྐད་མེད་དང་ཅི་མེད་དང་མི་སྐད་ཆེ་ཆུང་ཅུང་གང་ས་རེ་ཡོང་ས་རེད། མི་ལོ་མི་ཆོག་ཅེས་ནས་སྐད་ཀྱི་འགྱུར་བ་གཏོང་ཐུབ་མེད་ཞིག་མི་འདུག་Did you read a book called The Morning of the Magicians? No. You should think of it as a great oddball stuff. ཁ་ཤས་བསྟན་བཅོས་ཕུལ་Different meditations from The plug over there is unplugged. Oh, yeah. That was the problem. Fortunately, the battery was charged. འགྲོ་བ་ཡི་སྡུག་ཀུན་རྣམ་དག་ཞིང་། མ་གྱུར་ཀུན་ལ་ཞུ་བའི་གཏམ། གུ་རུ་རཏྣ་མཎྜལ་ཀརྞི་ཡ་ཏཱ་ཡ་མི། འདི་ནང་མ་མོ་མོ་མི་ཟེར་བྱང་སེམས་ཞུ་ནས་བདེ་བ་སྐྱེ་བ་ལ་གཏུམ་མོ་སྒོམ། ཡིན་གཅིག་མིན་གཅིག་གཏུམ་མོ། རླུང་དབུ་མར་ཞུགས་གནས་ཐིམ་གསུམ་བྱེད་པ་མི་དགོས་གསུངས་པ་རེད། བསྒོམས་པའི་སྟོབས་ཀྱིས་རླུང་དབུ་མར་ཞུགས་གནས་ཐིམ་གསུམ་བྱས་ནས་བདེ་བ་སྐྱེ་ཡག་དེ་བྱུང་དུས་དེ་ནི་རྫོགས་རིམ་གྱི་རྟོགས་པ་སྐྱེ་ཡོང་བ་རེད། མ་བསྒོམས་གོང་ནས་བསྐྱེད་རིམ་པ་ཁ་ཤས་ལ་ཡང་བྱང་སེམས་ཞུ་སླ་བ་དེ་ཚོ་ལ་མ་བསྒོམས་གོང་ནས་རེད། བདེ་བ་སྐྱེ་ཡག་རེ་གཉིས་གང་ཟག་ཁ་ཤས་ལ་སྲིད་ཀྱི་ཡོད་རེད། Some people also can have this blissful experience melting the bodhicitta from the crown and through the central nadi before meditating or before having the experience of the tummo or heat yoga. And some people have this experience while they're doing the first stage of tantric meditations, because that's due to a personal or individual power of the individual mind and body. འདི་ལ་ནི་དོན་དྲན་པའི་གདམས་ངག་གཞན་སྒོམ་པ་ལ་ཡང་འདྲའོ། དེ་འདྲ་བའི་ཐིག་ལེ་ནི་རྡོ་རྗེ། ཐིག་ལེ་ནི་རྡོ་རྗེ་ནོར་བུར་སླད་ནས་ཤིན་ཏུ་བཟུང་དཀའ་བས་བཟུང་དཀའ་བར་མཐོང་སྟེ། གཏུམ་མོ་བསྒོམས་ནས་ཐུར་སེལ་རླུང་ཡར་འབབ་ནས་དེ་བྱས་ནས་ཐུར་སེལ་རླུང་རིམ་པར་བྱས་ནས་ཐུར་སེལ་གྱི་རླུང་དེ་མར་འབུད་རྒྱག་མ་ཐུབ་ཡིན་དུས་བྱང་སེམས་ཕྱི་ལོགས་ཀྱི་བུ་དཀའ་བ་ཡོད་རེད། ལུས་ལ་གནད་དུ་བསྣུན་ནས་གཏུམ་མོ་མ་འབར་ནས་ཐུར་སེལ་གྱི་རླུང་རང་ཡར་ཡོད་ཙང་ཐུར་སེལ་སྐོར་ར་མར་ཐུར་ལ་མར་ཟད་མཁན་གྱུར་པ་དེ་ཡིན་ཙང་བྱང་སེམས་པས་བཟུང་དཀའ་པོ་ཡོད་ཡིན་པ་རེད། དང་པོ་ཕྱི་ནང་གི་འབད་པའི་ཐབས་ཀྱིས་བྱང་སེམས་ཕབ་པ་དེས་ནོར་བུ་མ་སླེབས་པའི་གོང་གི་གནད་རྣམས་ནི་བཙན་ཐབས་ཀྱིས་ལྡོག་པ་དང་། རྡོ་རྗེར་སླེབས་ན་དེ་མ་ཐག་ཏུ་ལྡོག་པའི་འདྲེན་མང་པོ་དང་། བཙན་ཐབས་སུ་ལྡོག་པ་དེ་ལ་ཡང་ལུས་ལ་མ་ཐིམ་ན་ནད་ལྕི་བ་མཐོང་ནས་འདྲེན་པའི་ཚུལ་སྔ་མ་མང་པོས་བྱས་མོད། རླུང་བསྡུ་སྟེ་ཐིམ་ནས་བྱང་སེམས་ཞུ་བ་དང་དེ་ལྟར་མིན་པར་ཞུ་བའི་ཁྱད་པར་ཕྱེ་ནས་དེ་ལ་བྱང་སེམས་བཟུང་དཀའ་སླ་དང་། དེ་བཙན་ཐབས་སུ་ལྡོག་དགོས་མི་དགོས་དང་། ལྡོག་པ་ལུས་ལ་བཀྲམ་མ་བཀྲམ་ནས་ནད་དུ་འགྱུར་མི་འགྱུར་གྱི་ཁྱད་པར་ཕྱེ་བའི་རྣམ་གཞག་མི་སྣང་ངོ་། ཐ་མ་ཚིག་དེ་ཡག་པོ་བསྡད་མི་འདུག་གསུངས། བྱང་སེམས་རླུང་དབུ་མར་ཞུ་ཡ་དེ། གཏུམ་མོ་སྒོམ་སྟོབས་ད་བསྒོམས་པའི་སྟོབས་ཀྱིས་རྫོགས་རིམ་བསྒོམས་ནས་རླུང་དབུ་མར་ཞུགས་གནས་ཐིམ་གསུམ་བྱས་པ་དེ་ལ་ཨ་ནི་བྱང་སེམས་བཟུང་དཀའ་བ་ཡང་ཡོད་མ་རེད། འདྲེན་པ་དང་ལུས་ལ་འདྲེན་པ་དང་བཙན་ཐབས་སུ་ལྡོག་དགོས་པ་ཡང་ཕལ་ཆེར་ཡོང་གི་ཡོད་མ་རེད། དེ་ཡང་ལྡོག་དཀའ་སླ་གཉིས་ཡོད་རེད། དཀའ་བ་དེ་ཡིན་ན་དམིགས་པས་ལྡོག་པ་ཙམ་གྱིས་ལྡོག་གི་ཡོད་རེད། ལྡོག་སླ་བ་དེ་ཡིན་ན་དམིགས་པ་ཟུར་དུ་དགོས་པ་མ་རེད། བྱང་སེམས་མར་སླེབས་ཚར་ནས་ཡར་ཡོང་གི་ཡོད་རེད། དེ་འདྲ་ཡིན་པ་རེད། དེ་འདྲ་གི་ཁྱད་པར་མ་ཤེས་པ་བྱས་ནས་བཤད་མཁན་མང་པོ་བཤད་བཞག་གསུང་གི་ཡོད། ད་ཚུར་གི་ངས་གཞན་པ་ཚོར་བཤད་ཚུལ་དེ་ལ་བླ་མ་དགོངས་རྟོགས་ཀྱི་གཏུམ་མོ་འབར་ནས་བྱང་སེམས་ཞུ་བའི་དགོས་པ་ནི། ལྷན་ཅིག་སྐྱེས་པའི་ཡེ་ཤེས་སྐྱེ་བའི་ཆེད་ཡིན་ལ། དེ་སྐྱེ་བ་ལ་བྱང་སེམས་ཞུ་བ་དེ། བྱང་སེམས་ཞུ་ནས་འབབ་པ་དེ། ལྟེ་བ་མན་ཆད་དུ་སླེབས་པ་གཅིག་དང་། ཁྱད་པར་དུ་ནོར་བུ་ཀླད་ནས་ཕྱིར་མ་འཕོས་པར་རེ་ཞིག་བར་དུ་གནས་པ་གཅིག་མེད་ན་ལྷན་སྐྱེས་མཚན་ཉིད་ཚང་བ་ནི། ཚང་བ་མི་སྐྱེའོ། ལྷན་སྐྱེས་པའི་རྫོགས་རིམ་པའི་བདེ་ཆེན་དུ་འཇུག་པ་ལ་ནི་རླུང་ཐིམ་པའི་དབང་གིས་གནས་པ་གཅིག་དགོས་སོ། རྡོ་གཏེར་ཐིམ་པའི་དབང་གིས་བྱང་སེམས་ཞུ་བ་ཞིག་ཡིན་ན། ནོར་བུའི་རྩེར་བཟུང་ཡང་ལྷན་སྐྱེས་མཚན་ཉིད་ཚང་བ་མ་སྐྱེས་བར་དུ་ཕྱིར་མི་འཕོ་སྟེ། བྱང་སེམས་སྤྱི་བོ་ནས་འབབ་པ་ན་རིམ་གྱིས། བྱང་སེམས་འབབ་པ་ན་རིམ་གྱིས་རིམ་གྱིས་རླུང་གི་གཡོ་བ་ཞན་དུ་སོང་ནས་ནོར་བུར་སླེབས་པ་ན་བྱང་སེམས་ཕྱིར་དུ་བསྐྱོད་པར་བྱེད་པའི་རླུང་གི་འཇུག་པ་ཞི་བར་འགྱུར་བའི་ཕྱིར་རོ། རླུང་འདུ་སླ་བ་མིན་པར་ཞུ་བདེ་ཉམས། མིན་པར་ཞུ་བདེ་ཉམས་སྐྱེ་བ་འགའ་ཞིག་ལ་འབར་འཛག་འོང་ནའང་བྱང་སེམས་ཞུ་བ་མྱུར་དུ་འབབ་པ་འོང་བས། དེ་ལ་ནི་ཞུ་བ་ཤས་ཆུང་ན་མ་གཏོགས། གནས་ཐུང་ངུ་ནས་མ་ལྡོག་ན་དམར་པོ་ནི་ཤིན་ཏུ་ལྡོག་དཀའ་བ་དང་། ལྡོག་ཡང་། ལྡོག་ས་ཡང་ཐོབ་དགོས་ལ། ལྡོག་ནས་ཀྱང་མ་དྲག་ན་ནན་དུ་འགྱུར་བས་འགྲེང་དགོས་པ་ཡོད་མོད་ཀྱང་། སྔར་བཤད་པ་ལྟར་གྱི་རླུང་ཐིམ་པ་ལ་ནི་དེ་ན་ཡེངས་མི་དགོས་སོ། རླུང་བྱང་སེམས་དབུ་མར་ཞུགས་གནས་ཐིམ་གསུམ་བྱས་པ་ལ་བརྟེན་བྱུང་བ་དེ་ལ་ལྡོག་པ་དང་འགྲེང་མི་དགོས་ན་ངོ་བོ་གསུངས་པ་རེད། འོ་ན་རླུང་ཐིམ་རིམ་མ་བྱུང་བར་ཞུ་བདེ་ཆེ་བ་བྱུང་ན་ལྡོག་པ་དང་འགྲེང་བ་ཇི་ལྟར་བྱ་ཞེ་ན། འདི་ལ་ཞུ་བ་རིམ་ཅན་དུ་དལ་བུས་འོང་བ་ནི་རྩོལ་བ་དྲག་པོ་མེད་པར་དམིགས་པའི་སྤྱི་གཙུག་ཏུ་ལྡོག་ཅིང་། དེ་ནས་རྩ་གནས་ཀུན་ཏུ་བཀྲམ་ན། དེ་གོམས་པའི་མཐར་ཞུ་བ་ཆེན་པོ་ཡང་ལྡོག་པ་དང་འགྲེང་བར་ནུས་སོ། དེ་ལྟར་མིན་པའི་ཞུ་བ་ཆེ་རིམ་མྱུར་བར་འབབ་པ་ལ་ནི་རང་ལྷར་གསལ་བའི་ངང་ནས་རྐང་པ་སྐྱིལ་ཀྲུང་དང་། མཚན། ལག་པ་གཉིས་བྲང་གི་ཐད་དུ་བསྣོལ། མིག་གཉིས་གྱེན་དུ་དྲག་ཏུ་བཟློག། རྐང་པ་གཉིས་ཀྱི་རྐང་ལག་གི་སེན་མོ་རྣམས་ལེགས་པར་བསྐུམ། སེམས་སྤྱི་གཙུག་གི་ཧཾ་ཡིག་མགོ་ཐུར་དུ། མགོ་གྱེན་དུ་བསྟན་པ་ལ་དམིགས། ངག་ཏུ་ཧཱུྃ་རིང་པོ་དྲག་ཏུ་བརྗོད་པ་21་ཙམ་གྱི་བར་དུ་བརྗོད་ནས། གང་ནས་ལྡོག་པའི་གནས་དེ་ནས། རྒྱབ་གཞུང་ལ་ཉེ་བའི་ངོས་སུ། དྷཱུ་ཏི་ཡི་ནང་ནས་སྤྱི་གཙུག་ལ་སོང་བར་བསམ། མཐར་འཇམ་རླུང་བུམ་པ་ཅན་བཟུང་ལ། ལུས་མི་དྲག་པར་སྒྲོག་ཅིང་། སེམས་ཀྱི་བྱང་སེམས་རྣམས་རྩ་གནས་ཀུན་ཏུ་བཀྲམ་པར་བསམ་ལ། བསམ་པ་ལན་མང་དུ་བྱའོ། ས་དང་ནི་གོ་ཡ་མི་འདུག། གསུམ་པ་ལྷན་ཅིག་སྐྱེས་པའི་ཡེ་ཤེས་སྒོམ་པའི་ཚུལ་ནི། སྔར་བཤད་པ་ལྟར་གྱི་ཡིད་པ་གཅིག་པའི་དུས་སུ་བྱང་སེམས་ཞུ་བ་ནོར་བུའི་རྩེར་སླེབས་པ་ནས་ཕྱིར་མི་འཕོ་བར་གནས་པ་ན་ལྷན་ཅིག་སྐྱེས་པ་དགའ་བ་སྐྱེ་བས། དེ་ཡི་དུས་སུ་སྔར་གཏན་ལ་ཕབ་པའི་ལྟ་བ་དྲན་པར་བྱས་ནས་ལྟ་ཐོག་ཏུ་བཞག་སྟེ་བདེ་སྟོང་དབྱེར་མེད་ཀྱང་ལྟ་བའི་གོ་བ་ལེགས་པོ་མེད་ནའང་སེམས་ཀྱི་སྤྲོ་བསྡུ་རྣམས་དོར་ལ། བདེ་བ་དེ་ཉིད་ལ་དེ་ཅི་གནས་ཀྱི་བར་དུ་བསྐྱང་ངོ་། དེ་བཞིན་དུ་བྱང་སེམས་ནོར་བུར་ཟིན་པ་གྱེན་དུ་ལྡོག་པ་ན་སྤྱི་གཙུག་ཏུ་མ་སླེབས་པའི་ཚེ། མས་བརྟན་སྐྱེ་བའི་ལྷན་ཅིག་སྐྱེས་པའི་ཡེ་ཤེས་སྐྱེ་བས། དེའི་ཚེ་ཡང་དེ་ངོ་ཤེས་པར་བྱས་ལ་བདེ་སྟོང་དབྱེར་མེད་དམ། བདེ་བ་རྐྱང་པས་མི་ལྡོག་པ་སྔར་བཤད་པ་བཞིན་ཅི་གནས་ཅི་ཙམ་གནས་ནུས་ཀྱི་བར་དུ་བསྐྱང་ངོ་། དེ་དག་ནི་མི་མཉམ་གཞག་ཏུ་སྐྱོང་ཚུལ་ལོ། སྟོང་ཉིད་གོ་བ་ཡོད་ན་ནི་བདེ་བ་ལྷན་ཅིག་སྐྱེས་པའི་བདེ་བ་སྐྱེ་འོང་དུས་བདེ་བ་དེ་གི་སྟོང་ཉིད་ཡུལ་དུ་བྱས་ནས་བདེ་སྟོང་སྒོམ་དགོས། སྟོང་ཉིད་གོ་བ་རྩ་ནས་མེད་པ་ཡིན་ན་ཨ་ལས་གནས་སྐབས་གཅིག་ལ་ལྷན་སྐྱེས་ཀྱི་བདེ་སྟོང་མ་བསྒོམ་པ་ཅིག་ལྷན་སྐྱེས་ཀྱི་བདེ་བ་ཁོ་རང་རང་སྐྱོང་ནས་ཨ་ནི་སྟོང་པ་ཉིད་ཀྱི་ལྟ་བ་དེ་བཙལ་ནས་སྐྱོང་རྒྱུ་ཡིན་པ་རེད། རྗེས་ཐོབ་ཏུ་སྐྱོང་ཚུལ་ནི་སྤྱིར་ལྷན་སྐྱེས་ཀྱི་དགའ་བ་སྐྱེ་བ་ན་དེ་ལས་ལངས་པའི་དུས་སུ་རང་ཤུགས་ཀྱིས་ཀྱང་ཡུལ་སྣང་བདེ་བ་ཁྱད་པར་ཅིག་འོང་མེད་ཀྱང་། འོང་མོད་ཀྱང་རེད་ནི་མེད་ཟེར་ཏེ་ཡིག་མ་འདྲ་སོང་། ད་ཡིག་མ་འདྲ་ཁ་ཤས་ཕྱིན་ཡོད་ཀྱི་རེད་གོ། འདི་ནཱ་རོ་མ་རེད། འདི་མོ་རེད། འདི་མོ་མ་རེད། ནཱ་རོ་རེད་ཟེར། འོང་མོད་ཀྱང་དེ་ཙམ་གྱིས་མི་ཆོག་གི་བའི་རྗེས་ཀྱི་སྐབས་སུ་མཉམ་གཞག་གི་བདེ་སྟོང་དྲན་ནས་དེ་ཡུལ་སྣང་གང་ཤར་ཐམས་ཅད་ལ་རྒྱས་བཏབ་པའི་སྒོ་ནས་བདེ་བ་འབར་བ་ཁྱད་པར་ཅན་དུ་གྱུར་པས་དེ་ལྟར་སྐྱེ་བར་བྱ་སྟེ། འདི་ཡི་གདམས་ངག་གཞན་རྣམས་ལས་མི་གསལ་ཡང་མར་པའི་གདམས་པ་རྔོག་པ་ནས་བརྒྱུད་པ་རྣམས་ལས་མང་དུ་འབྱུང་བ་སྤྱི་བསྡུས་སོགས་རྒྱུད་སྡེ་དུ་མའི་དོན་ཡིན་པས་མ་ཆད་པ་གལ་ཆེའོ། དེ་ལྟར་ཉམས་ཀྱིས་ལ་སྐྱོང་བ་དང་། སླར་ཡང་གཏུམ་མོའི་དམིགས་པ་དང་རླུང་བསྒྱུར་ཏེ་དགའ་བཞི་འདྲེན་པ་སྤེལ་མར་བྱའོ། གཉིས་པ་ཤེས་ཅན་ལས་རྒྱ་ལ་བརྟེན་ནས་སྒོམ་ཚུལ་ནི། ད་གཏུམ་མོ་རང་བསྒོམས་ནས་བདེ་བ་གཅིག་ལ་གཅིག་ལུགས་ཏེ། འདི་གཏུམ་མོ་དེ་དམིགས་པ་ཏོག་ཙམ་ཉུང་ངུ་རེད། དཔེར་ན་ང་རང་ཚོ་གཏུམ་མོ་འདི་ལས་གཅིག་ཁྲག་ཆེན་པོ་སྒོམ་ཤེས་ན་ནི་བག་ཆགས་རེ་བཞག་ས་ཡོང་གི་རེད་མ་གཏོགས། གཞན་ཉམས་ལེན་ཡག་པོ་བྱེད་མཁན་ཡིན་ན་ནི་དྲིལ་བུ་ལྷ་ངའི་དབང་ཐོབ་ཀྱི་ཡོད་རེད། དེ་ཡིན་ཙང་དྲིལ་བུའི་རྫོགས་རིམ་སྒོམ་གྱི་ཡིན་ན་རྫོགས་རིམ་དེ་བདག་བྱིན་རླབས་ཀྱི་རིམ་པ་ནས་སངས་རྒྱས་ཀྱི་བར་གྱི་དམིགས་པ་གང་ག་ཐུན་གཅིག་ལ། ང་རང་ཚོ་རྒྱུད་ལ་མ་སྐྱེས་ན་ཡང་ལམ་རིམ་སྒོམ་པ་ནང་བཞིན་ཤར་སྒོམ་བྱས་ནས་དེ་བག་ཆགས་ཆེན་པོ་བཞག་ཡ་གཅིག་ཡོད་རེད། གཞན་པ་ཚོ་ལ་དེ་འདྲའི་ཤར་སྒོམ་བྱེད་ཡ་གསང་འདུས་ཇོ་སེང་ཚོ་ཞིག་ཡོད་མ་རེད། འདི་ལ་ཤར་སྒོམ་ཡོད་ཡ་དེ་རྗེ་རིན་པོ་ཆེས་གསུངས། རྣམ་ཤེས་འདོད་འཇོ་མ་རེད། དེ་ཡིན་མི་འདྲ། ག་རེ་ཟེར་དགོས་རེད་ལ། ད་མིང་ཡང་བཏགས་ས་མེད་ར། བདེ་མཆོག་རྩ་བའི། རྩ་རྒྱུད་ཀྱི་ཊཱི་ཀ་ཅིག་ཡོད། དེ་ཡིན་པ་ཡོད་ཅེས་ན་སུ་ཙི་ཅེས་གསུངས་ཡོད། དེའི་མན་ངག་གཙོ་བོ་བླངས་ནས་དྭགས་པོ་བླ་མ་རིན་པོ་ཆེ་གིས་ཤར་སྒོམ་དང་སྦྱར་ནས་གསུངས་ཡོད་རེད། དེ་འདྲ་ཡིན་ཙང་དེ་བ་ཉམས་ལེན་བྱེད་ཀྱི་ནི་ཡག་པོ་ཡོད་རེད། ཡང་མིན་ན་མཁའ་སྤྱོད་མ་ཉམས་ལེན་བྱེད་ཀྱི་ཡིན་ན་རྫོགས་རིམ་སྒོམ་དེ་དམིགས་པ་སྣ་ཁ་གཉིས་ཙམ་མ་གཏོགས་སྒོམ་དགོས་པ་མ་རེད། ད་འདིའི་གཏུམ་མོ་སྒོམ་གྱི་ཡིན་ན་མཁའ་སྤྱོད་མ་སྒོམ་མཁན་ཡིན་ན་གཏུམ་མོ་སྒོམ་ནི་ཡག་པོ་ཡོད་རེད། དམིགས་པ་ཡར་ཙམ་སླེབས་སོང་ན་གཏུམ་མོ་གི་རོགས་བྱེད་ཀྱི་རེད། གཏུམ་མོ་སྒོམ་ནི་སྒོམ་དགོས་རེད། རྣལ་འབྱོར་མའི་སྐབས་སུ་སྒོམ་དགོས་རེད། གཏུམ་མོ་སྒོམ་དགོས་པའི་ནང་ནས་ཨ་ཐུང་སྒོམ་སྟངས་གཅིག་པ་རེད། ད་གཏུམ་མོ་སྤར་བ་དང་འཛག་པ་དང་འབར་འཛག་སྒོམ་ལུགས་གཅིག་པ་ཡོད་རེད། གཅིག་པ་རེད་གཅིག་པ་རེད། ད་ཏོག་ཙམ་གི་ཡི་གེ་བཞི་བཀོད་ཡ་དེ་གཅིག་པ་རེད། ཡི་གེ་བཞི་བཀོད་ཡ་གི་ནང་ནས། མགྲིན་པའི་ཨོཾ་དེ་ཕལ་ཆེར་ཨོཾ་ཡིན་པ་མེད་ཨཱཾ་ཡིན་པ་ཡོད་བསམ་བསམ་རེ་བྱས། དེ་ལ་དོགས་པ་དེ་ངས་ད་ལྟ་ཆོད་མ་སོང་། འདི་ནང་ལ་ཨོཾ་ཁོ་ར་མགོ་གཞུག་བར་གསུམ་འདུག་རྒྱུ་མ་ནང་ཚང་གི་ཁྲིད་ཡིག་རག་སོང་ན་ག་རེ་འདུག་ཅེས་དྲིས་ན་བདེ་པོ་མེད་འགྲོ་བསམ། ད་ལྟ་ནང་ཚང་གི་ཁྲིད་ཡིག་དཔེ་ཆ་དེ་ང་ཚོ་ལག་པ་སོན་པ་དེ་བྱུང་ན་ཁ་སང་འཕྲུལ་འཁོར་སྐོར་ནང་ལ་ཕྲན་བུ་གསལ་པོ་ཡོང་གི་ཡོད་བསམ་པ་རེད། རྗེས་ཐོག་ནི་མི་འཕོ་བ་ནི་མ་ན་ལྷན་སྐྱེས་ཀྱི་དགའ་བ་ཅིག་ད་ཐོག་མ་རེད། དེ་ནས་མཉམ་བཞག་སྟོང་ཆོས་དེ་རྗེས་ཐོག་སྐྱོང་ཚུལ་བྱས། མཉམ་རྗེས་ཀྱི་སྐབས་ལ་མཉམ་བཞག་གི་བདེ་སྟོང་དྲན་ནས་དེའི་ཡུལ་སྣང་ཐམས་ཅད་གང་ཤར་ལ་ཡང་རྗེས་ལྟ་མི་དགོས་ན་བདེ་བ་འབར་འབར་བ་ཁྱད་པར་ཅན་དུ་གྱུར་པས་དེ་ལྟར་སྦྱང་བར་བྱ་སྟེ། འདི་ནི་འདིའི་གདམས་ངག་གཞན་རྣམས་ལས་མི་གསལ་ཡང་། མར་པའི་གདམས་པ་མངོན་པ་ནས་བརྒྱུད་པ་རྣམས་ལས་མང་དུ་འབྱུང་བ་སྤྱི་དོན་སོགས་རྒྱུད་སྡེ་དུ་མའི་དོན་ཡིན་པས་མ་ཆད་པ་གལ་ཆེ་བ་དེ་ལྟར་མཉམ་རྗེས་ལ་སྐྱོང་བ་དང་། སླར་ཡང་གཏུམ་མོའི་དམིགས་པ་དང་། རླུང་སྦྱོར་བྱས་ཏེ་དགའ་བཞི་འདྲེན་པ་སྤེལ་མར་བྱའོ། མཉམ་བཞག་དེ་བདེ་སྟོང་སྐྱོང་། རྗེས་ཐོག་སུ་གང་སྣང་ཀུན་ལ་བདེ་བ་ཆེན་པོ་དང་སྟོང་པའི་རྒྱས་བཏབ། ཡང་གཏུམ་མོ་སྒོམ། ཡང་རླུང་བུམ་པ་ཅན་སྒོམ། ཨ་ནི་དགའ་བ་བཞི། སྤྱི་བོ་ནས་མར་བྱང་སེམས་ཞུ་བའི་དགའ་བཞི་མི་འདྲེན་པ་ཚོ་གང་ག་ལོ་པའི་གཡུག་བཞག་རྒྱུ་མེད་པ་རེད། ཁོ་ཚོ་སྤེལ་མ་བྱས་ནས་རེས་མོས་རེས་མོས་རེས་མོས་བྱས་ནས་སྒོམ་དགོས་ཀྱི་ཡོད་པ་རེད། ད་འདི་གཏུམ་མོ་སྒོམ་ཚུལ་འདི་བྱས། ད་ཕྱི་ཡི་ཕྱག་རྒྱ་ལ་བརྟེན་ནས་སྒོམ་པ་དེ་རེད། ཕྱི་ཡི་ཕྱག་རྒྱ་ལ་བརྟེན་ནས་སྒོམ་པ་དེ་ལ། རེད། ད་འདི་ཡན་ཆད་དེ་འགྲིག་སོང་། ད་ག་ནས་འགྲིག་ཡིན་པས། གཉིས་པ་ཕྱི་ཡི་ཕྱག་རྒྱ་ལ་བརྟེན་ནས་སྒོམ་པ་ནི་རང་དང་གཞན་གཉིས་ཀ་གང་ཟག་དབང་པོ་རབ་ཏུ་གྱུར་པ་རྣམ་པར་དག་པའི་དབང་བསྐུར་བ་ཐོབ་པ་ནི་རྩ་བ་དང་ཡན་ལག་གི་དམ་ཚིག་ལ་མཁས་ཤིང་། ཇི་ལྟ་བ་བཞིན་དུ་གསང་བ་དཀྱིལ་འཁོར་གྱི་འཁོར་ལོ་སྒྲུབ་པ་ལ་མཁས་ཤིང་ཐུན་བཞིའི་སྒོམ་པས་ལེགས་པར་སྦྱང་བ། དགའ་བའི་བསྟན་བཅོས་ནས་འབྱུང་བའི་སྒྱུ་རྩལ་61་ལ་མཁས་པ། སྟོང་པ་ཉིད་ཀྱི་ལྟ་བ་ཕུ་ཐག་ཆོད་ཅིང་དགའ་བཞིའི་རིམ་པ་དགའ་བཞི་ཡི་རིམ་པ་དང་ཁྱད་པར་དུ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་ས་མཚམས་ལ་མཁས་པ་དང་། བྱང་སེམས་ཕྱིར་མི་འགོག་འཛིན་ནུས་པ་སོགས་རྒྱུད་སྡེ་དང་གྲུབ་ཆེན་གྱི་གཞུང་ཁུངས་མ་ནས་བཤད་པའི་མཚན་ཉིད་ཚང་བ་གཅིག་གིས་བྱས་པ་ཡིན་པ་ལ། དེ་ལྟར་བཤད་པའི་བརྡ་ཆད་རགས་པ་ཙམ་ཡང་མ་ཆགས་པར་ཟབ་མོ་ཡིན་ཟེར་བའི་མན་ངག་ལྟར་སྣང་རེ་ལ་ངེས་པ་དྲངས་ནས་ལག་ཏུ་ལེན་པ་ནི་ཤིན་ཏུ་མི་བཟད་པའི་ངན་འགྲོའི་སྒོ་འབྱེད་པར་ཤེས་པར་གྱིས་ཤིག། དེ་ཀུན་སྔོན་སྦྱངས་ནས་རྣལ་འབྱོར་མེད་པར་རྣལ་འབྱོར་ཆོས། ཕྱག་རྒྱ་ལ་ནི་བགྲོད་གྱུར་ཡེ་ཤེས་མེད་པར་ཡེ་ཤེས་ཚོལ། དམྱལ་བར་འགྲོ་བར་ཐེ་ཚོམ་མེད་ཅེས་གསུངས་ཏེ། ཡུལ་རྟེན་ཀུན་མཚན་ཉིད་མ་ཚང་བར་དེ་ལྟར་བྱས་པ་ལ་ཉེས་དམིགས་ཤིན་ཏུ་ཆེ་བར་གསུངས་པ་ན་ཤེས་དགོས་སོ། ད་ལས་ཀྱི་ཕྱག་རྒྱ་སྤྱིར་བཏང་ཕྱག་རྒྱ་བཞི་རེད། ཕྱག་རྒྱ་བཞི་ཡོད་རེད། ཕྱག་རྒྱ་བཞི་ལ་བརྟེན་ནས་དགའ་བཞི་འདྲེན་པ་སྒོམ་དགོས་རེད། ཕྱག་རྒྱ་བཞི་ལ་ཡེ་ཤེས་ཀྱི་ཕྱག་རྒྱ། དམ་ཚིག་གི་ཕྱག་རྒྱ། ཟེར་ཡ་ཚོ་སྒོམ་པའི་ལྷ་རེད། སྒོམ་དེ་ཡང་སྒོམ་པ་མ་གཏོགས་ཡུལ་དངོས་ཡོད་མ་རེད། ལས་ཀྱི་ཕྱག་རྒྱ་ཟེར་ཡ་དེ་བུད་མེད་རང་རེད། ལས་ཀྱི་ཕྱག་རྒྱ་དེ་ལ་བུད་མེད་པདྨ་ཅན་ལ་སོགས་པའི་བུད་མེད་བཞི་པོ་གང་རུང་དགོས་པ་རེད། བྱུང་ན་གང་ག་གི་ཡོང་གི་ཡོད་མ་རེད། པདྨ་ཅན། དུང་སྐྱེས་མ། གླང་པོ་ཅན་མ། རི་དྭགས་ཅན་མ་ཟེར་བཞི་ཡོད་རེད། མཆོག་ཏུ་གྱུར་པ་པདྨ་ཅན་རེད། ཁོ་ཚོ་ལས་ཡག་ཉེས་ཡོད་རེད། པདྨ་ཅན་དེ་བདེ་བ་ཅན་ལྷག་པ་ཡོད། རྩ་བདེ་བ་ཆེན་པོ་འབབ་པ་དེ་ལ་རིང་ཐུང་ཡོད་རེད། པདྨ་ཅན་གྱི་རྩ་བདེ་བ་ཆེན་པོ་འབབ་པ་སྙོམས་པར་ཞུགས་པའི་བར་ལ་མཚན་མ་ནས་ཕྱི་ལོགས་ལ་སོར་3་ནས་12་ཀྱི་བར་དུ་མར་འདར་རྒྱུ་ཡོད་གསུངས་ཡོད། དེ་འདྲ་གི་ཕྱག་རྒྱ་ནི་དེང་སང་དཀོན་པོ་རེད། ཡོད་པ་ཡིན་ནའི་ཕྱག་རྒྱ་དེ་རང་ག་ཐ་མལ་པའི་མི་དེ་ག་ཙིག་གི་ཕྱག་རྒྱ་བསྟེན་ན་འགྲིག་གི་ཡོད་མ་རེད། ཡུལ་དང་རྟེན་གཉིས་ཀ་མཚན་ཉིད་ཚང་དགོས་རེད། མཚན་ཉིད་ག་རེ་དགོས་རེད་ཟེར་ན། ཕྱག་རྒྱ་གཉིས་ཀ་བྱང་ཆུབ་སེམས་ཀྱི་དཔལ། བྱང་ཆུབ་སེམས་ཀྱི་དཔལ། བཅོས་མ་མ་ཡིན་པའི་བྱང་ཆུབ་སེམས་ཀྱི་དཔལ། མཚན་ཉིད་རྫོགས་པ་རབ་དང་ཕུལ་འགྲོ་ཡིན་པ་བྱས། ཨ་ལ་ལ་ཐུན་མོང་བའི་ལམ་སྦྱངས་ཏེ། དེའི་སྒང་ལ་ཨ་ནི། དབང་པོ་རྣོན་པོ་དགོས་པ་རེད། དབང་པོ་རབ་འབྲིང་ཐ་གསུམ་གྱི་ནང་དབང་པོ་རྣོ་བ་དེ་དགོས་པ་རེད། དེ་ནས་དབང་བཞི་རྣམ་པར་དག་པའི་ཀུན་གཞི་ས་བོན་ཐེབས་གཉིས་སུ་བསྣུན་ནས་དབང་པའི། དབང་བཞི་ཨ་ལ་པ་ལ་ཙམ་མ་ཡིན་པའི། པའི་ཀུན་གཞི་ས་བོན་ཐེབས་ངེས་ཀྱི་དབང་བཞི་ཐོབ་དགོས་རེད། ཐོབ་ཚར་ན་རྩ་བ་ཡན་ལག་གི་དམ་ཚིག་སྲུང་རྒྱུ་ལ་མཁས་པ་དགོས་རེད། མཁས་པ་ནང་བཞིན་གྱི་སྲུང་ནུས་པ་ཅིག་དགོས་རེད། དེ་ནི་དཀྱིལ་འཁོར་གྱི་སྒྲུབ་ཐབས་སྒོམ་མཁས་པ་དགོས་རེད། དཀྱིལ་འཁོར་གྱི་སྒྲུབ་ཐབས་སུ་པའི་བསྐྱེད་རིམ་ལ་བྱང་ཆུབ་པ་ཅིག་དགོས་པ་ད་ཡང་ཡིན། མཁས་པ་ཞིག་ཐུན་བཞི་བཞི་ཉི་མ་རེ་ལ་ཐུན་བཞི་བཞི་བཞི་བཅས་བསྒོམས་ནས་ཐུན་བཞི་རྣལ་འབྱོར་ལ་བྱང་བ་ཅིག་དགོས་རེད། དེའི་ཐོག་ལ་དགའ་བའི་བསྟན་བཅོས་ནས་བཤད་པའི་སྒྱུ་རྩལ་64་ལ་མཁས་པ་ཅིག་དགོས་ཀྱི་ཡོད། སྒྱུ་རྩལ་64་ཡོད་དང་དགའ་བའི་བསྟན་བཅོས་ནས་བཤད་པའི་སྒྱུ་རྩལ་64་ཡོད། དེ་ལ་མཁས་པ། སྟོང་པ་ཉིད་ཀྱི་ལྟ་བ་ཕུ་ཐག་ཆོད་པ་ཅིག་དགོས། སྟོང་པ་ཉིད་ཀྱི་ལྟ་བ་པས་མཐར་ཐུག་པ་ཐལ་འགྱུར་བའི་ལྟ་བ་དེ་དངོས་གནས་དྲང་གནས་ཀྱི་པས་ཐག་ཆོད་པ་ཡག་པོ་ཅིག་ནས་རིགས་པ་མང་པོའི་སྒོ་ནས་རྟོགས་པ་ཅིག་དགོས། ད་ག་ནང་བཞིན་དེ་ནི་དགའ་བ་བཞི་སྐྱེ་བའི་རིམ་པ་དང་ཁྱད་པར་ལྷན་ཅིག་སྐྱེས་པའི་དགའ་བ་ས་ཚོད་དེ་ག་པར་ཨ་ཙི་ལ་སྐྱེ་གི་ཡོད་མེད་དེ་མཁས་པོ་དགོས་ཀྱི་ཡོད། བུད་མེད་ཡོན་ཏན་ཅན་ལ་སྐྱིད་པ་ཆགས་པ་ཤེས། ཆགས་པ་དང་བྲལ་བ་ཤེས་ཟེར་ཡོད་རེད། བུད་མེད་བླུན་པོ་ཚོ་གིས་རང་ལ་བུ་ཆགས་པ་ཡང་མི་ཤེས་བསྡད་པ་རེད། བུད་མེད་མཁས་པ་ཡིན་ན་རང་གི་བའི་སྐྱིད་པ་ཆགས་པ་ཡང་ཤེས། ཆགས་པ་དང་བྲལ་བ་ཡང་ཤེས་པ་ཡོད་པ་བྱས་ཙང་སྐྱིད་པ་ཆགས་པ་ཡིན་ཙང་དགའ་བ་བཞི་པོ་དེ་ག་པར་སྐྱེ་གི་ཡོད་ན་ས་ཚོད་ལ་མཁས་པ་ཅིག་ཡོང་གི་ཡོད་རེད། ད་དེ་འདྲ་གི་མཚན་ཉིད་མང་པོ་བཤད་ཙང་རྒྱུད་ནས་བཤད་པའི་ཕྱག་རྒྱ་མཚན་ཉིད་ཚང་བ་ན་དེ་རིང་སང་ཉིན་ཤིན་ཏུ་དཀོན། སྔས་མ་ཡིན་ན་12་བྱུང་བ་རེད། 12་ཀྱི་ནང་ནས་ཁ་མ་ནས་མགོ་མ་ཆད། མ་གཅིག་ལབ་སྒྲོན་གཅིག་ཡིན་པ་ཡོད་ད་བོད་ལ། དེ་འདྲ་གི་12་ཀྱི་མཚན་དེ་ཀློང་རྡོལ་བླ་མ་ཞིག་གིས་གསུངས་ན་ཡོད་རེད། དེ་འདྲ་ཅིག་མ་གཏོགས་དཀོན་པོ་དཀོན་པོ་ཡིན་པ་འདྲ། ཨ་ནི། ད་དེ་ཚོ་བཤད་དགོས་ཡ་མི་འདུག་ལས་ཀྱི་ཕྱག་རྒྱ་ཟེར་ཡ་དེ་གསུང་རོགས་བྱེད་འོ་ན། བསྒོམས་ནས་གཏུམ་མོ་བསྒོམས་པ་ལ་ནི་དགའ་བཞི་འདྲེན་པ་དེ་བཤད་ཚར་རེད། ད་ཡང་དགའ་བཞི་པའི་འདྲེན་ཡ་དེ་ལ་པའི་རླུང་དབུ་མ་ཞུགས་གནས་ཐིམ་གསུམ་པའི་རྩལ་འདྲ་པོ་སྦྱངས་ནས། པའི་རྩ་མདུད་ཡོངས་སུ་རྫོགས་པ་གྲོལ་ཡག་གི་ཐབས་ལ་ལས་ཀྱི་ཕྱག་རྒྱ་དེ་ཡིན་གྱི་རེད། ལས་ཀྱི་ཕྱག་རྒྱ་ཟེར་ཡ་ཐ་མལ་པའི་བུད་མེད་རང་རེད། ཅེས་ཀྱི་བརྗོད་པ་དང་། After practicing the Tummo, after having complete realization of Tummo Yoga and rising the heat, you know, from the navel and through the central nadi and up to the crown and then melting the bodhicitta, after you have that realization and then one have to practice called the karma yoga, which is one should have union with the consort and or woman, and which is that consort should be also should have certain type of qualities. ད་བུད་མེད་དེ་ད་ག་ཙིག་གི་འགྲིག་གི་ཡོད་མ་རེད། པདྨ་ཅན་ལ་སོགས་པའི་བུད་མེད་རིགས་བཞི་ཡོད་རེད། ད་དེ་རིང་སང་ཉིན་རྙེད་གི་མ་རེད་མ་གཏོགས་དེ་འདྲ་བྱུང་ན་ཡག་པོ་རེད། And there are four kind of classes of women or females, and are called the lotus, and so on and so forth. Those type of women or consort is very hard to find. ཨ་ནི་ཐ་མལ་པ་བུད་མེད་ཡིན་ནའི་དབང་པོ་རྣོན་པོ། དད་པ་ཆེན་པོ། གསང་སྔགས་ལ་མོས་པོ། སེར་སྣ་མེད་པ་ཅིག་དགོས་རེད། Or also it is okay to have a consort, ordinary woman, but it's very important to have the consort who has deep devotion to the Buddha Dharma and also who have complete initiations in the teachings and also who has little attachment to material things. རབ་ཏུ་བྱུང་ན་བུད་མེད་ཀྱི་སྐྱོན་བརྒྱད་དང་བྲལ་བ་ཅིག་དགོས་ཀྱི་ཡོད་རེད། And also they have eight qualities according to teaching. སྐྱོན་བརྒྱད་དང་བྲལ་བ་མ་བྱུང་ནའི་མི་སེར་ཆུང་བ་སེར་སྣ་མེད་པ་དེ་གཙོ་བོ་ཅིག་རེད། And even the consort do not have those eight qualities, but one of the most important thing is detachment to the material world. དེ་ལམ་སང་གསང་སྔགས་ཀྱི་ཕྱག་རྒྱ་ཡོང་གི་མ་རེད། ཨ་ལས་ལམ་རིམ་སྒོམ་བཅུག་ནས་བྱང་ཆུབ་ཀྱི་སེམས་མཚན་ཉིད་ཚང་བ་ཅིག་སྐྱེ་དགོས་རེད། And that kind of woman, that has the potential to become the consort, but it doesn't mean that woman can be consort automatically, and one must have also experience of Lamrim and Bodhicitta. སྟོང་པ་ཉིད་ཀྱི་ལྟ་བ་ཕུ་ཐག་ཆོད་པ་ཅིག་གི་སྟོང་པ་ཉིད་རྟོགས་པ་ཅིག་དགོས་རེད། And also one must have realization of shunyata. དེ་ནི་གསང་སྔགས་ཀྱི་དབང་ཆེན་རེད་པ། ད་དབང་བཞི་རྣམ་པར་དག་པ་ཐོབ་པ་ཅིག་དགོས་རེད། Also that consort should have all the initiations, like the Maha Abhishekas. ཨ་ནི་དབང་དུས་སུ་ཁས་ལེན་པའི་དམ་ཚིག་རྩ་བ་དང་ཡན་ལག་གི་དམ་ཚིག་སྲུང་ཐུབ་པ་ཅིག་ཤེས་པ་སྲུང་ཐུབ་མཁན་ཅིག་དགོས་རེད། And also one should have the understanding of the vows and the tantric and bodhisattva's vow, and who can also practice those things and who willing to do the practice and meditation. ལྷ་གང་ཡིན་ནའི་དབང་ཐོབ་ས་ལྷ་དེ་གི་པའི་བསྐྱེད་རིམ་བསྒོམས་ནས་ཐུན་བཞི་བཞི་ཉི་མ་རེ་ལ་ཐུན་བཞི་བྱས་ནས་བསྒོམས་ནས་བསྐྱེད་རིམ་བསྒོམ་པ་ལ་ཕར་སྦྱངས་ནས་ལྷ་ཡི་སྒྲུབ་ཐབས་ལ་མཁས་པོ་སྦྱང་དགོས་ཡོད་རེད། Also, the consort should have a understanding of the Kyerim, the first stage of the Tantra, and all the meditations. སྒྱུ་རྩལ་64་ལ་མཁས་པ་ཅིག་དགོས་རེད། And also, the consort should have the knowledge of the, they are called gymnastic or exercise, according to Tantra, are called the 64 exercise. དེ་ནི་ད་ལྟ་བྱང་སེམས་ཤེས་པའི་དགའ་བ་དགའ་བ་བཞི་བཞག་ཡ་དགའ་བ་བཞི་སྐྱེ་བའི་རིམ་པ་ལ་མཁས་པ་ཅིག་དགོས་རེད། And also the consort should have the knowledge of, and knowledge or experience of those four blissful experience, you know, when the bodhicitta is melting from the crown to the throat and navel and heart and so on and so forth. དེ་རང་དང་ཕྱག་རྒྱ་གཉིས་ཀ་ལ་དེ་འདྲ་ཡོད་པ་རེད་པས། So, ནུས་པ་དེ་འདྲ་ཅིག་ཡོད་པ་རེད། So this means that consort and the male and female both should have that knowledge and all the qualities and experience. དེ་འདྲའི་མ་བྱུང་ན་ས་མཚམས་དེ་ལ་མ་སླེབས་པ་ཡིན་ན་ཨ་ནི་བའི་ལས་ཀྱི་ཕྱག་རྒྱ་བསྟེན་པ་ཡིན་ཟེར་བྱས་ནས་གསང་སྔགས་ཀྱི་ལམ་དང་བསྟུན་ནས་ཅིག་ཕྱག་རྒྱ་བསྟེན་ཁ་བྱས་པ་ཡིན་ན་ནི་འགྲོ་ས་དམྱལ་བ་རེད། So it is very important to have that kind of knowledge, and in order to do tantric practice, and you have to know those things. ད་དེ་འདྲའི་གི་རྣམ་གཞག་རྩ་ནས་མ་ཤེས་པ། བའི་ཨ་ནི་བའི་དབང་རྣམ་པར་དག་པ་ཐོབ་ཡོད་མེད་གང་ཤེས་པའི་རྩ་བ་ཡན་ལག་གི་དམ་ཚིག་པའི་བསྲུང་རྒྱུ་ཕར་བཞག་ནས་རྩ་ལྟུང་ཡན་ལག་གི་དམ་ཚིག་གྲངས་ཀ་ཙམ་ཡང་མ་ཤེས་པ། འོ་ད་དེ་འདྲའི་གི་བའི་སུ་བཤད་ནི་བའི་སྔགས་པ་ཡིན་པའི་ཁུལ་བྱས་ས་ཆེན་ཡིན་པའི་ཁུལ་བྱས་ནས་འདི་རིགས་པའི་ཅིག་ཕྱག་རྒྱ་བསྟེན་པ་ཡིན་ན་ནི་འོ་ད་འདི་རེད་འགྲོ་རེད། ཧེ་རུ་ཀ་མངོན་འབྱུང་ལ་གསུངས་ཡ་རེད། ཧེ་རུ་ཀ་མངོན་འབྱུང་ལས། རྣལ་འབྱོར་མེད་པར་རྣལ་འབྱོར་ཆོས། ཕྱག་རྒྱ་ལ་ནི་གྲོལ་གྱུར་པ། ཡེ་ཤེས་མེད་པར་ཡེ་ཤེས་དམྱལ་བར་འགྲོ་བ་ཐེ་ཚོམ་མེད་ཟེར་རྡོ་རྗེ་འཆང་གིས་གསུངས་པ་རེད། So it is important to know what is Tantra and what is all this secret practice or esoteric teachings, you know, and people must not have the wrong ideas, and it is not easy to do tantric practice, and one must have all these qualities and understanding and experience of the teachings. ཅེས་གསུངས་ཏེ་ཡོན་ཏན་ཀུན་མཚན་ཉིད་ཚང་བར་དེ་ལྟར་བྱས་པ་ལ་ཉེས་དམིགས་ཏེ། མཚན་ཉིད་མ་ཚང་བར་དེ་ལྟར་བྱས་པ་ལ་ཉེས་དམིགས་ཤིན་ཏུ་ཆེ་བར་གསུངས་པ་ལ་ཤེས་དགོས་སོ། ད་དེ་ལྟ་བུའི་ལས་ཀྱི་ཕྱག་རྒྱ་བསྟེན་པའི་ནུས་པ་མ་ཐོབ་ན་ནི་ས། ད་ང་རང་ཚོས་ད་ལྟ་ཕྱག་རྒྱ་བསྟེན་ཡག་གི་ལྷན་སྐྱེས་ཀྱི་བདེ་བ་དང་རྩ་མདུད་གྲོལ་བ་ཅིག་ད་མ་བྱུང་བ་རེད། དེ་མ་བྱུང་བ་ཡིན་ན་འོ་ན་ག་རེ་བྱེད་དགོས། སྒོམ་རྒྱུ་མེད་རེད། སྒོམ་དགོས་རེད། ཡང་སྒོམ་དགོས་རེད་དེ་ཡེ་ཤེས་ཀྱི་ཕྱག་རྒྱ་སྒོམ་དགོས་རེད། དཔེར་ན་ལྷ་ཡབ་ཡུམ་ཞལ་སྦྱོར་ཤ་སྟག་སྒོམ། དེ་ལ་བརྟེན་ནས་དགའ་བཞི་འདྲེན་པའི་དམིགས་པ་བསྐྱེད་རིམ་སྐབས་སུ་སྒོམ་པ་དེ་རང་རེད། བསྐྱེད་རིམ་སྐབས་སུ་སྒོམ་རེད། རྫོགས་རིམ་སྐབས་སུ་དེ་ག་རང་སྒོམ་དགོས་རེད། And there are different way of practicing, and one is also you can visualize yourself as a deity, the male, and then have the female, and have the consort and union together, male and female. དེ་ལྟར་ལྟ་བུའི་ནུས་པ་མ་ཐོབ་ན་ནི་བདག་མེད་མ་དང་རྣལ་འབྱོར་མ་ལ་སོགས་པའི་ཡེ་ཤེས་ཀྱི་ཕྱག་རྒྱ་རིང་དུ་བསྒོམས་པས་སྣང་བ་གསལ་བ་དང་དེ་ལ་བརྟན་པ་རྙེད་ན་དེ་དང་སྙོམས་པར་ཞུགས་ནས་དགའ་བཞི་སྐྱེས་པའི་ལྷན་ཅིག་སྐྱེས་པའི་དུས་སུ་བདེ་སྟོང་། བདེ་སྟོང་སྦྱོར་ནུས་ན་ལྟ་བ་དྲན་པ་སྐྱེས་ཏེ་བདེ་སྟོང་དབྱེར་མེད་དུ་བསྐྱངས། དེ་མི་ནུས་ན་དེ་བདེ་བ་ལ་བརྟེན་ནས་སེམས་རྩེ་གཅིག་ཏུ་གནས་པའི་ཏིང་ངེ་འཛིན་སྐྱེད་པར་བྱ། སྐྱེད་པར་བྱ་བ། གཉིས་པ་དེ་ལ་བརྟེན་ནས་སྒྱུ་མ་ལྟ་བུའི་འོད་གསལ་སྒོམ་པའི་ཚུལ་ལ་གཉིས། ད་སྒྱུ་མ་སྒོམ་པ་འོད་གསལ་སྒོམ་པ་གཉིས་རེད་དེ། གསང་བ་འདུས་པ་ཕར་ལུགས་བྱེད་ཡིན་ན་སྒྱུ་ལུས་དང་འོད་གསལ་རེད། གཏུམ་མོའི་བདེ་དྲོད་ལ་བརྟེན་ནས་རླུང་ཐམས་ཅད་དབུ་མར་ཞུགས་གནས་ཐིམ་གསུམ་བྱས་ན་ད་དེ་ལས་ལྡོག་པའི་སྒྱུ་ལུས་དང་འོད། སྒྱུ་ལུས་དེ་འོད་གསལ་དུ་དག་པར་བྱེད་པའི་འོད་གསལ་སྒོམ་པ་ཡིན་ཙང་སྒྱུ་ལུས་དང་འོད་གསལ་སྒོམ་ཚུལ་ཞིག་ཡིན་སོང་། Now, after meditating the Tummo heat yoga and then the karma yoga, and then one should practice the illusory body and the clear light. གཉིས་པ་དེ་ལ་བརྟེན་ནས་སྒྱུ་མ་དང་འོད་གསལ་སྒོམ་པའི་ཚུལ་ལ་གཉིས། གཏུམ་མོ་ལ་བརྟེན་ནས་པའི་ལམ་ལྷག་མ་སྒོམ་པའི་སྤྱི་ཡི་རྣམ་གཞག་དང་ལམ་སོ་སོ་སྒོམ་ཚུལ་སློབ་མ་དང་པོ་ནི། ད་གཏུམ་མོ་དེ་སྒོམ་ཚར་དེ་ཁོ་ལ་བརྟེན་ནས་ད་མེད། ཁོ་རང་གི་ལྷག་མ་སངས་མ་རྒྱས་པ་གི་བཞུགས་ས་གི་ལམ་ཚོ་སྤྱི་བཏང་གི་ལམ་གི་ཁོག་རིམ་གྱིས་བཤད། ལམ་རང་རང་སོ་སོ་སྒོམ་ཚུལ་རེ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 ་བཤད་འདུག་ཟེར་གྱི་རེད། ལམ་ཁོག་སྒོམ་ཚུལ་དེ་བཤད་པ་རྒྱག་མི་དགོས་ཀྱི་ད་མ་ལོག་བཞག་གི་རེད། སྒོམ་ཚུལ་ལོ། དང་པོ་ནི་ལུགས་འདི་ལ་གཏུམ་མོ་བསྒོམས་ནས་རླུང་དབུ་མར་འཇུག་པ་དགོས་ཞེས་པ་གསལ་བར་སྣང་ཡང་། སྲོག་འདུས་ཏེ་རྩོད་པ་ལ་བརྟེན་ནས་སྒྱུ་ལུས་དང་འོད་གསལ་གཉིས་སྒོམ་ཚུལ་ཤིན་ཏུ་མི་གསལ་ཞིང་། དེ་རྣམས་ཤིན་ཏུ་རྟོགས་པར་དཀའ་བར་ཀྱང་བྱུང་སྣང་མོད་ཀྱང་། འདིར་མན་ངག་ལ་གོ་བ་ཐུན་མོང་མ་ཡིན་པ་ཆགས་པའི་ཕྱིར་དུ་ཅུང་ཟད་ཅིག་བརྗོད་པར་བྱའོ། དེ་ཡང་སྔར་བཤད་པ་ལྟར་སྒྱུ་ལུས་དང་འོད་གསལ་གྱི་སྐོར་རྣམས་གསང་འདུས་ལ་བརྟེན་པ་ཡིན་ཞེས་འབྱུང་ཞིང་། དེ་ཡང་གསང་འདུས་འཕགས་སྐོར་གྱི་གདམས་ངག་ཏུ་སྣང་ལ། འཕགས་པ་ཡབ་སྲས་ཀྱི་དགོངས་པ་ནི་སྲོག་དབུ་མར་བཙུད་པའི་ཞུགས་གནས་ཐིམ་གསུམ་མ་བྱུང་བར་དུ་སེམས་དབེན་གྱི་སྣང་མཆེད་ཐོབ་གསུམ་གྱི་ཏིང་ངེ་འཛིན་མི་སྐྱེ་ལ། སེམས་དབེན་གྱི་ཡེ་ཤེས་མཚན་ཉིད་རྫོགས་པ་སྐྱེ་བའི་རླུང་སེམས་ཙམ་ལས་སྒྱུ་ལུས་མཚན་ཉིད་པ་སྒྲུབ་པ་ཡིན་ཞེས་མར་ལུགས་ཀྱི་གསང་འདུས་ཀྱི་གདམས་ངག་རྣམས་དང་མར་ལུགས་ཀྱི་རིགས་ལྔའི་རྩ་ཚིག་རིགས་ལྔ་བསྡུས་པ་གསལ་བ་ལས་ཀྱང་མན་ངག་འདི་ལས་གསལ་བར་བྱུང་ལ། དེ་བཞིན་དུ་འདིར་ཡང་འོག་འགྱུའི་སྣང་བ་མ་བྱུང་བ་ནི་འདུས་པ་འཕགས་ལུགས། འདུས་པ་འཕགས་སྐོར་ལ་བརྟེན་ནས་ལེགས་པར་ཤེས་དགོས་པར་སྣང་ངོ་། རིགས་ལྔ་རྩ་ཚིག་རྒྱས་བསྡུས་གཉིས་གསུངས་ཡོད་རེད། རྒྱས་པ་དེ་ཆ་བཞག་རྒྱུ་རང་མེད་པ་འདྲ། ལྷས་བཏང་བཅུག་ཡོད་འདྲ། བསྡུས་པ་དེ་མར་པས་གསུངས་རེད། དེ་ཡག་པོ་ཡོད་རེད། རིགས་ལྔ་བསྡུས་པ་ལས་སྒྱུ་ལུས་གསུངས་འདུག་ས། ཟ་འགྲོ་རེད་ཟེར་རེད། རེད་དེ་ཡང་འདི་རིགས་ལྔའི་ནང་ལ་གསུངས་ཡོད་མ་རེད། དེ་མ་གསུངས་དགོས་ཡ་དེ་ཁོ་རང་གི་ཕ་ཆོས་ཀྱིས་གསུངས་ཚར་ཡིན་ཙང་། འདི་གསང་བ་འདུས་པའི་ཚུར་ཁ་སྐོང་བ་ཡིན་དུས། འདིའི་སྐབས་སུ་མན་ངག་དེ་ཕུལ་ཡས་ཡོད་ཡ་དེ་ཁ་སྐོང་རྒྱུ་ཡིན་པ་བྱས་ནས་མ་ཟེར་མ་གསུངས་པ་ཡིན་པ་འདྲ་གསུངས་པ་རེད། ད་འདི་བཤད་དགོས། དེ་བཞིན་དུ་འདི་ཤེས་དགོས་པར་སྣང་ངོ་། དེ་ཡང་མར་ལུགས་ཀྱི་རིགས་ལྔའི་རྩ་ཚིག་རིགས་ལྔ་བསྡུས་པ་གསལ་བ་ལས། དང་པོ་སྨིག་རྒྱུ་ལྟ་བུའི་ཉམས་འོད་ཟེར་ལྔ་དང་བཅས་པ་འཆར་བས། ད་ཡང་འདི་རྟགས་བརྒྱད་དེ། གཉིས་པ་ཟླ་བ་ལྟ་བུ་དང་། གསུམ་པ་ཉི་མའི་འོད་ཀྱིས་ཁྲིད། མཚམས་སྣང་ལས་ནི་ཐོབ་པ་སྟེ་ཞེས་དང་། རླུང་སེམས་ཙམ་ལས་བྱུང་བ་ཡང་སྒྱུ་མའི་ལུས་རྨི་ལམ་སྣང་བ་བཅས་ཞེས་ནམ་མཁའ་སྤྲིན་མེད་པའི་ཟླ་འོད་ཤར་བ་ལྟ་བུའི་སྣང་བ་དང་། ནམ་མཁའ་དེ་ཉིད་ལ་ཉི་འོད་ཀྱིས་ཁྲིད་པ་ལྟ་བུའི་ཁྱད་པར་དང་། ནམ་མཁའ་དེ་ལ་ཐུན་མཚམས་ཀྱི་སྨག་འཐུག་པོས་ཁྱབ་པ་ལྟ་བུའི་ཉེར་ཐོབ་གསུངས། ད་དེ་ས་ཁ་སང་སྤྱི་རིང་ནས་ཡོད་པ། དེ་དངོས་ཤར་མ་ཤར་གྱི་ཁྱད་རེད་མོ། དང་སྣང་བ་དཀར་ལམ་མ་ཁྱད་པར་དམར་ལམ་མ་ཉེར་ཐོབ་ལྔ་མ་གསུངས་ཏེ། སྔོན་དུ་གསུམ་པོ་དེ་ཕར་ལ་གཅིག་པོ་རེད། སྔོན་དུ་སྐྱེ་བ་དང་དེ་ནས་སེམས་དབེན་གྱི་རླུང་སེམས་དབེན་ཙམ་དུ་སྒྱུ་མའི་ལུས་འོད་ཟེར་བཅས་པ་འབྱུང་བར་བཤད་པ་སྣང་བ་ཅན། རྣམ་གཞག་གང་ཡང་འདི་ཡི་སྐོར་གྱི་མན་ངག་ཏུ་མ་བྱུང་བར་རང་ལུགས་རང་རང་ལུས་ལ་གཟུགས་བརྙན་དཔེར་བྱས་ནས་དགའ་མི་དགའ་ལ་བརྟེན་པའི་ཆགས་སྡང་གི་རྣམ་རྟོག་རགས་པ་འགུགས་པ་ལ་མ་དག་པའི་སྒྱུ་ལུས་དང་། ཡང་རང་ལྷ་སྐུ་སྒྱུ་མ་བཞིན་དུ་བསྒོམས་ནས་དགའ་མི་དགའ་ན་རོ་མྱོང་བྱེད་པ་ཙམ་ལ་དག་པའི་སྒྱུ་ལུས་སུ་འཇུག་པ་འདི་ཙམ་ཞིག་ལས་ཁྱད་པར་དུ་གྱུར་པ་མེད་ན་ནི་རྣལ་འབྱོར་བླ་མེད་དང་། རྣལ་འབྱོར་བླ་མེད་པ་དང་ལམ་གཞན་ཐུན་མོང་བའི་སྤྱི་ཡི་དོན་གྱི་སྒྱུ་མ་དང་། བླ་མེད་ཀྱི་ཐེག་པའི་ལུགས་ཀྱི་རིམ་པ་གསུམ་དུ་སྒྱུ་ལུས་སྦས་དོན་གྱི་སྒྱུ་མ་དང་། རིམ་པ་ལྔ་པ་ཟུང་འཇུག་གི་སྒྱུ་མའི་སྐུ་ཡི་སྐུ་རྣམས་ཀྱི་ཁྱད་པར་གསལ་བར་མ་ཤེས་པར་འགྲོ་བ་སྣང་སྟེ། ད་འདི་ལྟག་ལ་བཤད་བཞག་སྟེ། བོད་སྔ་རབས་པ་ཚོའི་སྐད་ཆ་རེད། རྒྱ་མི་ཆོས་པའི་བོད་དུ་ཡོད་མཁན་མ་བླ་མ་ཚོ། དེ་འདྲ་རེད། དེ་རེད་ནི་མ་ཆགས་ན་ག་གེ་ཡོད་མ་རེད། ད་འདི་ལ་སྒྱུ་མའི་དཔེ་ནང་བཞིན་དུ་མང་པོ་ཞིག་གསུངས་ཡོད། འདིའི་སྒྱུ་ལུས་དངོས་ནི་རྣལ་འབྱོར་བླ་མེད་ཀྱི་ལུགས་རིགས་ལྔའི་ཐུན་མོང་མ་ཡིན་པ་ཡིན་ལ། རིམ་པ་གསུམ་པའི་སྒྱུ་ལུས་དེ་ཁ་ན་བཤད་པའི་སྒྱུ་ལུས་དང་། སྒྱུ་ལུས་དང་པོ་བཞག་པ་ནི་སྤྱི་དོན་གཅིག་པའི་སྒྱུ་མའི་མཚན་ཉིད་ཚང་བ་ཡང་མི་སྣང་ལ། གཉིས་པར་འདོད་པ་ནི་སྒྱུ་ལུས་འོག་མ་གསུམ་གྱིས་ཀྱང་དུ་མ་ཞིག་འབྱུང་བའི་ཕྱིར་རོ། ཆགས་སྡང་གི་རྣམ་རྟོག་སེམས་ཀྱི་གནས་ལུགས་མྱོང་བྱེད་པ། དབུ་མའི་ལྟ་བ་ཕུ་ཐག་ཆོད་ནས་རྟོགས། སྟོང་པ་ལྷན་སྐྱེས་ཀྱི་བདེ་ཆེན་གཉིས་སྦྱར་ནས་མཉམ་གཞག་སྟོང་པ་མ་ཉིད་ཀྱི་གཙོ་བོ་ཡིན་ཏེ། དེ་ལེགས་པར་ཤེས་ནས་བསྐྱངས་ན་དེ་ལས་ལངས་པའི་ཚེ་རྗེས་ཐོབ། ལངས་པའི་རྗེས་ཟེར་བའི་མཉམ་གཞག་གི་ཤུགས་ཀྱིས་གང་སྣང་ཐམས་ཅད་སྒྱུ་མར་འཆར་བ་དང་། རིམ་པ་དང་པོའི་དོན་ནི་རྗེས་ཀྱི་རྟོགས་ཚུལ་གང་སྣང་ལྷ་ཡི་འཁོར་ལོར་འཆར་ལམ་ཁྱེར་སོགས་གོམས་པའི་གནད་ཀྱིས་ལྷ་སྐུ་སྣང་ལ་རང་བཞིན་མེད་པ་ཡང་ཟུར་དུ་མ་སྦྱངས་ཀྱང་དེའི་རང་ཤུགས་ཀྱིས་འཆར་བའི་ཕྱིར་རོ། མར་ལུགས་ཀྱི་འདུས་པའི་གདམས་ངག་ཁ་ཅིག་ལས། ལྷ་ཡི་བྲིས་སྐུའི་གཟུགས་བརྙན་མདུན་དུ་བལྟས་པའི་མེ་ལོང་གི་ནང་དུ་ཤར་བ་ལ་བརྟེན་ནས་རང་གི་གཟུགས་བརྙན་གྱི་ལྷ་སྐུ་བཞིན་དུ་དབྱེ་ཆར་བལྟ་བ་འདི། བསྐྱེད་རིམ་གྱི་སྐབས་སུ་ལྷ་ཡི་གསལ་སྣང་ལ་བོགས་འདོན་པའི་གདམས་པ་ཡིན་ཟེར་བ་དང་། བླ་མ་མཚུར་གྱི་གདམས་ངག་ལས། དང་པོ། གསང་བའི་དུས་སུ་རྡོ་རྗེ་སེམས་དཔའི་སྐུ་མེ་ལོང་ནང་གི་གཟུགས་བརྙན་ལ་སྣང་རང་བཞིན་མེད་པའི་སྒྱུ་ལུས་ཟབ་མོ་གྲུབ་པ་ཡིན་ཏེ་ཞེས་འབྱུང་བ་དེ་ན་འདིར་ཕྱིར་བསྡུ་བ་དང་། རིགས་ལྔའི་གཞུང་ཞིག་གིས་འབྲུ་ཇི་བཞིན་བསྣོན་པས་འདིར། འབྲུ་ཇི་བཞིན་མ་བསྣོན་པས་འདིར་སྦྱར་བ་སྣང་སྟེ། འདིས་ཀྱང་འཕགས་སྐོར་གྱི་གདམས་ངག་ཏུ་རྒྱས་པར་བཤད་ཟིན་ཏོ། འདིར་རིགས་ལྔ་གསལ་སྒྲོན་ནས་གསུངས་ཚར་རེད། འཕགས་སྐོར་གྱི་གདམས་ངག་སྒྱུ་ལུས་དང་རིགས་ལྔ་གསལ་སྒྲོན་ནས་གསུངས། འཕགས་སྐོར་གྱི་གདམས་ངག་ལ་ཟབ་ལམ་རིམ་པ་ལྔ་པོ་དེ་ཞེ་དྲག་ཏུ་བོད་ལ་ཉམས་ནས། རྗེ་རིན་པོ་ཆེ་གིས་རིགས་ལྔ་གསལ་སྒྲོན་མཛད་ནས་གསལ་བ་མཛད། རྗེ་རིན་པོ་ཆེ་ལ་གངས་ཅན་ཤིང་རྟའི་སྲོལ་འབྱེད་ཟེར་དགོས་ཡ་དེ། ཟབ་མོ་དབུ་མའི་ལྟ་བ་སུན་འབྱིན་ཡ་དེ་ལེགས་བཤད་སྙིང་པོ་རེད། ལ་ཟབ་ལམ་རིམ་པ་གཉིས་ད་དབུ་མའི་ལྟ་བ་དང་བསྟུན་ནས་གསང་སྔགས་རིག་པའི་རིམ་པ་ལྔ་སུན་འབྱིན་ཡ་དེ་འདི་རེད། རྫོགས་རིམ། རེ་ག་སེ་སྒྲོན་རེད། བཤད་ཟིན་ཏོ། ཡང་གཞན་ཡང་། འདི་ཡི་མན་ངག་རྣམས། སྣང་སོགས་ཟུང་འཇུག་ལ་སླུ་བ་མི་སླུ་གཉིས་སུ་འབྱེད་པ་དང་། སྔ་ཕྱིའི་ཐུགས་གསུང་འོད་གསལ་དང་བཞི་ཡི་སྔགས་ཀྱང་མཛད་པ་དང་ཡང་། ཁྱད་པར་ཅན་བཞི་པའི་རླུང་སེམས་རྩ་ལ་འཇུག་པའི་འཁོར་ལོ་སྒྲུབ་དགོས་སུ་བཀོད། དེ་སྒྲུབ་པས་དེ་ནས་དོན་གྱི་འོད་གསལ་དུ་འཇུག་པ་ལ། ཐང་ཆད་པའི་ཐང་ཆད་ལ་སོགས་པའི་རྟོག་པ་བཞི་འཆར་ཚུལ་དང་། དོན་གྱི་འོད་གསལ་དུ་ནི་སླུ་བའི་ཟུང་འཇུག་སྒྲུབ་ཚུལ་དང་། དེ་ལ་བརྟེན་ནས་མི་སླུ་བའི་ཟུང་འཇུག་སྒྲུབ་ཚུལ་དང་། གཉིད་ཀྱི་འོད་གསལ་འཛིན་པ་དང་། སད་དུས་སུ་སྲོག་བདུད་གཏེར་མཛོད་ནུས་པ་གཅིག་ལ་བརྟེན་ནས་སྙིང་གའི་བདུད་གཏེར་རོ་རྐྱང་གི་རླུང་བསྡུས་ནས་རྟོག་པ་བཞིའི་རིམ་གྱིས་འོད་གསལ་དུ་འཇུག་པའི་ཚུལ་དང་། དེའི་མཐར་རྨི་ལམ་གྱི་སྒྱུ་ལུས་ཀྱི་ལྷ་སྐུ་སྒྲུབ་པའི་ཚུལ་རྣམས་འོག་འགྱུར་སྣང་ནའང་། མ་བྱུང་བ་ཐེ་ཚོམ་ཡང་། མ་བྱུང་བ་ལ་ཐེ་ཚོམ་ཡང་མི་འདུག་པ་དང་འོང་། ད་འདི་ཆེ་གང་ག་བོད་སྔ་རབས་པ་ཚོས་ལོ་ལོག་བྱས་ནས། བོད་སྔ་རབས་པ་ཚང་མ་ལ་སྲིད་ཇུས་ཁག་ཡོད། སྔ་མ་སྔ་མ་དེ་བ་ཡག་པོ་ཡོད་རེད། པ་རུ་ཅིག་མ་ཉམས་ནས་འདི་ཚོ་གང་ག་ལ་ཤི་བའི་ཟུར་ཙམ་ཡང་མེད་ནི་རེད་ད། མ་བྱུང་བ་ལ་མ་བྱུང་ལ་ཐེ་ཚོམ་ཙམ་ཡང་མི་འདུག་གསུངས་ཡོད། དེ་འདྲ་བཤད་རྒྱུ་ཕ་མཐར་བྱ་དེ་འདྲ་ཨ་ཡོད་མ་ཡོད་ཐེ་ཚོམ་ཟེར་བྱས་བཞག་མི་འདུག་དེའི་ཕྱིར་སྲོག་བདུད་དུ་ཚུད་པའི་རླུང་རྟོགས་ཀྱིས་གཉིད་ཀྱི་འོད་གསལ་འཛིན་པ། བདེ་བ་ཆེ་ཆུང་ཐུན་མོང་གི་ཏིང་ངེ་འཛིན། སད་དུས་གནས་ཆ་བརྟན་པོ་ཡོང་བ་གཅིག་ཡིན་གྱི་གཉིད་དུ་མི་འཁོར་སྔར་གྱི་ཕྱི་མ་དང་སྦྱང་བ་ནི་གཉིད་དུ་གང་གསུངས། ཆེན་པོའམ་དེ་ཡི་སྟོད་ཙམ་ཏིང་ངེ་འཛིན་དུ་མེར་གྱིས་འགྲོ་བའི་ཏིང་ངེ་འཛིན་འདི་ལ་གཉིད་ཀྱི་འོད་གསལ་དུ་འཁྲུལ་ས་ཆེ་བ་རྣམས། བཅས་པའི་འཁྲུལ་ས་ཆེ་བ་རྣམས། མཆེད་པའི་རྣམ་གཞག་གསལ་པོ་ཡང་མི་སྣང་ཞིང་། དེ་བཞིན་དུ་རྨི་ལམ་རླུང་རྟོག་གིས་ཟིན་པ་དང་འདུན་པའི་རྟོག་པ་སྐྱེས་པའི་སེམས་པ་གཉིས་ཀྱི་ཁྱད་པར་ཡང་ཁྱད་པར་ད་གཟོད་འབྱེད་དགོས་པར་སྣང་ངོ་། དེ་གཟོད་ཟེར། འོད་གསལ་རླུང་རྟོག་གིས་ཟིན་པ་དང་འདུན་རྟོག་གིས་ཟིན་པ་གཉིས་ཁྱད་ཆེན་པོ་ཞེ་དྲག་ཡོད་རེད་བ། དེ་ཁྱད་ཤེས་མི་ད་ལྟ་ཁྱད་ཤེས་མི་འདུག་རླུང་རྟོག་གིས་འོད་གསལ་ཟིན་པའི་འཆི་བའི་འོད་གསལ་དང་སྲིད་ཚུལ་དང་དེ་དག་མེད་མི་འདུག་ད་ལྟ་ནི་གནས་ཆ་བརྟན་པ་དང་འདུན་པ་དྲག་པ་གཅིག་དང་འདུན་པ་དྲག་ཅིག་པའི་གོ་ཤེས་ཤེས་པའི་འཆི་བའི་འོད་གསལ་དང་སྲིད་ཚུལ་དང་དེ་བཞིན་དུ་བར་དོ་མང་པོ་ཁྱབ་ཚུལ་གྱི་རྣམ་དབྱེ་རྣམ་པ་ཀྱང་ད་དུང་ལེགས་པར་འབྱེད་དགོས་པར་སྣང་སྟེ། དེ་རྣམས་ལེགས་པར་ཤེས་པར་འདོད་ན་འཕགས་སྐོར་གྱི་གདམས་ངག་ཏུ་རྒྱས་པར་བཤད་ཟིན་པ་ལས་ཤེས་པར་བྱའོ། གཉིད་ཀྱི་འོད་གསལ་དང་རྨི་ལམ་གཉིས་ཀ་རླུང་རྟོག་གིས་ཟིན་པ་ཡིན་ན་ནི། དེ་གཉིས་ཀྱི་རིམ་པ་ལ་ཐོག་མར་གཉིད་ཀྱི་འོད་གསལ་བཟུང་ནས་དེའི་རྗེས་རྨི་ལམ་གྱི་འགུལ་སྐྱོད་ལ་འཇུག་པ་ཡིན་གྱི། དེ་ཡང་འདི་ཡི་ཁྲིད་ཡིག་ཁ་ཅིག་ལ་སྣང་བ་ལྟར་ཡིན་ལ། སྲོག་བདུད་གཏེར་སྡུད་མི་ནུས་པ། མི་ནུས་པའི་ཉི་མ་འདུན་པ་སྦྱངས་ནས་རྨི་ལམ་འདུན་རྟོག་གིས་འཛིན་པ་དང་སད་དུས་གནས་ཆ་བརྟན་པའི་རྟོག་བཅས་གཉིད་དེ་གཉིད་ཏིང་ངེ་འཛིན་དུ་སྐྱེད་ཐུབ་པ་ལ་མིང་གཉིད་ཀྱི་འོད་གསལ་དུ་བཏགས་པ་གཉིས། གོ་རིམ་ལ་ནི་ངེས་པ་མེད་དེ། གལ་ཏེ་སད་དུས་སུ་ཕྱི་ནང་གི་ཐབས་གཉིས་ལ་བརྟེན་ནས་སྲོག་དབུ་མར་ཞུགས་ནས་ཐིམ་སོགས་བྱས་པ་ལ་དགའ་བཞི། དགའ་བ་བཞི་དང་སྟོང་པ་བཞིར་གྲགས་པ་བརྒྱད་ནི་ལྷན་སྐྱེས་ཤར་བའི་དུས་སུ་བདེ་སྟོང་ཡིན་པས་དུ་བསྒོམ་པ་དང་། དེའི་མཐར་སྒྱུ་མའི་སྐུ་རུ་ལངས་ནས་གང་ཤར་ཐམས་ཅད་ལ་མཉམ་བཞག་གི་དུས་ཀྱི་རྒྱས་བཏབ་ནས་དཀྱིལ་འཁོར་པའི་རྣམ་པར་ཤར་བ་ལ་སློབ་པས་ཆོག་མོད། འཁོར་ལོ་ལྷག་མ་གཉིས་ལ་བརྟེན་ནས་གཉིད་ཀྱི་འོད་གསལ་རྨི་ལམ་སྒྱུ་མ་སྦྱང་ཅི་དགོས་སྙམ་ན། གཉིད་དུ་འགྲོ་བའི་དུས་སུ་རང་ཤུགས་ཀྱིས་རླུང་སྙིང་གའི་འཁོར་ལོའི་རྩ་འདབ་ཏུ་འདུ་བ་ཡིན་ལ། དེ་ལས་སད་དུས་སུ་སྲོག་བདུད་གཏེར་སྡུད་ནུས་པ་ཞིག་གིས་སྙིང་གའི་བདུད་གཏེར་དམིགས་པ་གཏད་པ་ན་རོ་རྐྱང་རླུང་གིས་སྙིང་གའི་དབུ་མ་འདུ་ཚད་ཆེ་བ་ཞིག་འོང་བས། སྤྱིར་སྟོང་པ་བཞི་དང་ཁྱད་པར་དུ་ཐ་སྙད་རྟོག་པ་འོད་གསལ་ཆར་གཏོགས་ཆེ་བ་ཞིག་འོང་གསུང་བ་དེ་ལ་ཅི་ནུས་སུ་མཉམ་པར་འཇོག་པའི་འོད་གསལ་བྱུང་བ་ཞེས་བྱུང་ན་དེ་ཡི་ཤུགས་བརྒྱབ་ནས། སད་དུས་སུ་སྲོག་བདུད་གཏེར་ཚུར་སྡུད་པ་ཕུལ་ཕྱིན་པ་དང་བརྟན་པར་འགྲོ། དེས་ཀྱང་གཉིད་ཀྱི་འོད་གསལ་བརྟན་དུ་འགྲོ་བས་དེ་ཡོད་མེད་འཆི་བའི་ལམ་བགྲོད་པ་རྟོགས་ཆེ་ཆུང་ཁྱད་པར་ཤིན་ཏུ་ཆེ་བ་དང་། ཚེ་འདིར་མཆོག་མ་ཐོབ་པར་འཆི་བའི་དུས་བྱས་པ་ཡིན་ན་འཆི་བའི་འོད་གསལ་ཟིན་ལུགས་གཞན་དང་མི་འདྲའོ། དེ་བཞིན་དུ་གཉིད་ཀྱི་འོད་གསལ་གྱི་མཐར་རྨི་ལམ་གྱི་ལུས་ཁྱད་པར་ཅན་དུ་ལྡང་ཤེས་ན། དེའི་ལྡང་བར་གོམས་པས་སད་དུས་ཀྱི་སྒྱུ་ལུས་སྟོབས་ཅན་དུ་འགྲོ་བ་དང་། འགྲོ་ཞིང་དེས་ཀྱང་རྨི་ལམ་གྱི་ལུས་ཁྱད་པར་ལུས་ཁྱད་ཞུགས་པར་འགྲོའོ། ཚེ་འདིར་མཆོག་མ་ཐོབ་པར་འཆི་བའི་དུས་བྱས་ན་རླུང་རྟོག་གི་འོད་གསལ་ཟིན་པའི་མཐུས་རྨི་ལམ་གྱི་ལུས་སྒྱུ་ལུས་ལ་གོམས་པ་ཡོད་པས་བར་དོ་སྒྱུ་ལུས་ཟིན་པ་འདྲ་བ། བར་དོ་སྒྱུ་ལུས་ཟིན་པ་འདྲ་བ་གཞན་གང་ལ་ཡང་མི་འབྱུང་བས་དེ་ཉིད་འཆི་བའི་གདམས་ངག་ཕྱིན་ཅི་མ་ལོག་པ་ཡོད་པ་ནི་མཆོག་ཏུ་ངོ་མཚར་ཞིང་ཤིན་ཏུ་བསྔགས་པའི་གནས་སོ། གཉིས་པ་སོ་སོའི་སྒོམ་ཚུལ་ནི། རྒྱུད་ཀྱི་དགོས་པ་གཙོ་བོ་དོན་གྱི་སྒྱུ་ལུས་དང་འོད་གསལ་གཉིད་སད་པ་དང་ལོག་པའི། གཉིད་སད་པ་དང་ལོག་པའི་དུས་སུ་སྒོམ་ཚུལ་སྔར་ལྟར་ཤེས་དགོས་ལ། དེ་ལས་གཞན་པའི་སྒོམ་ཚུལ་བླ་མ་གོང་མ་རྣམས་ཀྱི་ཁྲིད་ཡིག་ནས་བྱུང་བ་བཞིན་བཤད་པ་ལ་གཉིས། སྒྱུ་མ་སྒོམ་ཚུལ་དང་འོད་གསལ་སྒོམ་ཚུལ། དང་པོ་ལ་གསུམ། སྣང་བ་སྒྱུ་མ་སྒོམ་ཚུལ་དང་རྨི་ལམ་སྒྱུ་མ་སྒོམ་ཚུལ། བར་དོ་སྒྱུ་མ་སྒོམ་ཚུལ་ལོ། དང་པོ་ནི། ད་འདི་རོབ་ཙམ་བཤད་བཞག་ན་དགའ་སྐྱིད་མི་འདྲ་རེད། འགྲེལ་པ་རྒྱག་བསྡད་ན་ཅང་ཡོང་མདོག་ཁ་པོ་མ་རེད། འདི་ལྟག་ལ་སྤྲོས་བཤད་བྱེད་ཡ་དེ་སྔ་མ་དཔེ་ཆ་ཚུར་ན་ལོག་བཤད་བྱས་པས་ཕྱིན་ཅི་ལོག་མང་པོ་བཤད་བྱས་ཡོད་པ་དེའི་ནང་བཞིན་རེད། ད་སྒོམ་ཚུལ་མདོར་བསྡུས་ན་ང་ཚོ་སྒྱུ་མ་སྒོམ་ལུགས་དེ་དང་འོད་གསལ་སྒོམ་ལུགས་དེ་ལ། སྣང་བ་སྒྱུ་མ་རྨི་ལམ་སྒྱུ་མ་སྒོམ་ཚུལ་བར་དོ་སྒྱུ་མ་སྒོམ་ཚུལ་ཟེར་ཡ་དེ་ཡིན་ཙང་། སྒྱུ་མ་སྒོམ་པའི་ཚུལ་དེ་ལ་སྒྱུ་མ་སྒོམ་པ་དང་འོད་གསལ་སྒོམ་པ་སྒྱུ་ལུས་དང་འོད་གསལ་གཉིས་རེད། སྒྱུ་ལུས་དང་འོད་གསལ་སྒོམ་ཡ་དེ་ད་ཐང་། སྒྱུ་ལུས་སྒོམ་ཡ་དེ་ལ་འདི་རེད་བ། སྣང་བ་སྒྱུ་མ་སྒོམ་ཚུལ་དང་རྨི་ལམ་སྒྱུ་མ་གང་བཤད་པ་ལྟར་གྱི་ལྟ་བ་ཕུ་ཐག་ཆོད་པའི་ལྟ་བ་དང་ལྷན་ཅིག་གི་བདེ་བ་དབྱེར་མེད་དུ་སྦྱར་ཏེ་མཉམ་གཞག་ཏུ་སྒོམ་པ་བསྒོམས་པ་ལས་ལངས་པའི་ཚེ་ལྟ་བ་དྲན་པ་དང་། སྔར་གང་སྣང་། གང་སྣང་ལྷར་བསྒོམ་པ་དྲན་པ་ཙམ་གྱིས་ཡུལ་སྣང་ཀུན་རང་ཤུགས་ཀྱིས་སྒྱུ་མ་དང་གཏན་གཏན་པའི་དཀྱིལ་འཁོར་གྱི་རྣམ་པར་འཆར་བས་དེ་ལ་དམིགས་པ་དག་འདི་དག་མི་དགོས་ཀྱང་དེ་འདྲ་བ་མིན་པའི་གང་ཟག་མཉམ་གཞག་ཏུ་བདེ་བ་ཙམ་ལ་གོམས་པར་བྱེད་པ་དེའི་རྗེས་ཐོབ་ཀྱི་ཚེ་དང་པོར་ཐ་མལ་དུ་སྣང་བའི་དོན་དཔྱོད་ན་རང་བཞིན་མེད་པ་གཏན་ལ་ཕབ་ནས་བསྐྱངས་ན་རང་གི་ལུས་མེ་ལོང་ལ་ཤར་བ་རང་ལ་བསྟིམས་ནས་གཟུགས་བརྙན་བཞིན་དུ་གཏན་ལ་ཕབ་པ་ནི་སྔ་མ་དེ་ཡི་ཞོར་ལ་སོང་ཟིན། དེ་ཙམ་ཞིག་ལ། དེ་ཙམ་ཞིག་ལ་འབྱུང་བ་དབང་པོ་ཤིན་ཏུ་རྟུལ་བ། རྟུལ་བ་ལ་ལྟོས་ན་མ་གཏོགས་འགངས་ཆུང་ཙག་དེ་གས་མ་རེད་གསུངས། དེ་ལྟར་ཐ་མལ་དུ་སྣང་བའི་སྣོད་བཅུད་ཀུན་རང་བཞིན་མེད་བཞིན་དུ་སྣང་བ་སྒྱུ་མ་ལྟ་བུ་ངེས་པ་བསྟན་ན་སྣོད་བཅུད་ཀུན་དག་པ་དཀྱིལ་འཁོར། སྣོད་བཅུད་ཀུན་དག་པ་དཀྱིལ་འཁོར་གཉིས་ཀྱི་རྣམ་པར་བལྟས་ལ། དེ་ཡང་རང་བཞིན་གྱིས་སྟོང་པ་བཞིན་དུ་སྣང་བའི་དག་པའི་སྒྱུ་མར་གཏན་ལ་ཕབ་པ་ཕབ་ནས་བསྐྱངས་ན་ནི། ལྷ་ཡི་སྐུ་མདུན་དུ་མེ་ལོང་ལ་ཤར་བ་ལ་བལྟས་ནས་དེ་བློ་ཡིས་བཏོན་ཏེ་རང་ལ་བསྟིམས་ནས་རང་ལྷ་སྐུ་སྒྱུ་མ་བཞིན་དུ་བསྒོམས་པ་ནི། སྔ་མའི་ཞལ་ལ་གྲུ་ཟིན་གྱི་སྔ་མ་རྟོགས་ཆེ་བའི་ཕྱི་མ་ཆ་ཆུང་། རིགས་ལྔ་ལས་རྡོར་སེམས་བྲིས་པ་མེ་ལོང་ལ་ཤར་བ་བཞིན་དུ་སྒྱུ་མ་ལུས་སྟོན། སྒྱུ་མའི་ལུས་སྟོན་པར་གསུངས་པའི་དོན་བླ་མས་དེ་ཉིད་དཔེ་དོན་དུ་བྲིས་ནས་སློབ་མ་ལ་ངག་གིས་སྟོན་པའི་དོན་དུ་མ་གོ་བར་མིག་ལ་སྟོན་པའི་དོན་དུ་བཟུང་ཞིང་ཅི་རིགས་གསལ་བར་བྱས་པ་ལ། ཆེ། གསལ་བར་བྱས་པ་ལ། ཁང་པ་ཁྱད་པར་ཅན་སྒྲུབ་པའི་ནང་དུ་རྫས་སྣ་གཞན་མང་པོ་ཡང་ཚོགས་པར་བྱས་ནས་བྲིས་སྐུ་སོགས་མེ་ལོང་གི་ནང་དུ་ཤར་བ་ལ་བལྟས་ཀྱང་དགོངས་པ་གཅིག་མར་འགོས་གཉིས་ཀའི་ལུགས་ལ་འཇུག་པ་དང་འདྲེས་པའི་རྣམ་གཞག་ཅིག་བྱུང་འདུག་གོ་ས་ད་དེ་མ་འགྲིག་པ་རེད། ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་བཞིན་དུ་གསུངས་པའི་སྒྱུ་མ་ལྟ་བུའི་དོན་ནི་འདི་ཡིན་ཏེ། དོན་དམ་པ་དོན་དམ་བདེན་པ་སྒྱུ་མ་ལྟ་བུར་གསུངས་པ་ལྟ་བུ་ཡོད་ཙམ་དུ་གྲུབ་ཀྱང་བདེན་པ་ཁེགས་པ་ལ་བྱེད་པ་དང་། སྟོང་བཞིན་དུ་སྣང་བའི་སྒྱུ་མ་ལྟ་བུ་གཉིས་ལས་འདི་ནི་ཕྱི་མའོ་ས། ཕྱི་མའོ། ད་སྒྱུ་མ་སྒོམ་པ་ཟེར་ཡ་དེ་མཉམ་གཞག་ཏུ་སྟོང་པ་ཉིད་སྒོམ་འོང་བའི་རྐྱེན་གྱིས་རྗེས་ཐོབ་ཡར་ལངས་ཡོང་དུས་སྟོང་གཞི་ཆོས་ག་རེ་སྣང་ཡང་བས་སྣང་དུས་སྣང་རྒྱུ་ཡིན་པ་ལ། རང་བཞིན་གྱིས་མ་གྲུབ་པ་མཉམ་གཞག་གི་བསམ་པ་དེ་ཚུར་ཁེལ་ཡོང་ནས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཡིན་བསམ། རང་བཞིན་གྱིས་མ་གྲུབ་ནས་པའི་ཐ་སྙད་དུ་སྣང་ཙམ་དུ་ཡོད་ཡ་དེ། སྟོང་པའི་ངོ་བོ་གཅིག་པ་ཡིན་པ། བདེ་བའི་ངོ་བོ་གཅིག་པ་ཡིན་པ། ཡིན་ནའི་གཉིས་མཉམ་གཞག་ཏུ་བས། ཀུན་རྫོབ་ཀྱི་སྣང་བ་མི་ཡོང་བ་དང་། ཀུན་རྫོབ་ཀྱི་སྣང་བ་རྗེས་ཐོབ་ཏུ་ཅི་ཡང་གཉིས་པོ་དེ་ངོ་བོ་གཅིག་ཡིན་དེ་ཡ་དེ་ཆུ་དང་ཆུ་རླབས་ཀྱི་བཟོ་འདྲ། ཆུ་ཁ་བ་དེ་གར་ཆུ་རླབས་དེ་འཁྲུག་ཡོང་བ་རེད། དེའི་བཟོ་འདྲ་བྱས་ནས། ཤེས་དགོས་རེད། སྒྱུ་མ་ལྟ་བུ་ཆོས་ཐམས་ཅད་སྒྱུ་མ་ལྟ་བུ་ཤེས་པ་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར། སྒྱུ་མ་སྒོམ་པ་དེ་སྒྱུ་ལུས་སྒོམ་པའི་དོན་ལ་འགྲོ་གི་ཡོད་མ་རེད་ཡང་། ཨ་ནི་དེ་གསུངས། Now here talking about the illusory body and also talking about illusion meditation. And so you have to know the difference between illusion meditation and illusory body meditation. And illusion meditation means the meditation of the shunyata or emptiness, and trying to see all phenomena, all things are like illusion, and they don't have the substantial existence or truly existence or inherent existence. And so illusion meditation is shunyata meditation, and you do the intellectual or contemplation and trying to see all things, the subject and object and all phenomena are empty or voidness and do not exist substantially or inherently. And then at the same time, seeing all things and things like they are, things like they are, and without contradicting the perception of shunyata with the ordinary level or level of existence. ད་འོ་ན་ག་འདྲ་རེད་ཟེར་ན། སྒྱུ་མ་སྒྱུ་མ་ཟེར་ཡ་སྒྱུ་མ་མཁན་གྱི་སྤྲུལ་པ་བྱས་ནས། རྡོ་འདྲ་བོ་ཤིང་འདྲ་བོ་ཆུང་ཆུང་ཅིག་ལ་པའི་མི་ལ་མིག་ལ་སྔགས་རྒྱག་ནས་ཨ་ནི་རྟ་འདྲ་བོ་གླང་ཆེན་འདྲ་བོ་དེ་འདྲ་མཐོང་རྒྱུ་ཡོད་དང་། སྔོན་མ། And ད་དེ་མ་དེང་སང་མི་འདུག་བ། Illusion is the example, and here talking about illusion meditation, which means meditation of emptiness, something doesn't exist and doesn't, but you see different things. For example, illusion is like, you know, magicians, they create elephant or horses out of a piece of rock or a piece of wood. ད་སྒྲུང་ལོ་ཤེས་མི་ཤེས་པའི་ལོ་དེ་ཤེས། སྔོན་མ་སྒྱུ་མ་མཁན་ཞེ་དྲག་ཡག་པོ་ཡོད་རེད། སྒྱུ་མ་མཁན་གྱི་ད་ཕྱིས་སུ་འདྲ་བོ་རེད། མི་ཚང་གཅིག་གི་ཐོག་ཁ་ལ་ཡ། སྐྱེ་དམན་གྱི་ཐག་བཏགས། ཁྱོ་ག་དེ་དང་མི་གཞན་པ་ཅིག་མཉམ་དུ་སྐད་བཤད་ཇ་འཐུང་། སྒྱུ་མ་མཁན་ཅིག་དེ་སླེབས་ཡོང་། ཨ་ནི་ཁྱོད་སྒྱུ་མ་མཁན་གྱི་སྤྲུལ་པ་ཤེས་རེད་ཟེར་ཅིག་སྤྲུལ་རོགས་བྱེད་དེ་བྱས་པ་རེད། ཡ་ཡ་ངས་སྤྲུལ་འོ་ཟེར། There is a story about the illusion and the magicians, and there is a couple, and the woman was weaving, and the man is talking to his friend, and then the other friend asked, and how could you create some magic or show me some illusions? ཨ་ནི་ཁྱོ་ག་དེ་སྐྱེ་དམན་གྱི་ཐག་བཏགས་མཁན་གྱི་ཁྱོ་ག་དེ་ལ་མིག་ལ་སྔགས་དེ་རྫས་དེ་མིག་དེ་ལྷད། ཤིང་ཐུང་ཐུང་ཅིག་ཤིང་བུ་ཅིག་ཡར་རྟ་ལ་སྤྲུལ། རྟ་ཡག་པོ་ཞེ་པོ་ཅིག་ད་རྟ་དེ་ཞོན་ཤོག་བྱས་པ་ཁྱོད་རང་། So his friend said mantras, and he have a certain type of herbs or some kind of ingredients, and so he put the power on the friend's eyes, and then this magician created a horse out of a piece of wood, and then he asked the friend, "Would you like to ride this horse?" ད་རྟ་དེ་ཞོན་ཚར་ད་ག་རྟ་དེ་ཅིག་ཤོར་སོང་བ་རེད། བོར་ནས་བོར་མ་ཐུབ། ཨ་ནི་ཤིང་ནགས་གསེང་ལ་འགྲོ། རི་མང་པོ་ཁེལ་ནས་ལུང་པ་མང་པོ་བརྒལ་ནས་པས་ངོ་མི་ཤེས་ས་ས་ཆ་མང་པོ་བསྒྲལ་ནས་ཁེལ་སོང་བ་རེད། So he ride the horse, and then the horse took off, and he went to the forest, and he went to the mountains, and all over, and then he never stopped, and always running and running. ད་ལྟ་ངའི་ལུང་པ་དེ་ཕར་ཚུར་ཚུར་ཚུར་ག་པ་ག་པ་ཡོད་ཅེས་བཤད་ད། བསམ་པའི་སྒང་ལ་ལུང་པ་བདག་མེད་ཀྱི་མི་ཚང་གཅིག་རྩ་ལ་ཁེལ་སོང་བ་རེད། ད་གང་ག་སྤྲུལ་པ་རེད་ཡོད་མ་རེད། And then finally he arrived into the village, and these are all illusion. Actually, it's not real. མི་ཚང་དེ་སྒོ་འགྲམ་སླེབས་དུས་རྟ་དེ་བོར་ཐུབ་པ་བྱུང་བ་རེད། བོར་ནས་ནི་ནང་ལོགས་ཡར་ཕྱིན་ཙང་སྐྱེ་དམན་གཅིག་ཡོད་རེད། གཞན་པ་སུ་ཡོད་མ་རེད། ད་ཁྱེད་རང་ག་ནས་གང་འདྲ་ཡིན་པ་ཟེར་ན་ང་ཕ་ཡུལ་ད་རྩ་བ་ཉིད་ནས་བཤད་ཡ་མེད། ཐག་རིང་པོ་ཞེ་པོ་ཅིག་ནས་ཡོད། ག་པ་ག་པ་ཡིན་ནས་བཤད་ཡ་མི་འདུག་ཟེར་བྱས་ནས་ད་སྐྱེ་དམན་དེ་དང་མཉམ་དུ་བསྡད་པ་རེད། And so he arrived in the village, and he went to the house, and he met a woman, and the woman asked where you come from, and he said, "I don't know where I come from." དེ་ནས་སྤུ་གུ་བྱུང་བ་ལ་སྤུ་གུ་གཉིས་གསུམ་བྱུང་བ་རེད། So they lived together, and they become a couple, and they had three children. ཁོ་རང་རྒན་གོག་ཆགས་ནས་སྐྲ་རྩི་དཀར་པོ་དཀར་པོ་ཆགས་ཡོད་རེད། And then he became old, and then his hair became gray. ད་ཉི་མ་གཅིག་ལ་རྟ་ཆུ་དེ་ག་རྟ་ཆུ་ཁ་ལ་ཁྲིད་ཆུ་དེ་ག། And one day he went to the river with his horse because he wanted to give water to his horse. ཨ་ནི་རྟ་དེ་ཆུ་ལ་ཤོར། ཆུ་ཡིས་ཁྱེར་སོང་རེད། So the horse went to the river and he was drowned. ད་ཆུ་ཡིས་ཁྱེར་འོང་དུས་སྐྱེ་དམན་དེ་གིས་ངའི་རྟ་དེ་ང་རྟ་ཡག་པོ་དེ་ཆུ་ལ་ཤོར་སོང་ཟེར་རྟ་མཇུག་སྒྲུག་པའི་ཁུལ་བྱས་ཆུ་ནང་ལ་འགྲོ་ནས་སྐྱེ་དམན་ཆུ་ཡིས་ཁྱེར་སོང་རེད། And then the woman, the wife was so worried, she was so upset because horse died, and then she went to the river, tried to save the horse, and she was also drowned. སྐྱེ་དམན་ཁྱེར་སོང་དུས་སྤུ་གུ་གསུམ་ཆ་ལ་ཨ་མ་ཨ་མ་ཟེར་རྒྱུ་ནི་སྤུ་གུ་གསུམ་ཆ་ཆུ་ཡིས་ཁྱེར་སོང་རེད། And then all the children were very unhappy, and they went to the river trying to save the mother. They also drowned. ད་ཆག་སྒོ་ལངས་སོང་ང་ཁུ་རུ་རེད་སོང་ཡར་ཡོང་དུས་ཁང་པ་ནང་ལ་མེ་འབར་ནས་ཁང་པ་ཚིག་ཚར་རེད། And so the man was very unhappy. He went to the river and he couldn't save all the children, and he come home and his house was burned down. ཨ་ནི་སྤྲུལ་པ་ཤེས་པ་རེད། སྒྱུ་མ་མཁན་སྤྲུལ་པ་ཤེས། ཁོ་དེ་དངོས་གནས་ཡིན་ས་ངུས་ནས་ངུ་གི་ཡོད་རེད། So he was very, very unhappy. He was crying and crying. ཨ་ནི་སྤྲུལ་པ་ཤེས་ཙང་གྲུ་ཁ་ད་ག་དེ་ཡང་སྐྱེད་མོས་ཐག་བཏགས་ས་དེ་དེ་ཁོང་ཚོ་མི་མང་པོ་ཡོད་རེད། དེ་ཡོད་རེད། And then the illusion was, yeah, so the magician, he stopped creating all the magic, and then suddenly this man realized his wife is still there and house is there and she's weaving and so on. ཨ་ནི་ཁོང་ཚོ་གད་མོ་བགད་རེད། ཁོ་ད་ལྟད་མོའི་གོ་བའི་ད་ག་མ་བསྡད་པར་ངོ་ཚ། ཁོང་ཚོ་གད་མོ་བགད་དེ། ཁོས་རྒྱ་འདྲེ་ཁྱོད་ཚོ་གད་མོ་ཤོར་རྗེས་ཨེ་ཟེར། ང་ནི་འདི་དཀའ་ལས་དེ་ག་འདྲ་པོ་བྱུང་ཟེར། ཁྱོད་དཀའ་ལས་ག་རེ་བྱུང་ཟེར། ང་འདི་འདྲ་བྱུང་། ད་ང་རྒན་གོག་འདི་ག་རུ་ཤི་ཆོག་ཆོག་ཁྱོད་རྒན་གོག་ག་འདྲས་བྱས་པ་རེད་ཟེར། ངས་སྐྲ་ལ་ལྟོས་ཏེ་བྱས་པ་རེད། སྐྲ་དཀར་པོ་ཡིན་པའི་ཁུལ་རེད། ཡོད་མ་རེད། ད་ལྟ་ད་ལྟ་རང་རེད། ཆུ་ཚོད་གཅིག་འགྲོ་ཡོད་མ་རེད། So he was very unhappy, and he still sort of thinks that he's really become old. His wife died and children died. He was crying, and the other friends are laughing at him, and he got mad, and he said, "How can you laugh? Because I'm old and my family are died." And he said, "Look, my hair is also gray," and so he was, and that was whole thing was took a, it even didn't took longer than 1 hour. ད་སྒྱུ་མ་མཁན་གྱི་སྤྲུལ་ལུགས་དེ། སྒྱུ་མ་མཁན་གྱིས་རྡོ་དང་ཤིང་ཅིག་ད་རྟ་ལ་སྤྲུལ་པ་ན། རྡོ་ཁོ་རང་ཡར་ཤིང་རྟ་ལ་སྤྲུལ་བཞག་དུས་ཤིང་འདྲ་པོ་དེ་སྤྲུལ་དུས་སྒྱུ་མ་མཁན་ཁོ་རང་གིས་རྟ་མཐོང་གི་རེད། མིག་ལས་བཞག་པ་ཁོས་རྟ་མཐོང་གི་རེད། མིག་ལ་རྫས་མ་ཐེབས་མཁན་ཚོས་མཐོང་གི་མ་རེད། And the magician or the creator, he can see the piece of wood or rock turn into the horse, but he doesn't have the cleaning, and he doesn't believe that's horse and elephant or whatever. ཨ་ནི་སྒྱུ་མ་མཁན་ཁོ་རང་ལ་རྟ་མཐོང་གི་རེད་དེ། ང་རས་སྤྲུལ་བཞག་པ་ཡིན་བསམ། ཁོ་རང་མིན་རྟ་མིན་ཤིང་ཡིན་བསམ་དྲན་གི་རེད། Because he knows this is my own creation, and he knows he made these things, and he did these things, so he knows it's not real. མིས་ལྷས་བཞག་པ་དེ་ད་གིན་མི་དེ་ནང་བཞིན་རེད། དངོས་གནས་རང་ལ་ཕར་ཞེན་ནས་དངོས་གནས་གི་བ་རྟ་ཡིན་བསམ། སྣང་བ་དང་ཞེན་པ་གཉིས་ཀ་ཡོད་རེད། And the other person whose eyes are distorted, and you know, he was controlled, his senses are controlled, and that person thinks all these things are real. ད་ང་རང་ཚོ་ཡིན་ནའི་ཆོས་ཐམས་ཅད་ག་པར་བལྟས་ནས་རང་བཞིན་གྱིས་གྲུབ་པ་ཤ་སྟག་སྣང་གི་ཡོད། ད་དེ་སྟོང་ཉིད་སྐོར་རེད་ཡིན་རྒྱུ། སྟོང་པ་ཉིད་ལྟ་བ་གཏན་ལ་མ་ཕབ་པ་ལ་སྒྱུ་ལུས་དང་གཅིག་འོད་གསལ་སེམས་མཐར་ཐུག་ལ་འགྲོ་ས་ཡོད་མ་རེད་པ། དེ་ཡིན་ཙང་སྒྱུ་ལུས་སྒོམ་ཡག་དེ་སྒྱུ་མ་འདི་ལ་འདི་རེད། དོན་འདི་རེད། སྣང་བ་སྒྱུ་མ་ཟེར་ཡག་དེ་དང་། ཨ་ནི་རྨི་ལམ་སྒྱུ་མ་དང་བར་དོ་སྒྱུ་མ་ཟེར་ཡག་སྒོམ་སྟངས་མི་འདྲ་བ་ཏོག་ཙམ་ཡོད་ཡིན་ཙང་། སྣང་བ་སྒྱུ་མ་ཟེར་ང་ཚོ་གང་སྣང་བ་དེ་པའི་རང་བཞིན་གྱིས་གྲུབ་པ་སྣང་གི་ཡོད་རེད། So, in order to do meditations of illusory body, we have to first try to see the illusion of the appearance, which means like our own perceptions, our own projections, and also we have to see the illusion of the dream, and the dream is illusion, and also we have to see the illusion nature of the bardo or intermediate state. So here talking about, you know, the perception of the ordinary person, and these are all illusion. རང་བཞིན་གྱིས་གྲུབ་པ་སྣང་བའི་རྐྱེན་གྱིས་ནི་པའི་བདེ་སྡུག་སྣ་ཚོགས་མྱངས་ནས་བསྡད་ཀྱི་ཡོད། ང་རང་ཚོ་ད་སྒྱུ་མ་ད་གི་ལྟ་བྱེད་མཁན་དེ་ནང་བཞིན་རེད། Because of the concept, misconcept and perception of substantial existence or inherent existence, so one is always experiencing suffering and like that person. སྟོང་ཉིད་རྟོགས་ནས་ཨ་ནི་ཉོན་སྒྲིབ་མ་སྤངས་པ་རུ་གི་བར་སོ་གཅིག་དང་བར་པ་སུ་ཡིན་ནའི་སྒྱུ་མ་མཁན་ནང་བཞིན་སྣང་གི་ཡོད་རེད། རང་བཞིན་གྲུབ་པ་སྣང་གི་རེད་དེ་མ་གྲུབ་བསམ་པ་དེ་རྟོགས་ཀྱི་ཡོད་རེད། རང་བཞིན་མེད་པ་མཁྱེན་གྱི་ཡོད་རེད། And the Aryas, the Arya Bodhisattvas who realized the shunyata, but who did not abandon the root of the delusion or ego or ignorance, and that person or Arya has sees the shunyata and doesn't have this, that Arya do not have the clinging to all the things that substantially existence, because he or she sees the emptiness, but still there is some kind of appearance of the inherent nature or substantial existence. ད་སྟོང་ཉིད་རྟོགས། ཉོན་སྒྲིབ་སྤངས། སངས་རྒྱས་དང་བྱང་སེམས་ས་དག་ས་ལ་བཞུགས་པའི་བྱང་སེམས་ཚོ་གིས་ནི་སྣང་བ་ཡང་ཡོད་མ་རེད། ཞེན་པ་ཡང་ཡོད་མ་རེད། ད་གི་ཐག་ཐག་གི་ཁོ་ནང་བཞིན་རེད། And the Buddhas and the great bodhisattvas and like who abandon root of the delusion completely, and they don't have the appearance of substantial existence, and they also don't have the clinging to all the things that truly exist. བྱས་ཙང་དུ་ཆོས་ཐམས་ཅད་པའི་རང་བཞིན་གྲུབ་པ་སྣང་གི་ཡོད་རེད་དེ། རང་བཞིན་གྲུབ་པ་གཅིག་ཀྱང་ཡོད་མ་རེད། And ordinary people sees all things are truly exist, and they have the clinging, and they believe that things are whatever they see and the way they see, where they see it, but actually the things that do not exist substantially. ཆོས་རང་བཞིན་གྲུབ་པ་མེད་ལུགས་དེ་ག་འདྲ་རེད། སྣང་ལུགས་དེ་ག་འདྲ་རེད་ཟེར་ན། ང་རང་ཚོ་གིས་ཆོས་འདྲ་པོ་ག་རེ་མཐོང་ནས་བློས་ཕར་བཏགས་ཙམ་མ་ཡིན་པར་ཁོ་རང་ཕ་གི་ཚུར་གྲུབ་བསྡད་པ་ཅིག་གང་ག་ལོག་གིས་མཐོང་གི་ཡོད་རེད། སྣང་ཡང་སྣང་བ་རེད། ང་རང་ཚོའི་ཤེས་པ་གང་ག་འཁྲུལ་བསྡད་ཡོད་རེད། རང་བཞིན་གྱིས་གྲུབ་པ་ཤ་སྟག་སྣང་གི་ཡོད། སྟོང་ཉིད་མ་རྟོགས་རེད། ག་རེ་ལ་ལྟ་ནས་ཕ་གི་ཡུལ་གྱི་སྟེང་ནས་ཚུར་གྲུབ་བསྡད་པ་ཤ་སྟག་ཅིག་སྣང་གི་ཡོད་རེད། And the ordinary people's mind and the consciousness and the sense consciousness are all distorted and all illusion, like the person who got the wrong sense perceptions, like because of the magic, and like that, and whatever they see and things that exist like that, and without depends on mind, dependent on mind, they see everything is solid and everything is fixed. ད་སྣང་ལུགས་དེ་ཡག་པོ་ལྟ་ན་ནི་བས། རང་དབང་ཅན་དུ་གྲུབ། རང་དབང་ཅན། སུ་ལས་ལྟོས་པ་མེད་པ། སུ་ལས་རག་མ་ལས་པའི་རང་དབང་ཅན་ཅིག་མཐོང་གི་ཡོད་ང་ཚོས། And when we see the things, the sense objects, we think they are very independent and they exist by themselves. དེ་འདྲའི་རང་དབང་ཅན་དེ་མེད་ལུགས་དེ་ཤེས་ན་ཨ་ནི་སྟོང་ཉིད་ཤེས་ཀྱི་ཡོད་རེད། So if we see or if we realize all the things are dependent arising and they do not exist by themselves, they cannot arise by themselves, and that means we are seeing the emptiness or shunyata. སྟོང་ཉིད་ཤེས་པར་བྱེད་པ་ལ་ཨ་ནི་དང་པོ་སྟོང་ཉིད་རྩད་གཅོད་སྒོམ་བྱེད་དགོས་པ་ཡིན་ཙང་། དང་པོ་རང་སྟོང་པ་ཉིད་ཡིན་པ་དེ་ཤེས་དགོས་རེད། ང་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 བསམ་པ་བྱེད་པ་དང་ང་ང་གི་ང་སྣང་ཡ་ང་ཅིག་ཡོད་རེད་བ། ད་ང་དེ་བཙལ་དགོས་རེད། ཨ་ལེ་གང་ཟག་གི་བདག་མེད་དེ་ཐོན་འདུག། In order to perceive shunyata, it is necessary to learn and what is shunyata, and we have to meditate. And the first of all, we have to meditate on the emptiness of self, like me or I or ego. We have to find out the emptiness of I or ego. ང་ང་བསམ་པ་དེ་ག་འདྲས་ཅིག་དྲན་གྱི་འདུག་ལྟ་ན། ང་ག་འདྲས་དྲན་གྱི་འདུག་ལྟ་དུས་ཡང་ཞེ་དྲག་རང་དྲན་རོགས་བྱེད་ཀྱི་མ་རེད། ཁོ་ང་ག་འདྲས་ག་འདྲས་བྱེད་ཡོད་རེད། And when you try to see where is me or ego or what is ego, and then you can't find because it's sort of, it looks like the ego is wanting to hide somewhere, and you can't sort of grasp it. ད་གཅིག་གིས་ཁོང་ཁྲོ་ར་དཀྲུགས་ནས་ཁྱོད་བས་བྱས་རེད་མེད་རེད་སྐྱོན་འཛུགས་མང་པོ་བྱས་བྱུང་ན། དེ་བསམ་བློ་གཏོང་དུས་ཁོ་ང་དེ་བ་འདྲ་པོ་ཟེར་བྱུང་སྟེ། ང་ལ་སྐྱོན་མེད་མཁན་ཁོ་འདི་འདྲ་ཞིག་ཟེར་བྱུང་ས་དྲན་པས་ཡ་ཁུ་བ་ནི་ཆུ་ཡོད་མ་ཆོད་ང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 ་བསམ་པ་ང་ཤུགས་ཆེན་པོ་ཞེ་པོ་ཅིག་དྲན་གྱི་ཡོད་རེད། And when someone is making a hard time, giving hard time to you, and or someone is doing nasty things, and then suddenly the ego becomes very big, and you cannot bear the suffering or the harsh word or whatever, you think you are insulted, and then ego becomes so big, and you feel full, you feel whole your body is full of ego. དེ་དུས་ག་འདྲའི་དྲན་གྱི་འདུག་ལྟ་ན། ང་དེ་རང་རང་ཅིག་སུ་གང་ལ་རག་མ་ལས་པ་རང་དབང་ཅན་ཚོགས་དྲུག་ཡུལ་ཁོ་རང་གི་སྟེང་ནས་གྲུབ་བསྡད་པ་ཅིག་ཤར་ཡོང་གི་རེད། And that time the ego or anger and everything is arising so strong and so clear, and and you sort of feel it's there and it's independent. དེ་ནས་ཤར་ཡ་ལུགས་དེ་བརྗེད་མ་བཅུག་པ་ཅིག་ག་ལེ་ལ་ལྟ་དགོས་རེད། ལྟ་མཁན་དེ་ཤུགས་ཆེན་པོ་ལྟ་ནས་ཤར་རོགས་བྱེད་གི་མ་རེད། ཁོང་ཁྲོ་ལངས་པའི་དམིགས་པ་འདྲ་པོ་ཅིག་བསམ་བློ་གཏོང་གི་ང་ཅི་ལ་ཟེར་བྱུང་ང་འདྲ་ཟེར་བྱུང་ག་རེ་བྱེད་པ་ཁོང་ཁྲོ་ཡ་ཡ་ཡ་ནི་ང་བསམ་པ་ཞིག་སྐྱེ་བ་དེ་ནི་ག་རེ་བྱེད་ཀྱི་འདུག་ཟེར་ལྟ་ནས་བཞག་དགོས་རེད། ཨ་ལ་ལམ་སང་མེད་པ་མེད་བསམ་རྒྱུ་ཡོད་མ་རེད། So it is very important, and you have to sort of watch yourself, where is ego and how the ego or self exists, self grasping is arising when you are in that situation, when someone is giving hard time, and you have to sort of just analyze itself instead of trying to cut off or trying to abandon. ཡང་གཅིག་གིས་བསྟོད་ར་བཏང་དཔེར་ན་ཁྱོད་ཡག་པོ་རེད། ཁྱོད་རང་ཡོན་ཏན་ཆེན་པོ་རེད། ཁྱོད་བསམ་པ་བཟང་པོ་རེད། ཁྱོད་གཟུགས་བཟང་པོ་རེད། ཁྱོད་རྒྱུ་ཆེན་པོ་རེད། ཁྱོད་མི་ལ་ཕན་ཐོགས་པོ་རེད། ཁྱོད་རང་གིས་གང་མི་མཛད་རེད་བསམ་པས། ཁྱོད་རང་འདྲ་པོ་དཀོན་གི་རེད། དགོན་པ་འདི་ནང་ལ་སེམས་པའི་བསྟོད་ར་ཅིག་བཏང་བྱུང་ན་ཨ་ཧོ་ང་ཅིག་རེད་ད་ང་ས་ཡང་ཡང་ང་དེ་དྲན་ཡོང་གི་རེད། གཅིག་པ་རེད། ཁོ་གཉིས་དྲན་སྟངས། Also, when someone is saying very good things, and someone is very good with you, and saying you are a beautiful person, you have beautiful body, and you are rich, and you are very intelligent, you are very skillful, and this and that, and then you think, you feel, oh, maybe I'm really good, and that's two, and you feel so high, and then ego arising suddenly, and also you feel the ego is sort of inside your body or inside your heart, and you can see it very clearly. So the way ego is manifesting or arising is the same thing, whether someone saying to you good things or bad things. དེ་དུས་ང་དེ་ག་འདྲའི་དྲན་གྱི་འདུག་དེ་ཡང་ནས་ཡང་དུ་ལྟ། ད་དེ་ཡང་ཚོགས་བསགས་སྒྲིབ་སྦྱོང་འདྲ་པོ་ཡག་པོ་བྱེད་དགོས་རེད། བྱིན་རླབས་མ་བྱུང་ན་ཕན་ཐོགས་མ་རེད། So when you see the ego or the self cherishing or clearly, in that time it is very important to do the purification. ད་དེ་ངོ་ཡག་པོ་ཟིན་པ་དེ་མདའ་རྒྱབ་ས་གི་འབེན་ངོ་ཤེས་པ་ནང་བཞིན་རེད། དེ་གཟབ་གཟབ་བྱས་ད་དེ་ཡོད་ཤག་བྱ་ཡི་ཡོད་པ་གཞིར་བཞག་མེད་མ་བསམ། ཁོ་རང་ཡོད་པ་དེ་ཡང་ནས་ཡང་དུ་བསམ་བློ་གཏོང་ནས་དེ་འདྲ་ཅིག་འདུག་ཨ་བསམ་པ་བྱས་དེ་སེམས་ལ་བཞག། So you have to do this meditation, contemplation, and so that feeling, the ego, which is arising very strong, that is the target of shooting the gun or shooting the arrow. ད་འོ་ན་དེ་ཡོད་ན་ནི། ད་སྤྱིར་བཏང་ག་འདྲ་ཅིག་ཡོད་ནས་ཡོད་ན་གཅིག་དང་དུ་མ་གང་རུང་ཡིན་དགོས་པ་རེད། གཅིག་དང་དུ་མ་གང་རུང་མེད་ན་མེད་འགྲོ་རེད། དཔེར་ན། ཆོས་གང་དང་གང་ཡིན་ནའི་དཔེར་ན། ཅིག་ཀ་བ་འདྲ་བོ་གཅིག་ཡིན་ན་ཁོ་དང་གཅིག་ཡིན་ན་གཅིག་རང་རེད། ཁོ་རང་རེད། དེ་མེད་ན་ཁོ་ལས་ཁ་ཁ་རེད། ཁོ་ལས་ཁ་ཁ་ཡིན་པ་གཅིག་དང་ཁོ་རང་ཡིན་པ་གཅིག་མ་གཏོགས་གང་ཡང་ཡོད་མ་རེད། གཅིག་དང་དུ་མ་གང་རུང་མེད་ན་ད་མེད་ཐག་ཆོད་རེད། དེ་ཁྱད་པར་དེ་ཡག་པོ་ཅིག་ངེས་དགོས་རེད། So you have to know, so the ego is exist, and also you have to try to know how it exists, ego or self. Either it exists by itself, or it exists something else, and or it dependent on something else. And there is only two ways exist. Either exists by itself or depend, or exists by itself and independent, or it dependent on something else and dependent. རེ་བ་ཡོད་ན་ཆོས་ག་འདྲ་འདྲ་པོ་ཅིག་དང་ཡོད་ན་ཡང་ན་ཁོ་དང་གཅིག་ཡོང་ཡང་ན་ཁོ་ལས་ཁ་ཁ་ཡིན་དགོས་རེད། དེ་གཉིས་མེད་ན་མེད་པའི་ཁྱད་པར་དེ་ཡག་པོ་ཅིག་ངེས། གནད་འགག་གཉིས་ཚང་ད་དང་པོ་པའི་ང་དགག་བྱ་དེ་ངེས། དེ་སྒང་ལ་ཁྱད་པར་དེ་ངེས། So first you have to know the object of the meditation, and you know, you have to know what is empty and what is not empty. So you have to know the target, the ego, and then you have to know how the ego exists, you know, dependently or independently. ད་གསུམ་པ་དེ་ལ་ང་དེ་ག་དུ་བཙལ་དགོས་རེད། ད་ང་བསམ་པ་དེ་ཡོད་བསྡད་པ་དེ་ཕུང་པོ་དང་གཅིག་ཨ་འདུག་ངའི་ཕུང་པོ་དེ་དང་དཔེར་ན་གཟུགས་ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས་སུ་བྱས་ནས་ཕུང་པོ་ག་ང་ཅག་ལ་ངོ་ཤེས་ནས་རེད། དེ་མེད་ནས་ངའི་གཟུགས་པོ་དང་གཅིག་པ་ཨ་རེད་ཁོ་གཉིས། And then ལུས་ཀྱི་ཕུང་པོ་གཟུགས་ཀྱི་ཕུང་པོ་དང་གཅིག་པ་མ་རེད་ད། Then you have to find out the ego is, ego or that feeling of self or me is totally one with the body or not, or each one with each skandhas, like form and feeling and perceptions and so on. གཅིག་པ་མ་རེད་བ། སེམས་ལ་དྲན་དུས་ཡང་ང་ང་བསམ་པ་མ་གཏོགས་ངའི་གཟུགས་པོ་དང་ང་གཉིས་ཁ་ཁ་མ་གཏོགས་ཁོ་གཉིས་གཅིག་པ་ཞིག་ཆགས་ཀྱི་མི་འདུག་བ། And the ego and the body are not completely one, because when you think about your body and you feel like my body, so you immediately you will distinguish, because you say my body and me and the body are separate. ང་རང་དབང་ཅན་ཚུགས་ཐུབ་པ་དེ་ལུས་དང་གཅིག་པ་ཡིན་ན་ལུས་ལ་མགོ་རྐང་པ་ལག་པ་བཅས་ཨམ་ཅོག་ཅིག་མང་པོ་ཡོད་རེད། ང་དེ་མང་པོ་ཡོད་དགོས་རེད། འོ་ན་ལག་པ་དང་ཡང་གཅིག་པ་ཡིན་དགོས་རེད། རྐང་པ་དང་ཡང་གཅིག་པ་ཡིན། མགོ་དང་ཡང་གཅིག་པ་ཡིན་དགོས་རེད། ཡང་ཁོ་མང་པོ་ཞིག་དགོས་པ་ཡིན་མ་ཁོ་སེམས་ལ་ཤར་བ་དེ་གཅིག་གི་རང་གི་ཆ་ཤས་རྩ་ནས་མེད་མཁན། སུ་ལས་མ་ལྟོས་པ་མ་བརྟེན་པ་རང་དབང་ཅན་རང་རང་ཅིག་བཞག་གི་ཡོད་རེད། དེ་ལ་ལུས་གཉིས་བཞག་ལུགས་ཁ་ཁ་རེད། If the ego is totally one with the body, and then there might be five ego, six ego, many, many ego, because since we have different parts of the bodies like hand and feet and leg and nose and head and so on, but there isn't many ego. There is only one ego. ད་སེམས་དང་གཅིག་པ་ཨ་མི་ཐུབ་ད། ང་ཡི་སེམས་དང་ཡང་ཁོ་གཉིས་ཁ་ཁ་རེད། ང་ཡི་སེམས་དང་ང་ཟེར་ཁ་ཁ་བཞག་གི་རེད་མ་གཏོགས། ང་ཁོ་རང་རང་སེམས་ཡིན་མཁན་ཁོ་རང་ཡང་སེམས་ཡོད་མཁན་བྱས་ན། ཨ་ནི་སེམས་དེ་ལས་འདྲ་མི་འདྲ་རེད། མིག་གི་རྣམ་ཤེས་རྣ་བའི་རྣམ་ཤེས་སེམས་དེ་ལས་བས་ག་ནས་ཡིན་ནས་བས་སེམས་མང་པོ་ཡོད་ནས་ཁོ་མང་པོ་ཡོད་དགོས་རེད། དེ་མེད་པ་ཡིན་ཙང་སེམས་དང་གཅིག་མ་རེད། སེམས་ཁོ་གཉིས་ཁ་ཁ་རེད། Also, the ego is different than mind itself, because you have many minds, different types of mind, different categories of mind: eye, ear, nose, tongue, body, consciousness, and mental consciousness. You have different consciousness, and also you say yourself, "My mind, my mind is high, my mind is low." So, and you naturally divide and you separate ego and the mind. ད་ཕུང་པོ་དང་གཅིག་ཏུ་མི་འདུག་ཕུང་པོ་གཅིག་ཡིན་ན་དེ་ཡོད་ན་ཕུང་པོ་ལྔ་ཡོད་ནང་བཞིན་ང་ལྔ་ཡོད་དགོས་རེད། ཡང་ན་ང་དེ་རང་རང་གཅིག་ཡིན་ནང་བཞིན་ཕུང་པོ་ལྔ་དེ་གཅིག་ཡིན་དགོས་ཀྱི་རེད། གཅིག་ཡིན་པ་མི་ཚད་པ་གཅིག་གི་བས་གཟུགས་ཀྱི་ཕུང་པོ་དང་གཅིག་ཡོད་ན་ཡང་ན་ཡན་ལག་ལྔ་ཡོད་ནང་བཞིན་ཁོ་ལྔ་ཡོད་དགོས་རེད། ཡང་ཡང་ནི་ཁོ་ནང་བཞིན་ཡན་ལག་ལྔ་པོ་དེ་ཆ་མེད་གཅིག་ཡིན་དགོས་ཀྱི་རེད། དེ་རྩ་ནས་གཅིག་མ་རེད། ཁ་ཁ་རེད་བསམ་བློ་ཐག་ཆོད་ཡོང་གི་རེད། གཅིག་འདྲེས་ཀྱི་གནད་དེ་ཚང་ཡོང་གི་རེད། So, ego is not one with the body because if ego is totally oneness with the body or unseparated or indivisible, then since you have five skandhas, you have to have five egos. So there is no five ego. That's why the ego is not one with the five skandhas. And also, if ego is one with the five skandhas, then maybe you can't have five skandhas, five aggregates, and you may also, you can't have five or six consciousness. Therefore, ego is, it's not oneness, totally one with the body and so on. And you always feel the ego is something different, and it exists by itself somewhere. ད་གཅིག་ཏུ་མེད་པ་ཐག་ཆོད་སོང་། ཕུང་པོ་དང་ཁ་ཁ་ཡོད་དགོས་རེད། ད་གཞན་ཡོད་ས་མེད་པ། ཕུང་པོ་དང་ཁ་ཁ་བྱས་ནས་རང་བཞིན་གྱིས་གྲུབ་མེད་པའི་ཐ་དད་དགོས་རེད། So you see that ego is a separate thing from the five skandhas, and you see that way, and you have that kind of feeling. དེ་ཡོད་ན་ནི་ཁ་ཁ་ཡོད་ན་ད། འདི་མགོ་རེད། འདི་ལག་པ་རེད། རྐང་པ་རེད། གཟུགས་རེད། ཨ་ནི་པགས་པ་རེད། རྒྱུ་མ་རེད། ཤ་རེད། ཁྲག་རེད། རུས་པ་རེད། ཕུང་པོ་ཨ་ལི་གཟུགས་ཀྱི་ཕུང་པོ་དེ་ཕར་བཞག་དེ་སྒང་ལ་ང་སེམས་དེ་ཕར་བཞག་ད་ག་ནང་བཞིན་ཕུང་པོ་ལྔ་བཤད་ན་འདུ་ཤེས་དེ་ཕར་བཞག་ག་འདྲ་བཙལ་བཞག་དུས་ད་ཕུང་པོ་ལྔ་རྫོགས་སོང་ན་ད་གང་ཡང་མ་རེད། བས་ག་པར་འདུག་ད་ཁོ་བརླག་འགྲོ་གི་རེད། ཁོ་ནང་དེ་བརླག་འགྲོ་དུས་ཨ་ཁ་ང་མི་འདུག་བསམ་པ་ཞེད་སྣང་ཡོང་གི་ཡོད། So the ego is also not totally a separate thing from the five skandhas and from the consciousness, and it's always dependent on each other, on the five skandhas. Everything is dependent on everything, because when you try to see the ego without the five skandhas, you know, without body, without feeling, without perception, without consciousness, without me, and then suddenly you, and or you're trying to sort of, you know, contemplate, and then suddenly you don't see, suddenly you can't really, you can't say that without, or you can't believe that without five skandhas, without body and so on, also cannot exist ego itself. And it is sort of connected, it dependent on the others. ད་དེ་དུས་སྟོང་ཉིད་དུ་རང་ང་རང་བཞིན་མེད་པ་དེ་རྟོགས་པ་རེད། ང་ཡོད་ཀྱི་ཡོད་རེད་དེ་རང་བཞིན་གྱིས་ཚུར་གྲུབ་བསྡད་པ་དེ་མེད་པ་ཅིག་རྟོགས་སོང་། ད་དེ་རྟོགས་ཚར་དུས་ཡང་རྒྱུ་ང་དེ་གཉིད་ཡོང་དུས་ང་རང་བཞིན་གྱིས་མ་གྲུབ་པ། ད་གིན་ནང་བཞིན་དེ་འདྲ་མི་འདུག་དེ་ཡིན་ནའི་ང་ང་ཟེར་ཡག་ཅིག་ད་ཕུང་པོ་ཚོགས་པ་ཙམ་བློ་ཡིས་ཕར་བཏགས་ནས་ང་ང་ཟེར་ཡག་ཅིག་ཡོད་པ་དེ་རྙེད་ཀྱི་རེད། So when you're trying to find out, and this is called me searching meditation, and you trying to search where is me, you know, you're going through all over five skandhas, you can't find me or ego, and then you feel there is no ego without five skandhas, and suddenly you see sort of emptiness of me, and if you see that, then that means you are seeing the emptiness or experiencing the shunyata, and but still there is me, you have this feeling of me, and so that feeling of me is not coming from the five skandhas, from itself. It's also dependent on your own mind and your own perceptions. It's your own thought is, you are imputing the label on the object, on the sense objects and sense consciousness and the sense organs. ད་ད་ནང་བཞིན་ཆོས་ཐམས་ཅད་ལ་བསམ་བློ་གཏོང་ན་རིག་པ་དེ་ཕར་ཁ་སྤོ་ཡོང་ན་བཟོ་ལྟ་གཅིག་པ་རེད། སྟོང་པ་ཉིད་བསམ་བློ་གཏོང་སྟངས། ཨ་ནི་ཕྱོགས་གཅིག་གཉིས་སུ་ནི་ཚུགས་ཐུབ་ཏུ་གྲུབ་ཡོང་ཉེན་སོ་སོའི་སེམས་ལ་ཤར་ལུགས་ལྟ་གི་ཡིན་ན་ལྟོས་པ་ཡོད་མ་རེད། ཁོ་རང་སུ་གང་ལ་མ་བརྟེན་པ་མ་ལྟོས་པ་རང་དབང་ཅན་ཅིག་རང་ཤར་དགོས་ཡུལ་སྟེང་ནས་ཡོད་བསྡད་པ་ཅིག Likewise, all the things or phenomena, when you're trying to see the emptiness, and you see like that, and all things don't exist by themselves, and they are dependent on each other. ཡུལ་སྟེང་ནས་ཚུར་གྲུབ་བསྡད་པ་ཅིག་མ་གཏོགས་སུ་གང་ལ་ལྟོས་པ་མེད་པ། བློ་ཡིས་ཕར་བཏགས་པ་ལ་ལྟོས་པ་མེད་པ། དེ་འདྲ་ཡིན་ན་གཅིག་གིས་གཅིག་ལ་མ་ལྟོས་དགོས། དེ་མ་ལྟོས་པ་ཡིན་ན་ནི། ཨ་ནི་དཔེར་ན་འདི་རེད་བ། ཚུགས་ཐུབ་ཏུ་གྲུབ་ཆོག་ཁོ་རང་རང་ཚུགས་ཐུབ་པ་ཅིག་དགོས་པ་ཡིན་ཙང་། དཔེར་ན་ཤིང་གསུམ་མགོ་གཏུགས་ནས་བཙུགས་བཞག་པ་ཡིན་ན་དེ་འདྲ་རེད། And so when, so all the things, all phenomena are dependent on each other, and they don't exist by themselves, and they all have to dependent, and they are dependent. For example, if you put three sticks together and they will stand up, and they will, because they are supporting each other, and they all dependent on each other. ཤིང་འདི་རེ་གཅིག་གསུམ་མགོ་འདུག་སེ་གཏུགས། འདུག་སེ་གཏུགས་བཙུགས་བཞག་གིན་བསྡད་ཀྱི་ཡོད། And the three sticks, and if they join together, and then they will stay together as you put together, because they help each other to support. དེ་ཁོ་རང་ཚུགས་མ་ཐུབ་པ་རེད། རང་ངོས་ནས་མ་གྲུབ་པ་རེད། རང་ངོས་ནས་ཚུར་རང་ཚུགས་ཐུབ་ཏུ་གྲུབ་བསྡད་ཡོད་ན། ཁོ་རང་དབང་ཅན་ཡིན་པ་རེད། རང་དབང་ཅན་ཡིན་ན་ཁོས་ནི་གཉིས་ལ་རེ་བ་བྱེད་དགོས་མ་རེད། ནི་གཉིས་མེད་ན་ཡང་བསྡད་བསྡད་དགོས་རེད། ཁོ་ཡང་ཕར་ལྟོས་འདི་མེད་ནས་ཁོ་བསྡད་དགོས་རེད། སོང་ཙང་ཕར་ལྟོས་ཚུར་ལྟོས་རེད། གཅིག་གཅིག་ལ་ཕར་ལྟོས་ཚུར་བརྟེན་ཕར་བརྟེན་བྱས་པ་ཡིན་ཙང་རང་དབང་མ་བྱུང་བ་རེད། Because one stick itself can't stay, so it needs something else to support, and so that means everything is dependent on each other. ད་དཔེར་ན་ལུང་པ་ཕར་ཚུར་ཡོད་དང་གཅིག་མར་ཆུ་ཅིག་རྒྱུག་དུ་ཡོད་ན་སོ་སོ་བསྡད་ས་ཚུར་རེ་རེད། And also, like the village or the valley, you say this side of the mountain or that side of the mountain, that is also depends on your own concept and the object. For example, if you are sitting where you are sitting or where you are, and that is called this side instead of saying that's that side. སོ་སོ་མེད་ས་ཕ་ཆུང་མ་དེ་ཕ་རི་རེད། The other side, the opposite direction or the opposite side is called that side. སོ་སོ་ཁོ་ཡང་རང་བཞིན་གྱིས་མ་གྲུབ་པ་རེད། ཕ་རི་ཡང་རང་བཞིན་གྱིས་མ་གྲུབ་པ་རེད། And both this side and that side does not exist substantially or inherently. There is no such thing which is permanent and independent, this or that, or this side or that side. ཁོ་གཉིས་གཅིག་གིས་གཅིག་ཕར་འཐེན་ཚུར་འཐེན་རེད་ཡང་། འདིར་བསྡད་ཡོད་དུས་ཕར་རི་རེད་ཚུར་རི་རེད་བྱས། ད་ཕར་ཐོན་འགྲོ་ཕ་གི་འགྲོ་ཞུགས་ན་ཡང་འདི་ཚུར་ཕར་རི་རེད་འགྲོ་ཕ་གི་ཚུར་རི་རེད་ཡིན། And they all dependent on each other, both. And when you are here and this side is, you know, where you are, that is this side, and the other side is that side. And when you go to that side, and that side becomes this, and this side becomes that side. འོ་དེ་འདྲའི་ཆོས་གང་དང་གང་ལ་བལྟས་ནས་པས། དེ་འདྲའི་ལྟོས་ནས་བཞག་བཞག་པ་ཞིག་མ་གཏོགས་ལྟོས་འཇོག་བྱས་པ་མ་གཏོགས་གདགས་གཞི་ཁོ་རང་ངོས་ནས་རང་དབང་ཚུགས་ཐུབ་ཏུ་འགྲོ་གཅིག་ཀྱང་ཡོད་མ་རེད། ད་དཔྱད་པ་བྱས་ན། And all the things are like that, and things are imputed the labels and exist by concept and name. རང་བཞིན་གྱིས་མ་གྲུབ་པ་ཟེར་ད་སྟོང་པ་ཉིད་དེ་དེ་འདྲས་བྱས་ནས་བསམ་བློ་གཏོང་ནས་སྟོང་པ་ཉིད་དེ་འདྲས་བྱས་ན་དེ་རེད། སྟོང་ཉིད་རྟོགས་པ་རེད་ཅེས། So we have to know the emptiness, we have to try to see like that. ད་རང་བཞིན་གྱིས་མ་གྲུབ་ནས་ལས་རྒྱུ་འབྲས་རྒྱུ་རྐྱེན་སྐྱེ་འགག་ཕར་ཚུར་ལྟོས་ནས་གྲུབ་པ་དེ་སླུ་བ་ཡོད་མ་རེད། Although all the things that does not exist substantially or inherently, they don't exist by themselves, but the law of karma, the cause and effect, and all the things are exist, and things are working, and things are functioning, and there is no mistake. རང་བཞིན་གྱིས་མ་གྲུབ་པ་ཡིན་པའི་རྐྱེན་གྱིས་ཨ་ནི་བའི་རྒྱུ་འབྲས་རྣམ་གཞག་ལས་འབྲས་ཀྱི་རྣམ་གཞག་གང་ག་འགྲིག་གི་ཡོད་རེད། རང་བཞིན་གྱིས་གྲུབ་པ་ཡིན་ན་རྒྱུ་ལས་འབྲས་བུ་སྐྱེ་བ་འཐད་ཀྱི་མ་རེད། རྒྱུ་དང་འབྲས་བུ་གཉིས་ལྟོས་མེད་རེད། ཡ་ཡི། རང་རྒྱུ་ཡང་རང་བཞིན་གྱིས་གྲུབ། འབྲས་བུ་ཡང་རང་བཞིན་གྱིས་གྲུབ། དཔེར་ན་ས་བོན་དང་མྱུ་གུ་གཉིས་རང་བཞིན་གྱིས་གྲུབ་མཉམ་ཡིན་ན་མྱུ་གུ་ས་བོན་ལ་ལྟོས་དགོས་མ་རེད། ས་བོན་གྱིས་མྱུ་གུ་རེག་གི་ཡོད་མ་རེད། Because all the things that does not exist substantially or inherently, that's why all things are working and happening, functioning, and the law of cause and effect and karma and so on. If things are exist truly or substantially, and then they cannot function because there is no need and there is no result, there is no effect and cause, and there is no concept of cause and effect, and there is no production. ད་དེ་རང་བཞིན་གྱིས་མ་གྲུབ་པ་དེ་སྔ་མ་སྔ་མ་ནས་རང་བཞིན་པ་ཆོས་རང་བཞིན་གྲུབ་མྱོང་བ་མ་རེད། ཐོག་མ་ནས་མེད་པ་རེད་མ་གཏོགས་ཨ་ལས་རང་བཞིན་གྱིས་གྲུབ་ཡང་སངས་རྒྱས་ཀྱི་ཆོས་དེ་བཤད་མ་གྲུབ་པ་བཟོ་བཞག་པ་ཡང་མ་རེད། ཨ་ལས་རང་བཞིན་གྱིས་གྲུབ་སྒོམ་བརྒྱབ་ནས་མ་གྲུབ་པ་ཕར་བཟོ་བཞག་པ་ཡང་མ་རེད། ཆོས་འགའ་ཤས་རང་བཞིན་གྱིས་གྲུབ་འགའ་ཤས་རང་བཞིན་མ་གྲུབ་པ་ཉི་ཚེ་བ་ཡང་མ་རེད། ཁོ་སྔ་མ་སྔ་མ་ནས་རང་བཞིན་མ་གྲུབ་པ་དེ་བཟོ་རྒྱུ་ཙམ་གྱིས་རང་བཞིན་མ་གྲུབ་པ་ཡིན་པ་རེད། ཡིན་པ་ལ་སྟོང་ཉིད་རྟོགས་དུས་ཡིན་པ་ལ་ཡིན་པ་ངོས་འཕྲོད་ཡོང་བ་རེད་ད། So all the things that does not exist inherently or substantially, and from beginningless time, always like that. That's the way it is. And it's no one is sort of created and no one made these things. And sometimes things are exist inherently, independently, and sometimes they exist dependently and sort of changing, you know, backwards and forth. It never happened like that. It's always things that does not exist inherently and truly, but the one don't have the perception. People don't have the perception of emptiness, and we don't see that. So when you see the shunyata and emptiness, and then you see the nature, the real nature of the phenomena, the ultimate truth. ཨ་ད་སྟོང་ཉིད་སྒོམ་ལུགས་དེ་འདྲའི་རིན་པོ་ཆེ་སྒོམ་དགོས་ཀྱི་ཡོད་ཡིན་པ་རེད། དེ་བས་ལམ་རིམ་གྱི་སྐབས་སུ་དེ་མ་གཞི་ནས་ཆོས་སྟོང་པ་ཉིད་ཡིན་ཟེར་ཡ་དེ་དོན་དེ་འདྲའི་གཅིག་གི་དོན་བཤད་དགོས་ཀྱི་ཡོད་རེད། So like that, we have to meditate on emptiness or shunyata. We have to try to know, according Lamrim teachings and also the other teaching. ཁོ་སྟོང་པ་ཉིད་ཡིན་ན་ཡང་པའི་རང་བཞིན་གྲུབ་པ་སྣང་བསྡད་ཀྱི་ཡོད་རེད། Although things are empty and does not exist inherently, but we all have this appearance and we have this imagination of things that exist substantially. དེ་རང་བཞིན་གྲུབ་པ་སྣང་བ་དེ་ཨ་ནི་སོ་སོའི་བློ་དེ་འཁྲུལ་འགྲོ་གི་ཡོད་རེད། And so when we have this imagination of self-existence or inherent existence, and that is called the illusion. And a mind is distorted, and it is a false consciousness, and it becomes perverse consciousness. སྒོམ་རྒྱག་དུས་མཉམ་བཞག་གི་སྐབས་སུ་སྟོང་པ་ཉིད་ཡག་པོ་ སྒོམ་བསྡད་པའི་སྐབས་དེ་སྟོང་ཉིད་ད་ལྟ་ང་རང་ཚོས་དོན་སྤྱི་ཚུལ་བཞིན་མ་གཏོགས་རྟོགས་པ་རེད་མ་དེ་དེ་སྒོམ་སྒོམ་སྒོམ་མངོན་སུམ་དུ་རྟོགས་ཡོང་དུས། སྟོང་ཉིད་རྟོགས་པའི་ངོར་ལ་ཆོས་གང་ཡང་སྣང་ཡ་ཡོད་མ་དང་། And when you meditate on emptiness and more and more, when you do the, during the post period meditation, and then sometimes you don't see the elements of phenomena and the details of all phenomena. ད་མཉམ་བཞག་དེ་ཡར་ལྡང་ཡོང་བ་ནས་ཐོན། མཉམ་བཞག་དེ་ཡར་ལྡང་ཡོང་བའི་ཡང་སྣང་ན་སྣང་གི་རེད། རང་བཞིན་གྲུབ་པ་སྣང་གི་རེད། And then after the post period meditation and during the sorry, during, after the meditation of the shunyata, and then you will again see all things are exist or manifested independently and substantially. སྣང་གི་རེད་དེ་ཞེན་གི་མ་རེད། རང་བཞིན་གྲུབ་བོ་བསམ་པའི་ཞེན་པ་དེ་ཡོད་མ་རེད། སྟོང་ཉིད་རྟོགས་ཚར་ཡིན། སྟོང་ཉིད་དེ་གི་རྟོགས་པ་ཡིན་ཙང་སྟོང་ཉིད་སྟོང་པ་ཉིད་ཀྱི་རྗེས་ཐེབས་ནས་ཡ་སྣང་རྒྱུ་གང་ག་སྣང་གི་འདུག་རང་བཞིན་གྱིས་གྲུབ་པ་གཅིག་ཀྱང་མེད་པ། སྣང་ལ་རང་བཞིན་མེད་པ་སྒྱུ་མ་ནང་བཞིན་ཡིན་བསམ་པ་དེ་རྗེས་ཐོབ་ཀྱི་སྐབས་སུ་སྒྱུ་མ་སྐྱོང་ལུགས་དེ་རེད། So when the yogi has the experience of the shunyata during the former meditation or sitting meditation, and then when the yogi come out to the post period meditation or during the post period meditation, and the yogi still have the perception of inherent existence or truly existence, and he or she can see things are ordinary but doesn't have the clinging and or grasping. སྣང་བ་སྒྱུ་མ་ཟེར་ཡ་དེ་རེད། ད་ལྟ་ལྟེ་བ་སྒྱུ་མ་སྒོམ་ཡ་དེ་སྒྱུ་མ་དེ་དོན་དག་ད་ལྟ་རྫོགས་ཐུབ་ཡོད་མ་རེད། སྣང་བ་སྒྱུ་མ་ཟེར་གང་སྣང་བ་དེ་སྒྱུ་མ་ལྟ་བུ་བའི་རང་བཞིན་གྲུབ་པ་མཐོང་ན་ཡང་རང་བཞིན་གྲུབ་པ་མེད་པ་ཡིན་ཙང་ད་གི་རྟ་ཞོན་མཁན་དེ་གི་རྟ་མཐོང་བསྡད་པ་ནང་བཞིན་རྟ་དེ་རྟ་མ་རེད། ཤིང་བུ་གཅིག་རེད་དེ་ཁོ་རའི་རྟ་ལ་མཐོང་བསྡད་པ་རེད། So this is called སྒྱུ་མ་མཁན་ཁོ་རང་གིས་སྤྲུལ་བཞག་པ་དེ་རྟ་ཁོ་རང་གིས་མཐོང་གི་ཡོད་རེད། ངས་སྤྲུལ་པ་ཡིན་རྟ་མེད་བསམ་ཁོ་ལ་དེ་འདྲ་ཡོད། ད་ག་ནང་བཞིན་སྟོང་ཉིད་རྟོགས་ནས་རྗེས་ཐོབ་ལས་དུས་ཆོས་ཐམས་ཅད་སྣང་གི་འདུག་དེ་རང་བཞིན་གྱིས་མ་གྲུབ་བསམ་པ་རེད་པ་དེ་ཡོད། དེ་སྒྱུ་མ་ལྟ་བུ་སྣང་བ་སྒྱུ་མ་དེ་རེད། So this is called the illusion. Appearance are illusion, and you see all the things are like illusion, and you don't see things are exist by themselves or inherently, and like the person, the magician, he creates the piece of rock into the horse. He sees the horse, but he doesn't have the clinging, and he doesn't believe that is horse. མ་རེད། སངས་རྒྱས་ཞིང་ལ་མིག་ཏུ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨེ་ཏཾ་གུ་རུ་རཏྣ་མཎྜ་ལ་ཀརྨ་ཡ་ཐཱ་ཡ་མི། Dedication.